དེ་འདྲ་ཡིན་དུས་ང་ཚོས་ད་རེས་འདིའི་ནང་ལ་ཡ་ཨ་ནི་བཀའ་མོལ་གནང་མཁན་འདི་ད་ག་རེ་ཟེར་དགོས་རེད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལ་ཡ་ཐུགས་རྒྱུས་ཡོད་བསྡད་པ། ཨ་ནི་སྔོན་མ་ལས་རིགས་ཁག་འདྲ་མིན་ནང་ལ་ཡ་ཞབས་ཕྱི་མང་པོ་ཞུས་རྗེས་ཆ་ཚང་རྒྱུས་མངའ་ཡོད་པ་ང་ཚོས་གསུམ་འདུག་བྱས་རྗེས་གདན་འདྲེན་ཞུས་ཡོད། འདི་ངས་ངོ་སྤྲོད་མ་ཞུས་སྔོན་ལ་ཡ། ཨ་ནི་ག་རེ་ཟེར་ན་ད་རིང་ང་ཚོས་འདིར་བགྲོ་གླེང་ཞུ་ཡག་གི་བརྗོད་གཞི་འདི། རྣམ་པ་ཚང་མས་ད་ཕལ་ཆེར་ཐུགས་ལ་ཡོད་རེད། དེ་ལས་ངས་རོབ་ཙམ་ཞུས་པ་ཡིན་ན། ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས། ཨ་ནི་2021ལོའི་སྲིད་སྐྱོང་ཆགས་པ་ཡིན་ན། སྲིད་སྐྱོང་ཆགས་པའི་རྗེས་ལ་ཡ། ཨ་ནི་བོད་དོན་འཐབ་རྩོད་སྤྱི་དང་། ཨ་ནི་བྱེ་བྲག་བོད་རྒྱ་ཞི་མོལ་ལས་དོན་ལ་ཡ་ཁྱད་པར་ག་རེ་བཟོ་གི་རེད་ཟེར། ད་བརྗོད་གཞི་འདི་སྤྱིར་བཏང་བརྗོད་གཞི་མང་པོ་ཡོད་པའི་ནང་ནས་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ང་ཚོས་ཆེད་མངགས་ད་རེས་བགྲོ་གླེང་ཐེངས་དང་པོ་འདིའི་ནང་ལ་ཡ་བརྗོད་གཞི་འདི་བཞག་ཡོད་རེད། ཨ་ནི་བརྗོད་གཞི་འདིའི་ཐོག་ལ་ཡ་ད་བཀའ་མོལ་གནང་མཁན་དེའི་ཏོག་ཙམ་རྒྱུས་མངའ་ཡོད་པ་དང་། གནས་ལུགས་རྒྱུ་མཚན་ཤེས་མཁན་རྐྱང་རྐྱང་གདན་འདྲེན་ཞུ་དགོས་ཀྱི་ཡོད་དུས། ང་ཚོ་རྒྱབ་སྐྱོར་གནང་མཁན་ཚོས་ཕར་གོ་བསྡུར་ཞུས་རྗེས་ང་ཚོས་འདི་ནང་ལ་ཡ་བཀའ་མོལ་གནང་མཁན་གསུམ་འདུག་བྱས་གདན་འདྲེན་ཞུས་ཡོད། ཨ་ནི་བཀའ་མོལ་གནང་མཁན་གཅིག་འདི་བཞུགས་ས་འདི་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་ཀྱི་ཡོད། བཀའ་མོལ་གནང་མཁན་གཅིག་འདི་ད་ལྟ་ཨོ་སི་ཁྲེ་ལི་ཡ་གི་གྲོང་ཁྱེར་ཁེན་བྷ་ར་ལ་བཞུགས་ཀྱི་ཡོད་རེད། ཨ་ནི་གཅིག་འདི་ནམ་རྒྱུན་ཧྥ་རན་སི་བཞུགས་ཀྱི་ཡོད་རེད། དེ་ལས་ཡིན་ནའི་ད་ལྟ་ང་ཚོ་དངོས་སུ་དེ་ཡ་ལས་རིམ་བསྐྱངས་བཞིན་པའི་སྐབས་འདི་ལ་བཞུགས་ས་འདི་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ་དེ་བཞུགས་ཀྱི་ཡོད་རེད། ད་དེ་ནས་ངས་ད་རེས་བཀའ་མོལ་གནང་མཁན་དང་པོ་དེ་ངོ་སྤྲོད་ཞུ་ཡ་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཀའ་ཤག་གི་དྲུང་ཡིག་ཆེན་མོ་ཟུར་པ། ཨ་ནི་བཀའ་དྲུང་ཟུར་པ། སྐུ་ངོ་རྫོང་དགའ་སྟོབས་རྒྱལ་ཚེ་རིང་ལགས་ཡིན། ད་སྤྱིར་བཏང་སྐུ་ངོ་སུ་འདྲ་ཞིག་ཡིན་ན་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་ཞེ་པོ་རྒྱུན་རིང་པོ་གནང་བ་རེད། མཚན་འདུག་སྨོས་པ་ད་ག་འགྲེལ་བཤད་ཞིབ་ཕྲ་ཞུ་དགོས་ཡ་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་ག་རེ་ཟེར་ན་ཡང་ད་རེས་འདིའི་ནང་ལ་ཡང་གསན་མཁན་མང་པོ་ཡོད་པའི་ཆ་ནས་ངས་ངོ་སྤྲོད་སྙིང་བསྡུས་ཞུས་པ་ཡིན་ན། ད་སྤྱིར་བཏང་སྐུ་ངོ་འཁྲུངས་ས་འདི་བོད་ལ་ཡང་འཁྲུངས་པ་རེད། ཡིན་ནའི་ལས་ད་59ལོ་ལ་ཡ་སྟབས་མ་ལེགས་པ་ལ་ཡ་ང་ཚོ་དུས་འགྱུར་བྱུང་བའི་རྗེས་ལ་ཡ་ཨ་ནི་བོད་མི་མང་པོ་ཅིག་སྐྱབས་མགོན་རིན་པོ་ཆེའི་ཞབས་ཕྱི་ལ་ཡ་བཙན་བྱོལ་དུ་གྱར་དགོས་བྱུང་བ་ནང་ལྟར་ཨ་ནི་སྐུ་ངོ་སྟོབས་རྒྱལ་ལགས་འདུག་བྱས་བཙན་བྱོལ་ལ་ཕེབས་ནས་ད་གང་ལྟར་ཤར་ཁུམ་བདེ་ལེགས་གླིང་ནས་བྱས་བྱས་ད་ད་ལྟ་བར་དུ་2020བར་དུ་བརྩིས་པ་ཡིན་ན་སྐུ་ངོ་དངོས་སུ་གཞུང་ཞབས་གནང་ཡ་འདི་ཨ་ནི་ག་རེ་གནང་ལོ་41ཧྲིལ་པོ་གཞུང་ཞབས་ངོ་མ་གནང་ཡོད་རེད། ད་གཞུང་ཞབས་ངོ་མ་མ་གནང་གོང་གི་དུས་ཚོད་རེ་བརྩིས་པ་ཡིན་ན་སྤྱི་ཚོགས་ནང་ཕྱག་ལས་གནང་ད་ལྟ་ཤར་ཁུམ་བདེ་ལེགས་གླིང་བཞུགས་པ་ནས་ཀྱི་བརྩིས་པ་ཡིན་ན་ཁྱོན་བསྡོམས་མི་ལོ་45འི་རིང་ལ་ཡ་ཁོང་དུ་ཕྱག་ལས་གནང་ཡོད་རེད། ཨ་ནི་དེའི་རིང་ལ་ཡ་ད་ཅིག་ལས་ཁུངས་འདྲ་མི་འདྲ་རེད། གཞིས་ཆགས་འདྲ་མི་འདྲ་རེད། ད་ལ་སྤྱིས་མཚོན་པའི་ས་གནས་འགོ་འཛིན་དང་ཕྱག་ལས་མང་པོ་ཞེ་པོ་ཞིག་གནང་རྗེས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཐེམ་པ་རིམ་འཛེགས་ཀྱི་ཐོག་ནས་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཨ་ནི་ག་རེ་ཟེར་ན་དྲུང་ཡིག་ཆེན་མོ་གནང་རྗེས་འོ་དེ་འདྲས་བྱས་རྗེས་ཨ་ནི་ལུགས་མཐུན་གྱི་བགྲེས་ཡོལ་ཕེབས་རྗེས་ད་ཁྱོན་བསྡོམས་མི་ལོ་45ཙམ་ཅིག་ད་སྐུ་ཚེ་ཧྲིལ་པོ་བོད་མིའི་བདེ་དོན་གྱི་དོན་དག་ལ་ཡང་ལེགས་སྐྱེས་ཕུལ་བ་རེད། དེ་འདྲ་ཡིན་དུས་བཀའ་དྲུང་རྫོང་དགའ་སྟོབས་རྒྱལ་ལགས་ང་ཚོས་གདན་འདྲེན་ཞུས་པ་ནང་དང་ད་རེས་ལས་རིམ་ནང་ཕེབས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞེས་བྱས་ཞུ་ཡ་ཡིན། ད་དེ་ནས་ང་ཚོས་དེ་ཡང་ངོ་སྤྲོད་ཞུ་ཡ་གཉིས་པ་འདི་ག་རེ་ཟེར་ན་ད་ལྟ་རྩོམ་པ་པོ་དང་ཨ་ནི་གྲགས་ཅན་གྱི་ད་སྙན་ངག་པ་ཨ་ནི་ད་ག་ནང་ལྟར་གྱི་དགེ་རྒན་གནང་མཁན་ཆབ་བྲག་ལྷ་མོ་སྐྱབས་ལགས་ཡིན། ད་གིན་ཞུ་ཞུ་རེད། ཆབ་བྲག་ལྷ་མོ་སྐྱབས་ལགས་ནམ་རྒྱུན་ཡིན་ན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཧྥ་རན་སི་ལ་བཞུགས་ཀྱི་ཡོད་རེད། ཨ་ནི་ད་ལྟའི་དུས་ཚོད་ལ་ཡ་ལས་དོན་རྐྱེན་གྱིས་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ་བཞུགས་ཀྱི་ཡོད་རེད། ད་ཆབ་བྲག་ལྷ་མོ་སྐྱབས་ལགས་སུ་འདྲ་ཡིན་ན་ཡང་གནས་སྟངས་དེ་ཏོག་ཙམ་ཁག་ཁག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་དེ་ཤག་གི་ད་ང་ཚོའི་གཞོན་སྐྱེས་ཀྱི་ཤེས་ཡོན་ཅན་ཡིན་བསྡད་པ། ཨ་ནི་ལྷག་པར་དུ་ཁོང་གི་སློབ་སྦྱོང་གནང་ས་དེ་གའི་དང་ཨ་ནི་ས་སྐྱེས་རྡོ་སྐྱེས་དུ་བོད་ནང་ལ་ཡ་འཚར་ལོངས་བྱུང་བ། བོད་ནང་སློབ་སྦྱོང་གནང་བ། ཨ་ནི་དེ་ནས་ག་རེ་ཟེར་ན་བཙན་བྱོལ་ལ་ཕེབས་དགོས་ཡ་ཆགས་པའི་རྗེས་ལ་ཡ་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ཤེས་རིག་ཤེས་ཡོན་གྱི་ཁྱབ་ཁོངས་ནང་ལ་ཡ་ཕྱག་ལས་མང་པོ་གནང་ཡོད་རེད། ད་དཔེར་ན་ས་རཱ་ལ་ཡ་དགེ་རྒན་གནང་ཡ་ཚུད་པ། ཨ་ནི་དེའི་རྗེས་ལ་ཡ་སྤྱི་མོས་ཀྱི་མང་མོས་བྱུང་རྗེས་ཨ་ནི་ག་རེ་ཟེར་ན་སྤྱི་འཐུས་ལྷན་ཚོགས་ནང་ལ་ཨ་ནི་འཛིན་སྐྱོང་དང་ཁྲིམས་བཟོ་དང་འབྲེལ་བའི་དེ་འདྲའི་ཐོག་ལ་ཆ་རྒྱུས་ཡོད་བསྡད་པ་དེ་འདྲས་ཅིག་ཆགས་བསྡད་པ་རེད། བྱས་ཙང་བོད་ནང་འཚར་ལོངས་བྱུང་། ཨ་ནི་ཕྱིས་སུ་བཙན་བྱོལ་ནང་ཕེབས། བཙན་བྱོལ་སྤྱི་ཚོགས་ནང་ལ་ཕྱག་ལས་མང་པོ་གནང་རྗེས་ད་ད་ལྟའི་ཆ་ལ་ཡ་ཨ་ནི་རྩོམ་པ་པོ་དང་དགེ་རྒན་དང་སྙན་ངག་པ་འོ་དེ་འདྲས་ཆགས་ཡོད་རེད། ཨ་ནི་ཆབ་བྲག་ལྷ་མོ་སྐྱབས་ལགས་ང་ཚོ་དེ་ལས་རིམ་ནང་ལ་ཡ་ཕེབས་པ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ཡ་ད་འདི་ཏོག་ཙམ་ཁག་ཁག་རེད། ད་དཔེར་ན་སྐུ་ངོ་སྟོབས་རྒྱལ་ལགས་ཡིན་ད་གིན་ཞུས་ཞུས་རེད། བོད་ལ་འཁྲུངས། ཨ་ནི་ཡིན་ནའི་ལས་ཆུང་དུས་ཚུར་ཕེབས་པ་ཆགས། ད་ཆབ་བྲག་ལྷ་མོ་སྐྱབས་ལགས་བོད་ནང་ལ་འཁྲུངས། བོད་ནང་འཚར་ལོངས་བྱུང་། བོད་ནང་སློབ་སྦྱོང་གནང་། ད་གསུམ་པ་ངོ་སྤྲོད་ཞུ་བ་དེ་འཇིགས་མེད་པ་སངས་ལགས་རེད། ད་འཇིགས་མེད་པ་སངས་ལགས་ཡིན་པ་ཡིན་ན་ག་རེ་ཟེར་ན་འདི་རེད། མི་སྒེར་ཀོ་ལི་གྷལ་གཞིས་ཆགས་ལ་ཡར་འཁྲུངས། ཨ་ནི་རྒྱ་གར་ནང་ལ་འཚར་ལོངས་བྱུང་། རྒྱ་གར་ནང་སློབ་སྦྱོང་གནང་། ཨ་ནི་མཐའ་མ་དེ་ག་རེ་ཟེར་ན་མི་སྒེར་ད་ད་ལྟ་ཝ་ར་ཎ་སི་ལ་ཡ་ད་ཆེས་མཐོའི་སློབ་གཉེར་ཁང་ལ་ཡ་སློབ་སྦྱོང་གནང་། ཨ་ནི་དེ་ནས་ག་རེ་ཟེར་ན་ཤེས་ཡོན་སློབ་སྦྱོང་ཨ་ནི་གང་འཚམ་བྱུང་བའི་རྗེས་ལ་ཡ་ཨ་ནི་ག་རེ་བྱས་པ་རེད་ཟེར་ན་ཡ་རྡ་རམ་ས་ལ་ཡར་ཕེབས་རྗེས་ཨ་ནི་ཞབས་ཕྱི་ཞུ་ཡ་འགོ་བཙུགས་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་རེད། ཨ་ནི་ད་ག་ནང་ད་བོད་མིའི་སྒྲིག་འཛུགས་ནང་ལོགས་ཡ་ཕྱག་ལས་གནང་རྗེས་ཨ་ནི་ལྷག་པར་དུ་གནད་འགག་ཆེ་གཅིག་ལ་ཡ་ཨ་ནི་ཉིས་སྟོང་ག་རེ་ཟེར་དགོས་རེད། ལྔ་ནས་བཟུང་སྟེ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་ཤག་ལ་བཞུགས་པའི་སྐབས་ལ་ཡ་གལ་ཆེན་པོ་བརྩིས་གནང་རྗེས་ད་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཟེར་ཅིག་སྐབས་དེ་དུས་གསར་གཏོད་གནང་བ་རེད། འདིའི་ནང་ལ་ཡ་ རྟག་ཏུ་ཁ་ལ་ཡ་ད་རྟག་འཇགས་ཀྱི་ཕྱག་ལས་གནང་མཁན་ལས་བྱེད་གཉིས་ཡོད་པའི་ནང་ནས་ཨ་ནི་ཐུགས་འགན་བཞེས་མཁན་གཅིག་འདི་འཇིགས་མེད་པ་སངས་ལགས་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ད་ད་ལྟ་འཇིགས་མེད་པ་སངས་ལགས་དགུང་ལོ་ཡིན་ནའི་ལས་གཞོན་སྐྱེས་གྲས་རེད། ཨ་ནི་ད་ག་ནང་ད་ག་རེ་ཟེར་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་། ཨ་ནི་ལྷག་པར་དུ་ད་ང་ཚོའི་ལས་དོན་ནང་ནས་གལ་ཆེ་ཤོས་ཨ་ནི་ཞིང་གཤེགས་བཀའ་ཟུར་རྒྱ་རི་རིན་པོ་ཆེ་གིས་དབུ་ཁྲིད་པའི་ཨ་ནི་ཞི་མོལ་སྐུ་ཚབ་ཚོགས་པ་ཨ་ནི་རྒྱ་ནག་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་མཉམ་དུ་ཨ་ནི་ལས་བྱེད་བྱས་བཅར་མཁན་གྲས་ཡིན་པ། ཨ་ནི་ད་ག་ནང་ད་བོད་རྒྱ་ཞི་མོལ་གྱི་ལས་དོན་ཚོགས་ཆུང་ནང་གི་ད་ཉིན་རེ་ཉིན་རེའི་ཕྱག་ལས་ལ་ཡ་ཐུགས་རྒྱུས་ཆེན་པོ་ཡོད་བསྡད་པའི་དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་འཇིགས་མེད་པ་སངས་ལགས་གནས་རིམ་ཆ་བཞག་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ནང་གི་གནས་རིམ་ཧ་ཅང་མཐོ་པོ་རེད། ཟུང་འབྲེལ་དྲུང་ཆེ་བར་དུ་ཕྱག་ལས་གནང་། ཨ་ནི་དེ་ནས་ལུགས་མཐུན་གྱི་བགྲེས་ཡོལ་བྱས་བྱས་ད་ལྟ་ཨོ་སི་ཁྲེ་ལི་ཡ་བཞུགས་ཀྱི་ཡོད་རེད་ཟེར་བྱས། ད་ངས་ཁོ་རང་ཚོ་དེ་སྙིང་བསྡུས་ཤིག་མ་གཏོགས་ད་རྒྱས་པ་ཞུ་བ་ཅིག་ངོ་སྤྲོད་ཞུས་པ་ཡིན་ན་ཨ་ནི་ང་ཚོ་དུས་ཚོད་ཀྱིས་འདུག་སེ་འདང་གི་མ་རེད། དེ་འདྲས་གཅིག་རེད། ང་ཚོའི་ད་རེས་ཀྱི་ག་རེ་ཟེར་དགོས་རེད། ང་ཚོའི་ལས་རིམ་འདི་ང་ཚོ་ཁ་སང་བཀའ་མོལ་ཞུས་རྗེས་ཕྱག་ཚོད་1་དང་སྐར་མ་15 20་ཅིག་ནང་ལ་ཡང་མཇུག་བསྡུ་ཐུབ་བྱས་ཡིན། དེ་འདྲ་ཡིན་དུས་ང་ད་རེས་དེ་གཙོ་སྐྱོང་ཡིན་པའི་ཆ་ནས་ག་རེ་ཟེར་དགོས་རེད། ད་མར་དུས་ཚོད་དེ་ཚོ་འདུག་བྱས་རྗེས་སྟངས་འཛིན་ཞུ་གི་ཡིན། དེ་འདྲ་ཡིན་དུས་ང་ཚོས་ག་རེ་ཟེར་ན་དྲི་བ་བཟོས་བཞག་རེད། དྲི་བ་རེ་རེ་ལ་ཡང་སྐར་མ་6་འདུག་སེ་ཡོད། ཨ་ནི་རྣམ་པ་ཚང་མ་ད་ཐུགས་རྒྱུས་ཡོད་མཁན་རྐྱང་རྐྱང་ཡིན་དུས་ཏན་ཏན་གྱི་དུས་ཚོད་ལ་ཡང་ཐུགས་སྣང་གནང་རོགས་གནང་ཟེར་བྱས་ཞུ་ཡ་གཅིག་དེ་ཡིན། ད་ངས་ཨ་ལེ་ད་རེས་ང་ཚོ་བརྗོད་གཞི་རང་བརྗོད་པ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་སྲིད་སྐྱོང་ཆགས་རྗེས་བོད་མིའི་རྩ་དོན་འཐབ་རྩོད་སྤྱི་དང་བྱེ་བྲག་བོད་རྒྱ་ཞི་མོལ་ལས་དོན་ལ་ཁྱད་པར་ག་རེ་བཟོ་ཐུབ་ཀྱི་རེད། ད་བརྗོད་གཞི་དེ་གཅིག་ནས་རྒྱ་ཆེན་པོ་རེད། གཉིས་ནས་གནད་འགག་ཆེན་པོ་རེད། དེ་འདྲ་ཡིན་དུས་ང་ཚོ་བརྗོད་གཞི་དངོས་གཞིའི་ཐོག་ལ་ཡ་མ་ཕེབས་གོང་ལ་ཡ་ཨ་ནི་ད་རེས་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཨ་ནི་གང་ཟག་འདི་ད་མིང་ཐོས་པ་ཙམ་གྱིས་རེད་བ། འདི་མཚན་འདི་ཐོས་པ་ཙམ་གྱིས་ཨ་ནི་གང་ཟག་འདི་ག་འདྲས་ཅིག་རེད། འདིའི་ཐོག་ལ་ཡང་རྣམ་པ་ཚོ་ལ་ཏན་ཏན་གཟིགས་ཚུལ་ཡོང་གི་རེད། དེ་འདྲ་ཡིན་དུས་འདིའི་ཐོག་ལ་ཡང་སྔོན་ལ་ཡང་ང་ཚོ་བགྲོ་གླེང་འདི་སྒོ་ཕྱེ་ཡག་སོང་ད་ཅིག་གི་དོན་དག་ལ་ཡང་རྣམ་པ་གསུམ་སྦྱོར་གྱི་ཐོག་ནས་ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་འདི་མི་ག་འདྲས་ཅིག་རེད་ཞེས་འདིའི་ཐོག་ལ་ཡང་ཨ་ནི་སྐར་མ་གསུམ་གསུམ་ཅིག་རྣམ་པ་སོ་སོའི་གཟིགས་ཚུལ་ཅིག་གསུང་རོགས་གནང་། འདི་གསུང་ཡག་དུས་ཚོད་འདི་སྐར་མ་3་ཡོད། ཨ་ནི་དང་པོ་འདི་སྐུ་ངོ་སྟོབས་རྒྱལ་ལགས་ཀྱིས་དབུ་འཛུགས་གནང་རོགས་གནང་། གཟིགས་ཚུལ་ག་འདྲས་ཅིག་ཡོད་རེད། ལགས་ལགས་སོ། ཀུན་དགའ་ལགས་དང་ད་ག་ནང་བཞིན་གྱི་འདི་ད་རིང་འདི་དྲ་རྒྱ་འདི་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་ལྟ་ཀུན་དགའ་ལགས་ཀྱིས་འདི་ནས་མར་བཀའ་འདྲི་གནང་བ་གཞིར་བཟུང་བྱས་རྗེས་ཨ་ནི་ང་སྤྱི་བཏང་ཁོ་རང་ད་གཞུང་ཞབས་ཀྱི་ཁོངས་ལ་ཡ་ཨ་ནི་1978་ནས་བྱས་རྗེས་ཨ་ནི་འདུག་འཛུལ་བ་རེད། ཨ་ནི་དེ་ནས་མཐའ་མ་ང་རྡ་རམ་ས་ལ་ཡ་ཨ་ནི་དེའི་རྗེས་ལ་ཡ་1986་ལ་ཡ་ཨ་ནི་ང་ཨོ་རི་ས་ནས་ཚུར་རྡ་རམ་ས་ལ་བདེ་ལེགས་སྨན་ཁང་གི་ད་ལྟ་དྲུང་ཆེ་གི་ཨ་ནི་ས་མིག་ཐོག་ལ་ཡ་གནས་སྤོས་གནང་རྗེས་དེ་འདྲ་བྱས་རྗེས་རྡ་རམ་ས་ལ་འདུག་སེ་འབྱོར་བ་རེད། ཨ་ནི་སྐབས་དེ་དུས་སྒང་ལ་ཡ་ཨ་ནི་བདེ་ལེགས་སྨན་ཁང་འདི་གི་ཨ་ནི་འགན་འཛིན་དང་ད་ག་ནང་བཞིན་དྲུང་ཆེ་གཉིས་འདི་གཞུང་བསྐོས་ཀྱི་ས་མིག་ཆགས་རྗེས་དེ་འདྲ་བྱས་བསྡད་ཡོད་རེད། ཨ་ནི་སྐབས་དེ་དུས་རྡ་རམ་ས་ལ་སླེབས་བྱས་ཨ་ནི་དེ་ནས་ང་ལོ་4་ཙམ་ཞིག་རྡ་རམ་ས་ལ་ཡ་ཞབས་ཕྱི་ཞུས་རེད། ཨ་ནི་དེའི་རིང་ལ་ཡ་ད་ད་ལྟ་ཁོང་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཨ་ནི་སྐབས་དེ་དུས་སྒང་ལ་ཡ་ད་ང་ཚོ་གཅིག་ལས་བྱེད་སྐབས་དེ་དུས་སྒང་ལ་ཡ་ང་ཚོ་འདི་ག་དེ་ད་ལས་བྱེད་གཅིག་གཞོན་པའི་གི་གྲས་འདྲ་བོ་ཅིག་རེད། ང་ཚོ་འདི་ག་ཚང་མ་ལོ་མཉམ་འདྲ་བོ་འདྲ་ཅིག་བྱས་བྱས་ཚང་མ་དེ་འདྲས་བྱས་ནས་ཡོད་རེད། ཨ་ནི་དེའི་སྐབས་ལ་ཡ་ཁོང་འབྲོང་ཆུང་དངོས་གྲུབ་ལགས་ད་གཅིག་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཀྱི་མི་ཐུགས་གཤིས་བཟང་པོ། ཨ་ནི་གཅིག་གྲོགས་ན་གྲོགས་སྟབས་བདེ་བོ། ཨ་ནི་ད་ག་ནང་བཞིན་གཤིབ་ན་གཤིབ་སྟབས་བདེ་བོ། དཔེ་མ་སྲིད་ཀྱི་ད་གཅིག་གི་མི་ལྷིང་པོ། ཨ་ནི་འདི་འདྲས་ཀྱི་གཅིག་ག་རེ་ཟེར་དགོས་རེད། ལས་བྱེད་ཀྱི་ནང་ལ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཁོང་ལ་ཡ་ཚང་མས་ཀྱི་གདེང་འཇོག་ཡོད་མཁན། ད་ང་ཚོ་གཅིག་དེའི་སྐབས་ལ་ཡ་ལས་བྱེད་གཞོན་གྲས་ད་ང་ཚོ་གཅིག་ལོ་མཉམ་ལོ་མཉམ་ཡོད་མཁན་ཚང་མའི་ནང་ནས་ཡ་གཅིག་གི་དཔེ་ལྟ་ས་འདྲ་བོ་འདྲ་གཅིག་དེ་འདྲ་བྱས་བྱས་ཨ་ནི་ཆགས་བསྡད་ཤག་སྐབས་དེ་དུས་སྒང་ལ་ཡ་ཨ་ནི་རང་ཡིན་པ་ཡིན་ནའི་ལོ་4་ཙམ་ཅིག་དེའི་རིང་ལ་ཡ་འདུག་བྱས་ནས་གཤིབས་པ་རེད། ཨ་ནི་སྐབས་དེ་དུས་སྒང་ལ་ཡ་གཤིབས་པའི་སྐབས་ལ་ཡ་དངོས་གནས་གཅིག་གི་དཔེ་མ་སྲིད་ཀྱི་དེ་ནས་བྱས་བྱས་ཨ་ནི་ང་ཚོ་ཁོང་དངོས་གྲུབ་ལགས་དང་ང་ཚོ་འདུག་བྱས་བྱས་ག་རེ་ཟེར་དགོས་རེད། འདི་འབྲེལ་བ་འདྲ་བོ་འདུག་བྱས་ནས་བྱུང་བ་རེད། ཨ་ནི་ད་ང་རང་ཅིག་ལས་རྒྱུན་ཅིག་ལས་ཀ་བྱེད་པའི་གི་ཨ་ནི་སྐབས་དེ་དུས་སྒང་ལ་ཡ་དེ་ནས་བྱས་བྱས་ཨ་ནི་ད་ལྟ་བར་ལ་ཡ་ད་བགྲེས་ཡོལ་མ་འགྲོ་བར་ལ་ཡ་ལས་ཀ་བྱེད་པའི་གི་ལས་རྒྱུན་གྱི་རིང་ལ་ཡ་ཨ་ནི་ཅིག་ད་ང་ཚོ་ལོ་མཉམ་ལོ་མཉམ་གྱི་ཨ་ནི་ལས་བྱེད་ཡོད་པའི་གི་ནང་ནས་ཡ་ཨ་ནི་ཅིག་སོ་སོས་ཀྱི་ནམ་རྒྱུན་ནས་ཅིག་གྲོགས་འདྲིས་ཀྱི་ཐོག་ནས་ཡ་ཨ་ནི་ཅིག་ཕར་གྲོས་འདྲི་བྱེད་ས་དང་ལམ་སྟོན་ཞུ་ས་དེ་གྱད་དེ་ཨ་ནི་རྦད་དེ་སྟབས་བདེ་བོ་དང་ཨ་ནི་ལྷིང་པོ་ཡག་པོ་དེ་འདྲ་ཅིག་ད་ང་རང་འདྲ་ཅིག་ཡིན་པ་ཡིན་ན་དེ་དུས་སྒང་ལ་ཡ་ང་ཚོ་ལས་བྱེད་ད་འདྲ་མཉམ་ལོ་མཉམ་ལོ་མཉམ་གྱི་ནང་ནས་ཡ་གཉིས་འདྲ་བོ་འདྲ་ཅིག་ཡོད། ད་གཅིག་དེ་ཁོང་འབྲོང་ཆུང་དངོས་གྲུབ་ལགས་ཨ་ནི་ཡིན་པ་དེ་སྨོས་མེད་རེད། ཨ་ནི་གཉིས་པ་དེ་ཨ་ནི་ཁོང་བློ་བཟང་སྦྱིན་པ་ལགས། ད་ཁོ་རང་གཉིས་དེ་དུས་སྒང་ལ་ཡ་ཨ་ནི་ང་ཚོ་ཅིག་ལས་བྱེད་ད་ལོ་མཉམ་གྱི་ནང་ནས་དངོས་གནས་ཚང་མས་ཀྱི་ད་ཅིག་དཔེ་ལྟ་ས་འདྲ་བོ་ད་ཅིག་གི་བཟང་སྤྱོད་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་ད་ནང་བཞིན་གྱི་ཅིག་གི་ལས་བྱེད་ཆེ་ཕྲ་མཐོ་དམན་ཚང་མས་ཀྱི་ད་ཅིག་གོ་བཀའ་བློན་ནས་བྱས་བྱས་ཨ་ནི་མི་སྒེར་ལ་ཡ་ཅིག་གི་གཤམ་མི་སྒེར་ལ་ཡ་ཡིག་སྐྱེལ་བར་ལ་ཡ་ཨ་ནི་ལས་བྱེད་ཚང་མས་ཀྱི་ཅིག་གི་ཡིད་སྨོན་འདྲ་བོ་བྱེད་ས། ཨ་ནི་ཚང་མ་ལ་ཡ་ཅིག་གུས་ཞབས་དང་ཨ་ནི་ད་ག་ནང་བཞིན་གྱི་ལས་བྱེད་ཚང་མས་ཀྱི་གདེང་འཇོག་ཡོད་བསྡད་མཁན། ཨ་ནི་ལས་བྱེད་ནང་ཁུལ་ལ་ཡ་ཨ་ནི་འཆམ་མཐུན་དང་ད་འདི་འདྲས་ཀྱི་ཐོག་ལ་ཡ་ད་སྐུ་ངོ་དངོས་གྲུབ་ལགས་དངོས་གནས་དྲང་གནས་ཀྱི་ད་ཅིག་གི་ལས་བྱེད་ཚད་དང་ལྡན་པ་ཅིག་ཨ་ནི་འོ་འདི་འདྲས་བྱས་ནས་རེད། ད་སོ་སོ་ཡིན་པ་ཡིན་ནའི་ཅིག་གི་ལས་རྒྱུན་གྱི་རིང་ལ་ཡ་ལས་དོན་ཅིག་གནད་འགག་ཆེ་གི་རིགས་དེ་འདྲས་ལ་ཡ་ཨ་ནི་ཅིག་ནང་ཚགས་རང་བྱས་བྱས་ཨ་ནི་ཕ་གིར་ཅིག་གི་གྲོས་འདྲི་ཞུ་ས་དང་ལམ་སྟོན་ཞུ་ས་དེ་རྒྱ་དེ་ད་ཁོང་འབྲོང་ཆུང་དངོས་གྲུབ་ལགས་དང་ཨ་ནི་ཁོང་བློ་བཟང་སྦྱིན་པ་ལགས་བྱས་ནས་ཁོ་རང་གཉིས་དེ་དེ་འདྲས་བྱས་བྱས་ཨ་ནི་ཅིག་ང་ཚོ་ཕར་ཚུར་འབྲེལ་བ་འདྲ་བོ་འདུག་བྱུང་བསྡད་པ་རེད། དེ་འདྲས་ཡིན་དུས་སྒང་ལ་ཡ་ཅིག་ངའི་ངོས་ནས་ཡིན་པ་ཡིན་ན་ཞེ་པོ་ཅིག་ཁོང་འབྲོང་ཆུང་དངོས་གྲུབ་ལགས་ལ་ཡ་ཨ་ནི་གདེང་འཇོག་ཆེན་པོ་ཡོད། ཡིད་ཆེས་ཆེན་པོ་ཡོད། དངོས་གནས་དྲང་གནས་ད་རེས་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ད་ང་ཚོའི་ད་ལྟའི་གི་ང་རང་ཚོ་གི་ད་སྤྱི་ཚོགས་ཀྱི་གནས་བབ་དང་དེ་འདྲས་ཀྱི་ཐོག་ནས་ཡ་ཨ་ནི་ཅིག་སྐུ་ངོ་དངོས་གྲུབ་ལགས་ད་ཅིག་སྲིད་སྐྱོང་ལ་ཡ་ཅིག་ཕེབས་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཅིག་མ་འོངས་ང་ཚོའི་ཅིག་ད་ལོ་5་ཙམ་གྱི་རིང་ལ་ཡ་ཨ་ནི་ང་ཚོ་དེ་གས་དེ་གི་དངོས་གནས་དྲང་གནས་ཀྱི་ཅིག་རེ་བ་བཅོལ་བ་ནང་བཞིན་ཅིག་ཡོང་གི་རེད་བསམ་པའི་གི་དེ་འདྲས་ཀྱི་ཨ་ནི་ཅིག་སོ་སོས་ཀྱི་ཡིད་ཆེས་དང་རེ་བ་ཅིག་འདུག་བྱས་བྱས་བཅངས་བྱས་ཨ་ནི་དེའི་ཐོག་ནས་ཡ་ད་ལྟ་སྐུ་ངོ་དངོས་གྲུབ་ལགས་ལ་ཡ་ད་རིང་ད་རྒྱབ་སྐྱོར་བྱེད་ཡས་དང་ཨ་ནི་ད་རིང་དེ་དྲ་རྒྱའི་ཐོག་ལ་ཡ་འདུག་བྱས་བྱས་ཨ་ནི་ཅིག་གི་རྒྱབ་སྐྱོར་གྱི་ཨ་ནི་བཀའ་མོལ་ཞུ་ཡས་དེ་གི་འོ་འདི་འདྲས་ཡིན་ཟེར་ནས་ད་ངས་ཀྱི་ཅིག་གི་སྐུ་ངོ་དངོས་གྲུབ་ལགས་ང་ཚོ་ཅིག་གི་གཞུང་ཞབས་གནང་པའི་རིང་ལ་ཡ་ཤི་རྒྱུན་ལ་ཡ་ད་ཅིག་སོ་སོའི་ངོས་ནས་ཡ་སྐུ་ངོ་དངོས་གྲུབ་ལགས་ལ་ཡ་ཨ་ནི་ལྟ་ཕྱོགས་འདི་དང་ཨ་ནི་གདེང་འཇོག་འདི་དེ་འདྲས་ཅིག་ཡོད་ཟེར་བྱས་ཞུ་ཡས་ཡིན། ཐུགས་རྗེ་གནང་སྐུ་ངོ་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ངས་ཨ་ལས་འདི་པར་དེ་ཞུ་ཡ་ལ་ཡ་ད་ལྟ་ང་ཚོ་དྲ་ཐོག་ད་ད་ལྟ་འགོ་བཙུགས་འགྲོ་རེད། མི་390 400་མན་ཙམ་འདུག་གཟིགས་ཀྱི་འདུག་ཨ་ནི་ངས་གོ་སྐབས་འདི་བརྒྱུད་བྱས་ཞུ་ཡ་གཅིག་ལ་ཡ། ད་དེ་གཟིགས་མཁན་དེ་མང་པོ་ཞེ་པོ་བྱས་ཙང་ཁག་ཅིག་ཏན་ཏན་འདི་འདྲས་དགོངས་སྲིད་ཀྱི་རེད། ག་རེ་ཟེར་ན་དེ་འདྲས་གསུང་མཁན་དེ་འདྲས་འདུག་ད་རིགས་གཅིག་ནི་ཏན་ཏན་ག་རེ་ཟེར་དགོས་རེད། ད་གནས་ཚུལ་མ་མཁྱེན་པ་བྱས་གསུང་གི་ཡོད་ཀྱི་རེད། རིགས་གཅིག་ཡང་ཤེས་བཞིན་དུ་གསུང་མཁན་དེ་འདྲས་ཡོད་ཀྱི་རེད། འབྲོང་ཆུང་དངོས་གྲུབ་ལགས་ག་རེ་བྱས་ནས་ཕེབས་ཀྱི་ཡོད་མ་རེད། བགྲོ་གླེང་ནང་ཡ་འདི་འདྲས་གསུང་མཁན་དེ་འདུག་ད་འདི་ངས་རྣམ་པ་ཚོ་ཞུ་ཡ་ལ་ཡ་ག་རེ་ཟེར་ན། ད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་སྔ་རྗེས་ཀྱི་དཔེར་ན་འདི་བཅར་འདྲི་གཉིས་གནང་པའི་ནང་ལས་ཕལ་ཆེར་རོབ་ཙམ་གསུངས་ཡོད་རེད། ངས་དྲན་པ་བྱས་ན། ད་ལྟ་སྐུ་ངོ་ག་རེ་ཟེར་ན་ལྡི་ལི་དོན་གཅོད་སྐུ་ཚབ་ཀྱི་ཕྱག་ལས་གནང་བཞིན་པ་སོང་ཙང་ཨ་ནི་སྐུ་ངོ་འདིའི་ནང་ནས་ག་རེ་ཟེར་ན་གཞུང་ཞབས་ཟེར་འདི་གནང་པའི་སྐབས་འདི་ལ་ཡ་སྒྲིག་གཞི་སྣ་ཚོགས་ཤིག་ཡོད་རེད། ཨ་ནི་འདི་སྒང་ལ་སྐུ་ངོ་འདི་གས་ཚང་མ་མཁྱེན་མཁན་སོང་ཙང་ཨ་ནི་སྒྲིག་གཞི་དང་ཏག་ཏག་མ་བསྡད་པ་ཞིག་ཕྱག་ལས་ཅིག་གནང་ཐུབ་ཀྱི་མེད་དུས་ཨ་ནི་ཕེབས་སྙིང་འདོད་པ་ཡིན་ནའི་ལས་ཕེབས་མ་ཐུབ་པའི་གནས་སྟངས་དེ་འདྲ་རེད་ཞེས་ངས་འདི་གཅིག་ཞུ་ཡ་དང་། ཨ་ནི་ད་གིན་གོང་དུ་ཞུས་པའི་ནང་ལྟར་གྱི་ད་ལྟ་འདི་ཨིང་ལན་ལ་ཡ་ད་ལྟ་ཡོད་བསྡད་པ་ཨ་ནི་རྩོམ་པ་པོ་དང་སྙན་ངག་པ་ཆབ་བྲག་ལྷ་མོ་སྐྱབས་ལགས་ཀྱིས་ད་ལྟའི་ད་ག་ལ་ཡ་སྐར་མ་3་གྱི་རིང་གང་ལ་ཡ་ད་ཁྱེད་རང་གི་ཅིག་ཐུགས་ཉམས་མྱོང་དང་འདི་འདྲའི་ནང་ནས་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་མཚན་ཐོས་མ་ཐག་ཏུ་ཨ་ནི་ཁྱེད་རང་གི་ཐུགས་ལ་ཡ་ཨ་ནི་མི་འདི་ག་འདྲས་ཅིག་རེད། འདི་སྐར་མ་3་ནང་ལ་ཡ་གསུང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཨ་ནི་ཐོག་མ་དེ་ལ་ང་ཚོ་སྲིད་སྐྱོང་གི་འོས་གཞི་རྣམ་པ་དང་དེ་དག་ལ་རྒྱབ་སྐྱོར་ཞུ་མཁན་རྒྱ་ཆེའི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ངས་འཚམས་འདྲིའི་ངང་ནས་དེ་འཚམས་འདྲི་དང་འབྲེལ་ནས་ད་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདིའི་སྐོར་ལ་ངོ་མ་ངས་རྒྱབ་སྐྱོར་ཞུ་དུས་ན། དེ་གི་སྡོམ་ཚིག་ཅིག་ཚིགས་བཅད་ནང་ལ་བྲིས་ཡོད་རེད་བ། དེ་ག་རེ་ཟེར་ན། གཞིས་བྱེས་བར་ལ་འབྲེལ་ལམ་རྒྱུན་འཁྱོངས་བཟང་། བོད་རྒྱའི་བར་ལ་འབྲེལ་མོལ་རྒྱུས་མངའ་ཆེ། བློ་དཀར་གཞུང་དྲང་ཁོག་རྒྱ་ཡངས་པ་དང་། གཟབ་ནན་ཀུན་མཐུན་ཕྱོགས་ཞེན་མེད་པ་སྟེ། མང་བཀུར་སྲིད་སྐྱོང་ཁྲི་ལ་ཆེ་ཉིད་བརྗིད་ཟེར་ནས་སྡོམ་ཚིག་ཅིག་བཀོད་ཡོད། ད་དེའི་ཚིགས་བཅད་དང་པོ་གཉིས་དེ་གཙོ་བོ་ཕྱག་ལས་དང་འབྲེལ་བ་རེད། ང་ཚོ་མི་དེ་གང་འདྲ་ཟིག་རེད། གང་ཟག་དེ་གང་འདྲ་ཞིག་རེད་ཟེར་ནས་བཤད་དགོས་དུས་གཙོ་བོ་དེ་སོ་སོའི་བསམ་བློ་དང་དེ་གི་ཀུན་སྤྱོད་རེད། ཨ་ནི་ད་གཤིས་ཀ་དེ་གང་འདྲ་ཟིག་ཡིན་པ་དེ་གཙོ་བོ་ངོས་འཛིན་བྱེད་དགོས་རེད་བསམ་གི་ཡོད། སོང་ཙང་འདིའི་ནང་ལ་ངས་དོན་ཚན་དྲུག་འདྲ་བོ་ཅིག་ཡོད་པ། དང་པོ་དེ་བློ་དཀར་བ་ཟེར་ཡ་དེ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རིགས་ལ་བློ་དཀར་བ་དེ་རེད། ང་ཚོས་བཤད་སྟངས་ནམ་རྒྱུན་བྱས་ན་དམ་ཚིག་གཙང་མ་ཟེར་བ། ཨ་ནི་རྒྱལ་གཅེས་ལྷག་བསམ་ཟེར་དེ་རེད། དེ་ནས་གཞུང་དྲང་བ་ཟེར་ཡ་དེ། མ་གཞི་ནས་མི་དྲང་མོ་ཟེར་བའམ་ཡང་ན་རང་གི་ གཤིས་ཀ་དེ་བཟང་པོ་ཡག་པོ་ཡོད་པ་དེ་རེད། དེ་ནས་ཁོག་རྒྱ་ཡངས་པ་ཟེར་ཡ་དེ་ད་མི་གཞན་པ་ཞིག་གིས་ཅིག་སྡིགས་མོ་བྱས་ན་འདྲ་སྐྱོན་འཛུགས་བྱས་ན་འདྲ་རེད་བ། རྒྱུ་མཚན་ཡོད་མེད་ག་རེ་བྱས་ཡིན་ནའི་དེ་ལ་ཅིག་བཟོད་སྒོམ་ཐུབ་ཡ་གུ་ཡངས་བྱས་ནས་རེད་བ། ཚང་མ་ལ་ཅིག་བསམ་ཤེས་ཐུབ་པ། དེ་ལ་ང་ཚོ་སྲིད་པ་རྒད་པོ་གི་གཏམ་དཔེ་ཅིག་ངོ་མ་འདུག་བ། རྒོད་པོ་ཁྲིད་ན་མཐུར་ཐག་རིང་དགོས། སྡེ་འབངས་སྐྱོང་ན་ཁོག་རྒྱ་ཡངས་དགོས་ཟེར་གྱི་ཡོད་རེད། ཨོ་འདི་གི་ཡོན་ཏན་དེ་ཚོ་ནི་ལྡན་ཡོད་རེད་བསམ། དེ་ནས་བཞི་བ་དེ་གཟབ་ནན་ཆེ་བ་ཟེར་དེ་རེད། ད་སྤྱིར་བཏང་གི་ལས་ཀ་ཆེ་ཆུང་གང་ཡིན་ན་ལྷག་པར་དུ་ཅིག་བྱ་བ་ཆེན་པོ་དོན་ཆེན་སྒྲུབ་པའི་སྐབས་སུ་ཡིན་ན། དོན་དག་དེ་སྔ་ཕྱི་བར་གསུམ་ལ་བསམ་བློ་ཞིབ་ཚགས་བཏང་ནས། གྲོས་མོལ་བཀའ་བསྡུར་གནང་ནས། ལས་ཀ་དེ་ཞིབ་ཚགས་པོ་ངང་ནས་སྒྲུབ་དགོས་པ་དེ་རེད། ད་འདི་མེད་པ་ཡིན་ན་ཨ་ནི་ལས་དོན་ཆུང་ཆུང་ཡིན་ན་ཡང་ང་ཚོ་ཅིག་འཐུས་ཤོར་འགྲོ་བ་འདྲ་བོ་དང་ནོར་འཁྲུལ་མང་པོ་ཡོང་ཡ་འདྲ་བོ་ཞིག་དེ་འདྲ་གི་ཉེན་ཁ་ཡོང་གི་འདུག་བ། དེ་གཅིག་ཡིན། དེ་ནས་ད་ཀུན་དང་མཐུན་པ་ཟེར་དེ། སྤྱིར་བཏང་གི་སྐྱེ་བོ་རབ་འབྲིང་ཐ་གསུམ་སུ་ཡིན་ན་འདྲ་གི་ད་ང་ཚོ་ཅིག་མི་ཆེ་མི་སུ་དང་སུ་ཡིན་ན་དེ་དང་དེ་ལ་ག་དུས་ཡིན་ན་ཅིག་བསྟུན་མཁས་པོ་བྱས་ནས། དེ་ལ་ཡང་ང་ཚོ་སྔོན་མ་གི་མཁས་པ་གིས་གལ་ཆེན་པོ་བྱས་ནས་སྡོམ་ཚིག་ཅིག་བཀོད་ཡོད་པ་རེད། ཀུན་དང་མཐུན་པ་མི་ཆོས་རྩ་བ་ཡིན་ཟེར་ནས་གསུངས་ཡོད་པ་རེད། འོ་ད་འདི་འདྲ་འཛོམས་ཡ་དེ་ཧ་ཅང་ཁག་པོ་རེད། དེ་ནས་དོན་ཚན་འདི་ཡོན་ཏན་དྲུག་པ་དེ་ཉིད་འདི་ཕྱོགས་ཞེན་མེད་པ་ཟེར་ཡ་དེ་ད་སྤྱིར་བཏང་གི་ང་ཚོ་ཅིག་དགྲ་གཉེན་ཆགས་སྡང་ཟེར་ཡ་དེ་གི་དབང་དུ་མ་འགྲོ་བ་སོ་སོ་གི་སེམས་དེ་བཏང་སྙོམས་ལ་གནས་པ་དེ་རེད་བ། ད་སྐབས་སུ་བབ་པ་སྐབས་སུ་ང་ཚོ་དཔེར་ན་བོད་ཀྱི་སྤྱི་དོན་བྱ་བ་སྒྲུབ་མཁན་གྱི་དབུ་ཁྲིད་ཅིག་ལ་མཚོན་པ་ཡིན་ན་སོ་སོ་གི་ཆོལ་ཁ་རེད་ཆོས་བརྒྱུད་རེད་ད་ས་ཕྱོགས་ལུང་པ་ལ་སོགས་པ་གྲོགས་པོ་ལ་སོགས་པ་གི་དེ་འདྲ་གི་ཕྱོགས་ཞེན་འཐེན་འཁྱེར་མེད་པ་ཅིག་གལ་ཏེ་གཞན་པ་གིས་ནི་ཁྱོད་རང་ལ་ཅིག་བསྒྱུར་བཀོད་འདྲ་ཞུ་ཡ་ཡིན་ན་ཡང་དེ་གི་གཞན་དབང་ལ་མི་འགྲོ་བ་དེ་འདྲ་བརྟན་པོ་བྱས་ནས་ཚུགས་ཐུབ་པ། འོ་དེ་འདྲ་ཞིག་ཡིན་པ་སོ་སོ་གི་ངོས་ནས་ཡིན་ན་ངོས་འཛིན་ཐུབ་ཀྱི་ཡོད་ད། ཨ་ནི་ཡིན་ན་ཁོང་དང་རྒྱུས་ཡོད་མང་པོ་ཞིག་གིས་ད་རྩོམ་ཡིག་རེད་ངག་ཐོག་ནས་བཤད་པ་ཚང་མ་གི་ནང་ལ་ཡིན་གྱི་ན་གཅིག་མཚུངས་ཀྱི་ངོས་འཛིན་དང་གདེང་འཇོག་བྱེད་ཀྱི་ཡོད་པ་ཞིག་རེད། སོང་ཙང་ད་འདི་སྤྱིར་བཏང་གི་མི་གཅིག་ལ་མཚོན་ན་ཡོན་ཏན་འཛོམས་ཡ་ཁག་པོ་ཅིག་རེད་ད། ལྷག་པར་དུ་དབུ་ཁྲིད་ཅིག་ལ་མཚོན་པ་ཡིན་ན་ངེས་པར་དུ་འཛོམས་དགོས་ཡ་གི་ཡོན་ཏན་གལ་ཆེན་པོ་ཞིག་རེད་བསམ་གྱི་ཡོད། ཐུགས་རྗེ་ཆེ། འཇིགས་མེད་པ་སངས་ལགས་གསན་གྱི་འདུག་གས། ཐུགས་རྗེ་གནང་སྐུ་ངོ། ད་ལྟ་སྐུ་ངོ་གི་གང་གི་བཀའ་མོལ་དེ་ཚོ་འདི་ཉིད་ལ་ཡག་པོ་གོ་མ་སོང་། ད་ཡིན་ནའི་འགྲིག་གི་འདུག་ཐུགས་རྗེ་གནང་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས། ད་དེ་ནས་ད་ལྟ་གོང་ལ་བཀའ་མོལ་གནང་མཁན་བཀའ་དྲུང་ཟུར་པ་རྫོང་ཁ་སྐུ་ངོ་རྫོང་ཁ་སྟོབས་རྒྱལ་ཚེ་རིང་ལགས། ཨ་ནི་བོད་མི་མང་སྤྱི་འཐུས་ཟུར་པ་རྒན་ཆབ་བྲག་ལྷ་མོ་རྒྱལ་ལགས། ད་ག་ནང་བཞིན་ད་རེས་དྲ་རྒྱའི་བརྒྱུད་ནས་ཐད་གཏོང་གི་ལས་རིམ་འདི་གསན་གཟིགས་གནང་མཁན་གྱི་ཨ་ནི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་ཏུ། ད་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་གིས་ད་ང་རའི་ལྟ་སྟངས་འདྲ་བོ་ཞིག་རོབ་ཙམ་ཞུས་པ་ཡིན་ན། ཨ་ནི་སྤྱིར་བཏང་སྐུ་ངོ་བཀའ་ཟུར་མཆོག་ད་བདེ་སྲུང་ནང་ཡུན་རིང་པོ་ཕྱག་ལས་གནང་བ་ཡིན་དུས་སྐབས་ལ། ཨ་ནི་དེ་ཙམ་དུ་མ་ཟད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཆིབས་ཞབས་ཀྱི་ཁོངས་ཨ་ནི་གཞིས་ཆགས་ལ་སོགས་པ་ས་གནས་མང་པོ་ནང་དངོས་སུ་མང་པོ་ཕེབས་མྱོང་ཡོད་དུས་སྐབས་ལ། ཨ་ནི་མི་མང་པོ་གིས་སྐུ་ངོ་ཏན་ཏན་ཞལ་ཚུགས་ཀྱི་ཡོད་རེད་དྲན་གྱི་འདུག་ང་རང་ཡང་ད་ག་ནང་བཞིན་ཡིན། དེ་ནས་ང་ལས་བྱེད་ནང་ཐོག་མར་འཛུལ་བའི་སྐབས་ལ་ད་སྐུ་ངོ་གི་བཀའ་ཟུར་མཆོག་གི་སྐོར་ལ་དངོས་གནས་ཐེངས་མང་པོ་གོ་མྱོང་ཡོད། དེ་དུས་སྐུ་ངོ་བདེ་སྲུང་གི་དྲུང་ཆེ་རེད་འདུག་ང་རང་ཆ་བཞག་པ་ཡིན་ན་ད་བདེ་སྲུང་ལས་ཁུངས་ནང་དངོས་སུ་ལས་ཀ་བྱེད་མྱོང་མེད་དེ། ཡིན་ན་ཡང་ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་སྐད་འཁོར་གཅིག་དང་མཉམ་དུ་ལས་ཀ་བྱེད་ཀྱི་ཡོད་དུས། གང་ལྟར་ལས་བྱེད་རྒན་གཞོན་མཐོ་དམན་མང་པོ་ཅིག་གིས་སྐུ་ངོ་ལ་ཧ་ཅང་གི་གུས་ཞབས་ཆེན་པོ་བྱེད་ཀྱི་ཡོད་པ་དང་གདེང་འཇོག་ཆེན་པོ་གནང་གི་ཡོད་པ་འདི་ཨ་ནི་གསལ་པོ་ཞེ་པོ་རེད་ཤག་ཨ་ནི་སྐུ་ངོ་གི་ད་དངོས་གནས་དྲང་ཚུགས་ལྡན་པ་གོང་འོག་ཚང་མ་ལ་ཡིད་ཆེས་འཕེར་བ་ཞིག་ཡིན་པ་འདི། དཔེར་ན་ད་ང་ཚོ་དེ་དུས་ལས་བྱེད་གསར་པ་རེད་དེ་གནས་ཚུལ་དེ་འདྲ་གོ་མྱོང་ཡོད། དཔེར་ན་བོད་ནས་ཅིག་གི་གནས་ཚུལ་གལ་ཆེན་པོ་དེ་འདྲ་བསྐུར་ཡོང་བའི་སྐབས་ལ། ཨ་ནི་ཕ་ནས་ཚུར་གནས་ཚུལ་འཁྱེར་ཡོང་མཁན་མི་དེ་ལ་ག་རེ་མངགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཁྱོད་རང་གི་གནས་ཚུལ་འདི་ད་ རྒྱལ་བ་རིན་པོ་ཆེ་ལ་ཞུ་ཐུབ་པ་བྱེད་ཤོག་གལ་སྲིད་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་པ་ལ་སོགས་པའི་མཛད་བྲེལ་གྱི་དབང་གིས་ཨ་ནི་མཇལ་ཁ་ཐོབ་ཀྱི་མི་འདུག་ན། དེ་ནས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་དང་། ཨ་ནི་བདེ་སྲུང་དྲུང་ཆེ་རྒན་དངོས་གྲུབ་ལགས་ཁོ་གཉིས་གང་རུང་གཅིག་ལ་ཨ་ནི་ཞུ་ཤོག་དེ་མ་ཡིན་པ་གཞན་དག་སུ་ལ་ཡང་མ་ཞུས་ཟེར་དེ་འདྲས་མངགས་ཡོད་རེད་ཟེར་གྱི་འདུག་ད་གང་ལྟར་དེ་ནས་བོད་ཕྱི་ནང་གཉིས་ཀའི་གི་ད་དེ་འདྲའི་གུས་ཞབས་དང་ཨ་ནི་མཐོང་ཆ་འཇོག་ཆེན་པོ། ཡིད་ཆེས་ཆེན་པོ་ཞུ་སའི་མི་ཅིག་ཆགས་ཡོད་དུས་ག་ལ། དེ་ནས་ང་ཚོས་སྡོམ་ག་རེ་རྒྱག་ཐུབ་ཀྱི་རེད་ཞུས་པ་ཡིན་ན། ད་བོད་ནས་གནས་ཚུལ་གལ་ཆེ་བའི་རིགས་ད་དེ་བ་ཚོ་བསྐུར་ཡོང་བ་དང་། ད་ག་ནང་བཞིན་མི་སྣ་གལ་ཆེ་བ་དེ་འདྲས་ཕེབས་པའི་སྐོར་བྱུང་བ་ཡིན་ན། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་མཆོག་གིས་མཇལ་མ་མྱོང་བ་དང་མ་མཁྱེན་པའི་གནས་ཚུལ་ཅིག་ཧ་ལམ་ཡོད་མ་རེད་ཟེར་ལབ་ན་ཐག་ཆོད་ནས་ཞུས་པ་ཡིན་ན་མ་འགྲིག་པ་ཡོད་མ་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ད་གང་ལྟར་ཕྱོགས་ཐམས་ཅད་ནས་ཨ་ནི་གནས་ཚུལ་གལ་ཆེ་བའི་རིགས་ཚང་མ་ཞུ་སའི་ད་མི་ཅིག་ཆགས་ཡོད་པ་དེ། ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་གཅིག་པུ་མ་རེད། ད་འདི་ཅིག་བོད་དོན་བདེན་པའི་འཐབ་རྩོད་ལ་ཐུགས་ཁུར་དང་ཨ་ནི་ཐུགས་སྣང་ཡོད་མཁན་གྱི་ཕྱི་ནང་མི་རིགས་ཚང་མས་ངོས་འཛིན་གཅིག་གྱུར་ཆགས་ཡོད། དེ་གཅིག་རེད། ད་དེ་ནས་ངས་སྐུ་ངོ་དངོས་གྲུབ་ལགས་ཀྱིས་དངོས་སུ་རང་ལས་དོན་གྱི་ཐོག་ནས་ངོ་ཤེས་རྒྱུས་ཡོད་ཆགས་སྟངས་དེ་ད་ཕྱི་ལོ་2002ལོ་ལ་བོད་དང་རྒྱ་ནག་གཉིས་བར་ཐད་ཀའི་འབྲེལ་ལམ་བསྐྱར་གསོ་བྱུང་བའི་སྐབས་ལ། ཨ་ནི་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་། དེ་ནས་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཞིང་གཤེགས་བཀའ་ཟུར་རྒྱ་རི་རིན་པོ་ཆེ་རྣམ་པ་གཉིས་ཀྱི་ཐད་ཀའི་གཟིགས་སྐྱོང་འོག་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་གཏན་འཇགས་ལས་ཁུངས་བཙུགས་ཡོད་རེད། ཨ་ནི་ང་གཏན་འཇགས་ལས་ཁུངས་དེའི་ནང་ལས་ཀ་བྱེད་གོ་སྐབས་བྱུང་ཡོད་དུས་སྐབས་ལ། ཨ་ནི་སྐུ་ངོ་དངོས་གྲུབ་ལགས་དངོས་གནས་ལས་དོན་རང་གི་ངོ་བོའི་ཐོག་ནས་ཅིག་ཐག་ཉེ་པོའི་ཐོག་ནས་ཨ་ནི་མཇལ་གོ་སྐབས་བྱུང་། སྐུ་ངོ་འདྲ་བོ་ཆ་བཞག་པ་ཡིན་ན་ལས་དོན་ཚོགས་ཆུང་གི་ཚོགས་མི་རེད། ད་ག་ནང་བཞིན་བཀའ་ཤག་ནང་ལ་ཡང་ཨ་ནི་ལོ་10ཙམ་བཞུགས་མྱོང་བ་རེད། དེ་འདྲ་ཡིན་དུས་སྐུ་ངོ་གི་ཅིག་དགོངས་པ་བཞེས་སྟངས་རེད། ཉམས་མྱོང་རེད། དེ་འདྲས་མང་པོ་ཅིག་ཐག་ཉེ་པོའི་ཐོག་ནས་དངོས་སུ་རང་མཇལ་ཡས་ཀྱི་གོ་སྐབས་བྱུང་། ད་དཔེར་ན་ལས་དོན་ཚོགས་ཆུང་གི་ཚོགས་འདུ་ནང་ལ་ནི་ག་འདྲ་ཞུ་དགོས་རེད་ཞུས་པ་ཡིན་ན། ཨ་ནི་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྣམ་པ་ཚོ། ཚོགས་ཆུང་རྣམ་པ་ཚོ་རྒྱ་ནག་ལ་ཕེབས་པའི་སྐབས་ཀྱི་ཨ་ནི་བཀའ་མོལ་གནང་བའི་ཚིག་ཐོ། ད་ག་ནང་བཞིན་ཨ་ནི་ཅིག་ད་ང་ཚོའི་ཅིག་གི་ཡིག་ཆ་གལ་ཆེ་བའི་རིགས་ཚང་མ་ཨ་ནི་ཚིག་ནས་ཚིག་བྱས་བྱས་གང་ལྟར་གོ་བསྡུར་བགྲོ་གླེང་མཐིལ་ཕྱིན་པ་གནང་བའི་སྒོ་ནས་ཨ་ནི་ཐག་གཅོད་གནང་གི་ཡོད་དུས་སྐབས་ལ། ཨ་ནི་མི་མང་པོས་ཀྱིས་ད་སྐུ་ངོ་བཀའ་ཟུར་མཆོག་ལ་ཡིད་ཆེས་དང་གུས་ཞབས་ཞུས་པ་ནང་བཞིན་གནས་ཚུལ་མང་པོའི་ཐོག་ལ་ཨ་ནི་སྐུ་ངོ་གིས་དངོས་གནས་བློ་སྐྱེད་ཤུགས་ཆེན་པོ། བློ་སྐྱེད་ཆེན་པོ་འདོན་ཐུབ་ཀྱི་ཡོད་པ་དེ་དངོས་སུ་རང་ནས་མིག་མཐོང་ལག་ཟིན་ཡོང་གི་འདུག་ཨ་ནི་ད་དུང་དེ་ལས་གལ་ཆེ་གཅིག་ལ་ལྷག་པར་དུ་ད་བོད་ནང་གི་ཨ་ནི་དངོས་ཡོད་གནས་ཚུལ་རྒྱུས་ལོན་བྱེད་དགོས་ཀྱི་ཡོད་ན། ད་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་རྒྱུས་ཟབ་ཤོས་ཡིན་པ་དེ་གསལ་པོ་ད་གསལ་པོ་གསལ་རྐྱང་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་སྐབས་ལ་ད་སྐུ་ངོ་དངོས་གྲུབ་ལགས་ཀྱི་འདས་པའི་ཉམས་མྱོང་། འཇོན་ཐང་། ཨ་ནི་དྲང་ཚུགས། ད་ག་ནང་བཞིན་འགོ་ཁྲིད་ཀྱི་ནུས་པ། དེ་གའི་དེ་ལ་ལྟ་ཡོང་དུས་སྐབས་ལ་ད་བར་སྐབས་ང་ཚོའི་སྤྱི་ཚོགས་ནང་ལྷག་པའི་དཀའ་ངལ་དང་། ཨ་ནི་བོད་ནང་དང་རྒྱལ་སྤྱི། ཨ་ནི་གཅིག་གི་ཆབ་སྲིད་ཀྱི་འགྱུར་འགྲོས་བཅས་ལ་དེ་གའི་དེ་ལ་བལྟས་པའི་ཐོག་ནས་འཕྲལ་ཕུགས་རྒྱང་གསུམ་གྱི་ཁེ་ཕན་གཞི་ལ་བཞག་པའི་ཐོག་ནས་གོམ་པ་སྤོ་ཐུབ་མཁན་མི་ཅིག་དགོས་ཀྱི་ཡོད་དུས་སྐབས་ལ། གང་ལྟར་2021ལ་དགོས་པའི་ང་ཚོ་ལ་སྲིད་སྐྱོང་འོས་མི་དེ་ཏག་ཏག་རག་པ་བཟོ་འདྲ་ཅིག་ང་རང་དེ་འདྲ་མཐོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་གཅིག་གི་སོ་སོ་སྒེར་གྱི་ངོས་ནས་ཡིན་ན་ཅིག་ཐེ་ཚོམ་དང་ཨ་ནི་རྒྱབ་མདུན་ངོ་ལྐོག་གང་ཡང་མེད་པའི་ཐོག་ནས་ཁོང་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་ཐུབ། བློ་བདེ་པོའི་ཐོག་ནས་རྒྱབ་སྐྱོར་ཞུ་ཐུབ་ཡ་དང་། ཨ་ནི་རྒྱ་ཆེའི་མང་ཚོགས་ངོས་ནས་བལྟས་པ་ཡིན་ན་ཡང་2021གི་ད་སྲིད་སྐྱོང་གི་འོས་མི་མི་མང་གི་གདམ་ག་བྱེད་ཡས་ཀྱི་ནང་ལོགས་ལ་ཨ་ནི་ཁོང་ལྟ་བུ་ཞིག་ཡོད་པ་དེ་གཟི་བརྗིད་དང་ཨ་ནི་གོ་སྐབས་བཟང་པོ་ཞིག་རེད་བསམ་པ་ངོས་འཛིན་ཞུ་གི་ཡོད། འོ་ཐུགས་རྗེ་གནང་། ཐུགས་རྗེ་གནང་འཇིགས་མེད་པ་སངས་ལགས། ཨ་ནི་འདི་ནས་ངས་ད་ལྟ་འདི་ད་གཙོ་སྐྱོང་གི་ངོས་ནས་ཨ་ནི་རྣམ་པ་གསུམ་ལ་ཡ་བརྗོད་གཞི་དང་འབྲེལ་བའི་ཐོག་ལ་ཡ་དྲི་བ་རེ་རེ་ཡོད། ཨ་ནི་འདིའི་དྲི་བ་ལ་ཡ་ཨ་ནི་བཀའ་ལན་གནང་ཡ་དེ་སྐར་མ་དྲུག་དྲུག་ཡིན། ད་ད་ལྟ་བར་དུ་དུས་ཚོད་ཡག་པོ་འདི་གནང་གི་འདུག་ཨ་ནི་བཀའ་མོལ་གནང་དུས་དུས་ཚོད་ལ་ཡ་རྣམ་པ་གསུམ་ཆར་གྱིས་ཨ་ནི་ངེས་པར་དུ་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་རྒྱུ་མཚན་གཙོ་བོ་ག་རེ་ཡིན་ཟེར་ན། ང་ཚོ་དུས་ཚོད་ཏག་ཏག་ནང་ལ་ཡ་ཚར་ཐུབ་བྱུང་ན་བསམ་གྱི་རེ་བ་དེ་འདྲ་ཡིན། ད་ངའི་དྲི་བ་དང་པོ་འདི་ད་ལྟ་ཆབ་བྲག་ལྷ་མོ་སྐྱབས་ལགས་ལ་ཡ་ཞུ་ཡ་ཡིན། འདི་ག་རེ་ཟེར་ན། ད་ང་ཚོ་ད་རེས་བརྗོད་གཞི་འདི་བོད་དོན་འཐབ་རྩོད་འདི་སྤྱི་དང་། ཨ་ནི་བྱེ་བྲག་བོད་རྒྱ་ཞི་མོལ་ཐོག་ལ་ད་སྐུ་ངོ་ཡར་ཕེབས་པ་ཡིན་ན། ཨ་ནི་འདིའི་ཐོག་ལ་ཁྱད་པར་ག་རེ་བཟོ་ཐུབ་ཀྱི་རེད་ཅེས་འདི་ཟེར་གྱི་ཡོད་རེད། ད་བོད་དོན་འཐབ་རྩོད་ཟེར་དུས་ང་ཚོ་རྒྱལ་སྤྱིའི་ཐོག་གི་ལས་ཀ་དང་དམིགས་བསལ་གྱི་འབྲེལ་བ་ཆགས་ཡོད་རེད། བོད་དོན་འཐབ་རྩོད་དེ་ཞེ་པོ་ཅིག་རྒྱ་ཆེན་པོ་རེད། དེ་འདྲ་ཡིན་དུས་ཉེ་ཆར་ད་ལྟ་འདི་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཨ་ནི་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲི་ལ་ཡ་དྲི་བ་ལ་ཡ་བཀའ་ལན་གནང་པའི་སྐབས་ལ་ཡ་འདི་འདྲ་ཞིག་གསུངས་ཤག་ད་དཔེར་ན་ཆབ་བྲག་ལྷ་མོ་སྐྱབས་ལགས་སུ་འདྲ་ཅིག་ཡིན་ན་ནམ་རྒྱུན་འདི་འདྲ་ལ་ཡ་ཐུགས་སྣང་ཆེན་པོ་ཡོད་རེད། ཨ་ནི་ལྷག་པར་དུ་རྩོམ་པ་པོ་ཟེར་ཡ་དེ་དང་སྙན་ངག་པ་ཟེར་ཡ་དེ་ཨ་ནི་མིའི་སྐད་ཆ་བཤད་པ་ཙམ་མ་ཡིན་པ་འདི་ཚིག་ནས་ཚིག་ལ་ཡ་གོ་དོན་ལེན་གནང་མཁན་འདི་འདྲའི་གཤིས་ཀ་ཡོད་རེད། དེ་འདྲ་ཡིན་དུས་ངས་བཀའ་འདྲི་ཞུ་ཡ་འདི་ལ་ཡ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ག་རེ་བཀའ་གནང་ཡོད་རེད་ཟེར་ན། ཨ་ནི་བོད་དོན་འཐབ་རྩོད་དེ་བཤད་པའི་སྐབས་ལ་ཡ་རྒྱལ་སྤྱིའི་ཆབ་སྲིད་ཀྱི་དེ་དེ་ཤག་གི་གནས་ཚུལ་ཆ་བཞག་ན་རྒྱལ་སྤྱིའི་ཆབ་སྲིད་དེ་ཉི་མ་ཉི་མ་ལ་ཡ་ཨ་ནི་འགྱུར་འགྲོས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡ་སྲིད་སྐྱོང་མི་གཅིག་པོ་གིས་སྙོབ་ཐུབ་ཡ་མེད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཕྱི་འབྲེལ་ལས་དོན་གྱི་ཐོག་ལ་ཡ་རྒྱུས་མངའ་ཡོད་པ་གཅིག་དང་ཨ་ནི་མི་འགྲོ་ཕེར་བ་གཅིག་འཚོལ་དགོས་ཀྱི་རེད་ཟེར་ཚིག་ཅིག་དེ་འདྲ་ཅིག་བཀའ་གནང་ཤག་ད་བྱས་ཙང་འདི་གནང་དུས་ག་རེ་ཟེར་དགོས་རེད། ང་ཚོས་མི་འདི་གོ་ཡོད་རེད། ཆབ་བྲག་ལྷ་མོ་སྐྱབས་ལགས་གཟིགས་པ་ཡིན་ན་དེའི་ཚིག་འདི་ཨ་ནི་དོན་དག་ག་རེ་བསྟན་གྱི་ཡོད་རེད། རེད་པ། ཨ་ནི་ཁྱེད་རང་བོད་ནས་ཕེབས་པའི་རྗེས་དེ་འདྲ་ཡིན་དུས་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཨ་ནི་བོད་ནང་ལ་ཡ་དམིགས་བསལ་འབྲེལ་བ་ཡོད་པ་ད་ང་ཚོས་བཤད་པ་ཙམ་མ་རེད། རྒྱབ་སྐྱོར་བྱེད་མཁན་གྱི་ཨ་ནི་ག་རེ་ཟེར་དགོས་རེད། རྩོམ་ཡིག་བྲིས་གནང་བ་དང་ཨ་ནི་ད་ག་ནང་ད་དངོས་སུ་བོད་ནས་ཕེབས་མཁན་གྱི་ཆབ་སྲིད་བཙོན་ཟུར་ཚོས་བལྟས་པ་ཡིན་ན་བོད་ནང་ལ་ཡ་ད་དམིགས་བསལ་འབྲེལ་བ་ཡོད་པ་འདི་ད་རང་བཞིན་གྱིས་མི་གཅིག་གིས་འགྲེལ་བཤད་མ་བརྒྱབ་ནས་ཧ་གོ་ཡ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་བོད་ནང་ལ་ཡ་དམིགས་བསལ་འབྲེལ་བ་ཡོད་པ་འདི་ཨ་ནི་ག་རེ་ཟེར་དགོས་རེད། བོད་དོན་འཐབ་རྩོད་ཐོག་ལ་ཡ་ནུས་པ་ཆེ་རུ་བཏང་ཡ་ལ་ཡ་ཨ་ནི་ཁྱད་པར་ག་རེ་བཟོ་གི་རེད། ད་འདི་ནང་ལ་དྲི་བ་གཉིས་རབ་ཆགས་ཀྱི་ཡོད་རེད། གཅིག་ནོར་ཝེ་རླུང་འཕྲིན་ཁང་ནང་ལ་གསུངས་པ་འདིའི་དོན་དག་དེ་ག་རེ་བསྟན་གྱི་ཡོད་རེད། མི་འགྲོ་ཕེར་ངེས་གཅིག་དང་ཉམས་མྱོང་ཡོད་པ་ཞིག་འཚོལ་དགོས་ཀྱི་རེད་ཟེར་གཅིག་བྱས། གཉིས་པ་འདི་འདི་འདྲས་ཀྱི་བོད་ནང་གི་དམིགས་བསལ་འབྲེལ་བ་ཡོད་པ་འདི་བོད་དོན་འཐབ་རྩོད་ཐོག་ལ་ད་ཁྱད་པར་ཅིག་བཟོ་དགོས་ཀྱི་རེད་པ། འོ་འདི་ག་རེ་བཟོ་གི་ཡོད་རེད། ཨ་ནི་སྐར་མ་6་གི་ནང་ལ་ཡ་ལན་འདི་ཚར་བ་གནང་རོགས་གནང་། ཆབ་བྲག་ལྷ་མོ་སྐྱབས་ལགས། ལགས་སོ། ད་དེའི་བཀའ་མོལ་བཅར་འདྲི་དེ་གི་བཀའ་ལན་དེ་ང་ཚོ་གསལ་བོ་བྱས་ནས་གོ་ཐུབ་ཡ་འདྲ་བོ་ཞིག་རེད། མ་གཞི་ནས་ད་སྲིད་སྐྱོང་སུ་ཞིག་ཡིན་ན་ཡང་དེ་ལ་མི་གཅིག་གིས་ད་ཚང་མ་ལས་ཀ་ལྕོགས་གི་མེད་པ་དེ་དངོས་ཡོད་གནས་ཚུལ་རེད། ཚང་མ་གིས་ངོས་ཐུབ་པ་ཞིག་རེད། འདི་གི་ཡིན་ཙང་ཨ་ནི་ད་སྔོན་མ་གི་སྐབས་ཡིན་ན་ཡང་རྒྱལ་པོ་ག་འདྲ་ཞིག་ནས་དེ་ལ་ཅིག་བློན་ཆེན་མང་པོ་ཞིག་ཕོག་ཡོད་རེད། འོ་དེ་ནང་བཞིན་གྱི་ད་ལྟ་ཡིན་ན་ལྷག་པར་དུ་ད་ཁ་སང་གི་འདི་བཀའ་ལན་དེ་གི་དེང་སང་ཡིན་ན་ང་ཚོ་རྒྱ་དཀར་ནག་དང་ཨ་མི་རི་ཀ་གཙོ་བོར་བྱས་པ་གི་ད་རྒྱལ་སྤྱིའི་སྒང་ལ་ཆབ་སྲིད་ད་དཔལ་འབྱོར་འདི་ཚོ་འདྲེས་མ་གི་ཅིག་གནས་སྟངས་འདྲ་མི་འདྲ་འགྱུར་བ་འཕོ་འགྱུར་གང་མང་ཟིག་འབྱུང་བཞིན་པའི་སྐབས་རེད། སོང་ཙང་འདི་འདྲ་གི་གནས་སྐབས་འདི་གལ་ཆེན་པོ་ཡིན་པ་དང་། འདི་གི་གནས་སྐབས་ལ་ང་ཚོ་ཡང་གོ་སྐབས་དམ་འཛིན་བྱེད་དགོས་ཡ་འདི་གལ་ཆེན་པོ་ཟིག་ཡོད་པ་རེད། དེ་གཟིགས་ནས་ཨ་ནི་འདི་གི་སྒང་ལ་དམིགས་བསལ་གྱི་ད་ཕྱི་འབྲེལ་གྱི་ཐོག་ལ་དངོས་གནས་ཀྱི་ཅིག་རྒྱུས་མངའ་དང་འཇོན་ཐང་དམིགས་བསལ་ཡོད་པ་གི་བློན་ཆེན་ཞིག་ཆེད་དུ་བསྐོ་དགོས་ཡ་དེ་ད་གསལ་བོ་བྱས་ནས་གསུངས་འདུག་འོ་ད་དེ་གཅིག་པོ་མ་ཡིན་པ་དེ་དང་འབྲེལ་བ་གི་ཨ་ནི་ཕྱི་འབྲེལ་གྱི་ཐོག་ལ་ཡིན་ན་གལ་གནད་ཆེན་པོ་དེ་སྐུ་ཚབ་དོན་གཅོད་ཁང་དེ་དག་ཚང་མ་དེ་གལ་ཆེན་པོ་ཞིག་ཆགས་འདུག་འོ་དེ་ཚོ་གི་ཕྱག་ལས་གནང་སྟངས་ཀྱི་སྒང་ནས་ཡར་རྒྱས་གཏོང་ཡ་དང་། ཨ་ནི་འདི་ཚོ་ཚང་མ་ཡིན་ན་ཡང་མི་གོ་ཆོད་པ་ཤ་སྟག་ད་བསྐོ་དགོས་ཡ་དེ་ཚོ་འདི་དང་མཉམ་དུ་ཡོད་རེད་བསམ་གྱི་ཡོད། འདི་དང་འདི་ནི་འདི་ད་དེ་གཅིག་པོ་མ་ཡིན་པར་ང་ཚོ་བློན་ཆེན་ལས་ཁུངས་བདུན་ཡོད་རེད། ཆོས་དོན་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་། འཕྲོད་བསྟེན། ནང་སྲིད། འདི་ད་དཔལ་འབྱོར་རེད་བ། འོ་འདི་ཚོ་ཡིན་ན་ཡང་ལས་ཁུངས་སོ་སོ་གི་ལས་དོན་དེ་ལ་དམིགས་བསལ་གྱི་འདི་ཤེས་ཚད་ཡོད་པ། དེ་ནས་ཉམས་མྱོང་ཡོད་པ། འདིའི་སྒང་ལ་དམིགས་བསལ་གྱི་ནུས་པ་འདོན་ཐུབ་མཁན་གྱི་དེ་འདྲ་གི་ད་ཅིག་བཀའ་བློན་དང་ད་དྲུང་ཆེ་དེ་འདྲ་རིགས་དེ་གལ་ཆེན་པོ་ཡིན་འདུག་དེ་ཚོ་ཡང་དམིགས་བསལ་བྱས་ནས་ད་བསྐོ་དགོས་ཡ་དེ་ཐུགས་ལ་དགོངས་ཀྱི་ཡོད་རེད། སོ་སོ་གི་བསམ་ཚུལ་ཡིན་ན་དེ་ཕལ་ཆེར་ང་ཚོ་ད་ལྟ་གི་སྲིད་སྐྱོང་གི་འོས་གཞི་ལ་བཞེངས་མཁན་དེ་ཚོ་གི་ནང་ནས་ཁ་ཤས་ཡོང་གི་རེད་བསམ་གྱི་ཡོད། ག་ཟེར་ན་ད་ང་ཚོ་གི་བཙན་བྱོལ་བོད་མིའི་ནང་ལ་དེ་གཏམ་དཔེ་ཞིག་ཡོད། ད་ཡོད་ནང་གི་ད་ཡོད། སྒོ་ངའི་ནང་གི་གསེར་ཐིག་ཟེར་ཏེ་ཁོང་རྣམ་པ་ཡང་ཡིན་ཟེར་ནས་ལངས་ནས་ཡོང་གི་ཡོད་རེད། ད་མི་མང་གིས་ར་དེ་འདྲ་ཡིན་ཟེར་ནས་ད་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་རེད། སོང་ཙང་དེ་བསམ་ཚུལ་གཅིག་ཡིན། ཡིན་ན་ཡང་ད་འདི་འདྲ་གི་སྐབས་དེ་ལ་ང་ཚོ་ཅིག་སོ་སོ་གི་བསམ་ཚུལ་མཐུན་མི་མཐུན། སྤྱོད་ལམ་དང་དེ་འདྲ་སྒང་ནས་མཐུན་མི་མཐུན་དེ་ཡང་གལ་ཆེན་པོ་རེད། ཅིག་རང་ཤེད་ཚ་བོ་དང་རེ་བ་དེ་འདྲ་ཡིན་པ་ཡིན་ན། རང་རློམ་ཆེན་པོ་དེ་འདྲ་ཡིན་ན་མཚམས་མཚམས་ལ་ཅིག་བཀའ་ལ་མི་ཉན་པ་དང་། ཨ་ནི་འདི་འདྲ་གི་སྒང་ནས་ཡང་བཀའ་ཤག་གི་འཛིན་སྐྱོང་བཀའ་ཤག་གི་ཐུན་མོང་གི་ནུས་པ་མཉམ་འདོན་བྱེད་ཡ་སྒང་ལ་ཡང་ཅིག་བར་ཆད་དེ་འདྲ་ཡོང་གི་ཡོད་པ་དེ་ང་ཚོས་མཐོང་གི་ཡོད་རེད། དེ་བསམ་ཚུལ་གཅིག་ཡིན། ད་དེ་ནས་གཉིས་པ་དེ། དྲི་བ་གཉིས་པ་དེ། བོད་ནང་ལ་དམིགས་བསལ་གྱི་འབྲེལ་བ་ཡོད་པ་གི་ཉམས་མྱོང་འདི་ཡིས་ཨ་ནི་རྗེས་མ་བོད་དོན་འཐབ་རྩོད་ཀྱི་ནུས་པ་ཆེ་རུ་གཏོང་ཡ་སྒང་ལ་ཡང་ཏན་ཏན་དེ་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་ཞིག་མཐོང་གི་ཡོད། སོ་སོ་ཡིན་ན། ད་གཅིག་ནི་ག་རེ་ཟེར་ན་ང་ཚོས་ཅིག་ལས་ཀ་ཆེ་ཆུང་ག་རེ་སྒྲུབ་དགོས་པ་ཡིན་ན་ཡང་དེ་ལས་ཀ་དེ་ལ་རྒྱུས་མངའ་ཡོད་མཁན་ཞིག་དང་རྒྱུས་མངའ་མེད་མཁན་གཉིས་ཀྱི་ནང་ནས་རྒྱུས་མངའ་ཡོད་མཁན་དེ་གིས་བྱ་བ་དེ་ཡག་པོ་ཅིག་སྒྲུབ་ཐུབ་ཡ་དེ་ཆོས་ཉིད་ཅིག་རེད་བ། གཉིས་ནས་ཡིན་ན་བོད་ནང་གི་ད་ཅིག་སྤྱིར་བཏང་གི་མི་མང་ལ་ཅིག་འབྲེལ་བ་ཙམ་དེ་འདྲ་མ་ཡིན་པ་རེད། ང་ཚོས་དངོས་གནས་ཀྱི་བོད་དོན་ལས་འགུལ་ལ་ཞུགས་མཁན་གྱི་དེ་འདྲ་གི་མི་སྣ་ལ་དམིགས་བསལ་གྱི་འབྲེལ་བ། ད་དམིགས་བསལ་ཟེར་ཡ་དེ་གསང་བ་གི་འབྲེལ་བ་ཡོད་རེད། འོ་དེ་འདྲ་གི་གནང་ཐུབ་མཁན་ཞིག་ཡིན་པ་དེ་གཞན་པ་སུ་ཡིན་ན་ཡང་ཅིག་ཚབ་མཚོན་མི་ཐུབ་པ་གི་འཇོན་ཐང་ཞིག་རེད་བ། གསུམ་ནས་ཡིན་ན། བོད་ནང་ལ་ད་དངོས་ཤུགས་བརྒྱུད་གསུམ་ནས་དེ་འདྲ་འབྲེལ་བ་དེ་ག་འདྲ་བྱས་ནས་གནང་དགོས་ཡ་གི་དེ་གི་ཉམས་མྱོང་དེ་ཡོད་པའི་སྒང་ནས། ད་མུ་མཐུད་ནས་ང་ཚོ་འབྲེལ་བ་གནང་སྟངས་ཀྱི་སྒང་ལ་ཡིན་ན་ཡང་། གཞན་ལས་ཅིག་ལྷག་གི་ཐབས་བཀོད་དང་འཆར་གཞི་དེ་འདྲ་ཏན་ཏན་ཡོད་རེད། གནང་ཐུབ་ཀྱི་རེད་བསམ་ཡ་གི་ཡིད་ཆེས་ཡོད། དེ་གཅིག་ཡིན། དེ་ནས་བོད་ནང་ལ་ད་འབྲེལ་བ་མུ་མཐུད་དུ་ཡོད་པ་གི་རྨང་གཞི་བརྟན་པོ་ཅིག་ཡོད་པ་དེ་གི་ཐོག་ནས་ཨ་ནི་ང་ཚོའི་འབྲེལ་བ་དེ་ཇེ་བཟང་དང་། འབྲེལ་བ་དེ་ཅིག་བོད་ཆོལ་ཁ་གསུམ་ལ་ཅིག་ཁྱབ་རྒྱ་ཆེ་རུ་གཏོང་ཡ་གི་ནུས་པ་འདོན་ཐུབ་ཡ་གི་ཐོག་ལ་ཡང་ང་རང་ན་ཚོད་དཔག་བྱེད་ཐུབ་ཡ་ཞིག་རེད་བསམ་གི། ཐུགས་རྗེ་གནང་། དེ་ནས་ད་གོང་ལ་ད་ཡིད་ཆེས་ཡོད་པ་གི་ད་ཆབ་སྲིད་བཙོན་ཟུར་རྣམ་པ་གཙོ་བྱས་ནས་རྒྱབ་སྐྱོར་གནང་མཁན་མང་པོ་ཞིག་གི་གཞིས་བྱེས་ཀྱི་འབྲེལ་ལམ་ཡར་རྒྱས་གཏོང་ཡ་ལ་ཕན་ནུས་ཕྱར་གྲུ་མཉམ་འདེགས་བྱས་པ་དེ་བྱེད་ཐུབ་ཀྱི་རེད་ཟེར་ནས་གདེང་ཚོད་ཡོད། སོ་སོ་ཡིན་ན་དེ་ནང་གི་དཔེ་མཚོན་ཅིག་ཡིན། དེ་ནས་ད་བོད་དོན་ལ་བདེན་མཐའ་གསལ་ཐུབ་ཀྱི་སྟོབས་ཤུགས་ཡོད་ན་མེད་ན་གཙོ་བོ་དེ་གཞིས་ན་ཡོད་པ་གི་རྒྱ་ཆེའི་མི་མང་ཡིན་འདུག་ན། འདི་གི་རེ་བ་དང་སྤོབས་པ་དེ་ཡར་རྒྱས་གཏོང་ཐུབ་རྒྱུ་དེ་ང་ཚོའི་འཐབ་རྩོད་ཀྱི་ད་དཔུང་ཤུགས་གཙོ་བོ་དེ་རེད། འདི་བརྟན་པོ་བྱས་ནས་གནས་ཐུབ་པ་ཡིན་ན་ང་ཚོའི་འཐབ་རྩོད་དེ་དུས་ཡུན་དེ་རིང་ཙམ་འགོར་དགོས་ན་ཡང་དེ་མ་རྩ་དེ་ཡོད་པ་རེད། འདི་དབུ་མའི་ལམ་གྱི་དམིགས་བསལ་གྱི་ཁྱད་ཆོས་དང་ཕན་ཡོན་ཞིག་རེད་ཟེར་ཞུ་ཡ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རྒན་ལྷ་མོ་སྐྱབས་ལགས། འདི་ནས་ད་ལྟ་འདི་དྲི་བ་གཉིས་པ་འདི་ད་ལྟ་འདི་ཡིན། སྐུ་ངོ་བཀའ་ཟུར་འདི་བཀའ་དྲུང་ཟུར་པ་སྐུ་ངོ་སྟོབས་རྒྱལ་ལགས་ལ་ཡ། ཨ་ནི་ངས་འདི་གོ་སྐབས་འདི་བརྒྱུད་བྱས་ང་གཙོ་སྐྱོང་ཡིན་པའི་ཆ་ནས་ཨ་ནི་མཁྱེན་རྟོགས་ཅིག་ཞུ་ཡ་ལ། ད་རེས་ང་ཚོ་དེ་ཐད་གཏོང་བྱེད་ཡག་གི་ངོ་དེབ་འདི་ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ཡ་རྒྱབ་སྐྱོར་ཞུ་མཁན་གྱི་ངོ་དེབ་འདི་རེད། འོ་འདིའི་ཐོག་ནས་རེད། བྱས་ཙང་མ་འོངས་པར་གནས་ཚུལ་གཟིགས་པ་ཡིན་ནའི་ངོ་དེབ་འདིའི་ཐོག་ལ་ཡོད་ན་ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་རྒྱབ་སྐྱོར་ཞུ་མཁན་གྱི་ངོ་དེབ་དེ་ཆགས་བསྡད་ཡོད་རེད། ད་ད་ལྟ་བར་དུ་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་དེ་ཡང་ཐད་ཀར་གཟིགས་མཁན་ཕལ་ཆེར་1300 400ཞིག་འདུག་དེ་འདྲ་ཡིན་དུས་རྣམ་པ་ཚོ་ལ་ཡ་ཨ་ནི་ཐུགས་སྣང་ཆེན་པོ་གནང་བྱས་གཟིགས་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ང་ཚོ་འདིའི་ག་རེ་ཟེར་དགོས་རེད། དྲི་བ་དེ་གའི་དེ་ཁོ་རང་ཚོས་ལན་འདེབས་གྲུབ་པ་ཡིན་ན་ཨ་ནི་ང་ཚོ་སྐར་མ་10 15ཅིག་རིང་ག་ལ་ཡ་དྲི་བ་འདུག་ཟེར་ནས། ཨ་ནི་དྲི་བ་ག་རེ་ཡོད་ནའི་རྣམ་པ་ཚོ་དེ་ནང་ལ་གནང་རོགས་གནང་། ང་ཚོས་གང་ཐུབ་ཐུབ་ཀྱིས་དྲི་བ་ལན་འདེབས་ཞུ་གི་ཡིན། ཨ་ནི་གཉིས་པ་འདི་སྐུ་ངོ་སྟོབས་རྒྱལ་ལགས་ལ་ཡ་བཀའ་འདྲི་ཞུ་ཡ་འདི་ཡིན། ད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ང་ཚོས་སྐུ་ཚེའི་ལོ་རྒྱུས་ལ་ཕར་བལྟས་པ་ཡིན་ན་ཐོག་མར་བོད་ནས་ཚུར་ཕེབས་དུས་ཡི་གེ་ད་ལྟ་ཤར་ཁུམ་བདེ་ལེགས་གླིང་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། འདུག་སེ་བྱས་བྱས་སློབ་སྦྱོང་ཁྱུག་ཙམ་ཞིག་གནང་ཡོད་རེད། དེ་འདྲ་ཡིན་དུས་སྐུ་ངོ་ད་གིན་ལོ་རྒྱུས་ནང་ལོགས་ལ་ག་རེ་ཟེར་ན་ཤར་ཁུམ་བདེ་ལེགས་གླིང་ཡིན་དུས་གཅིག་བྱས་པ་ཡིན་ན་ཤར་ཁུམ་བདེ་ལེགས་གླིང་ལ་ཡོད་དུས་ནས་སྐུ་ངོ་དང་འབྲེལ་བ་བྱུང་བའམ་ཡང་ན་སྐུ་ངོའི་སྐོར་དེ་འདྲ་ཏན་ཏན་གསལ་ཡོད་ཀྱི་རེད། ད་དཔེར་ན་ང་རང་རང་ཆ་བཞག་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ནང་ལ་ལོ་33ཙམ་ལས་ཀ་བྱས་པ་རེད། དེ་ཡིན་དུས་ང་རའི་ཉམས་མྱོང་ཆ་ནས་བལྟས་ཡོང་དུས་ང་ཚོ་བོད་མིའི་རྩ་དོན་འཐབ་རྩོད་ལབ་པའི་སྐབས་ལ་ཡ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཨ་ནི་ལས་ཀ་བྱེད་མཁན་གྱི་སྲི་ཞུ་ལས་བྱེད་པ་འདི་གས་འདི་ད་ཧ་ཅང་གི་གནད་འགག་ཆགས་ཡོད་པ་དང་། ཨ་ནི་སྲི་ཞུ་ལས་བྱེད་པ་དང་ཨ་ནི་དབུ་ཁྲིད་བར་གྱི་འབྲེལ་བ་འདི་ལས་དོན་ག་འདྲས་ཡིན་པ་ཡིན་ནའི་ལམ་ལྷོང་ཡོང་མ་ཡོང་གི་འགག་རྩ་ལྟ་བུ་ཆགས་ཡོད་པ་ལ་ད་ངས་འདི་ངོས་འཛིན་ཞུ་བ་རེད། ཁ་སང་ང་དཀྱིལ་འཁོར་ཕ་གི་ནང་ལོ་33ཙམ་བསྡད་པ་རེད་པ། དེ་འདྲ་ཡིན་དུས་ད་སྐུ་ངོ་སྟོབས་རྒྱལ་ལགས་ཆ་བཞག་ན་ང་ལས་ལྷག་ག་མི་ལོ་45ཙམ་ཕྱག་ལས་གནང་བ་རེད། དེ་འདྲ་ཡིན་དུས་སྐུ་ངོ་གི་ཐུགས་ཉམས་མྱོང་ཐོག་ནས་གཟིགས་པ་ཡིན་ན་ཨ་ནི་སྐུ་ངོ་འབྲོང་ཆུང་འདི་དངོས་གྲུབ་ལགས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། སྲི་ཞུ་ལས་བྱེད་ཚོའི་ཁྲོད་ལ་ཡ་ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ཡ་གཟིགས་སྟངས་ར་བ་དེ་ག་འདྲ་ཡོད་རེད། ད་སྐུ་ངོ་ལོ་45ཙམ་ཕ་གིར་བཞུགས་པ་རེད་པ་གཅིག་ཨ་ནི་གཉིས་ནས་ག་རེ་ཟེར་ན་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་སྲི་ཞུ་ལས་བྱེད་ཚོ་སྐྱོང་གནང་སྟངས་དེ་ག་འདྲ་ཡོང་གི་རེད། དེའི་ཐོག་ནས་ང་ཚོ་ད་རེས་དེ་བགྲོ་གླེང་གནང་ཡག་གི་ཨ་ནི་བོད་དོན་འཐབ་རྩོད་ཐོག་ལ་ཡ་ཁྱད་པར་ག་རེ་བཟོ་གི་རེད། བྱས་བྱས་འདི་སྐར་མ་6གི་ནང་ལ་གཅིག་པ་གཅིག་རྐྱང་ཡིན། དེའི་ཐོག་ལ་སྐུ་ངོ་སྟོབས་རྒྱལ་ལགས་བཀའ་ལན་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ཀུན་དགའ་ལགས། ད་ད་ལྟ་དེ་སྐུ་ངོ་ཀུན་དགའ་ལགས་ཀྱིས་འདི་ནས་ཚུར་བཀའ་འདྲི་གནང་བ་གཞིར་བཟུང་བྱས་རྗེས་ཨ་ནི་ངས་ད་ལྟ་ཞུ་ཡས་ལ་ཡ་ཨ་ནི་ང་ཤར་ཁུམ་བུ་ལ་ཡ་ཨ་ནི་ཡི་གེ་རྒྱལ་སྤྱི་ལས་ཚབ་བྱས་རྗེས་ཨ་ནི་འདི་ནས་ཡ་ཡི་གེ་འབྱོར་དུས་སྒང་ལ་ཡ་ང་སློབ་གྲྭ་ཐོན། ཨ་ནི་73གྱི་ནང་ལ་ཡ་ཡི་གེ་ལ་ཡ་སླེབས་པ་རེད། ཨ་ནི་དེའི་སྐབས་ལ་ཡ་ སྐུ་ངོ་དངོས་གྲུབ་ལགས་ཡིན་ནའི་མར་རྡ་རམ་ས་ལ་མར་ཐོན་ཚར། ཨ་ནི་དེའི་སྐབས་ལ་ཡ་སྐུ་ངོ་དངོས་གྲུབ་ལགས་ཕལ་ཆེར་ཌལ་ཧོ་སི་ནས་ཨ་ནི་སློབ་གྲྭ་ཐོན་རྗེས་དེ་འདྲ་བྱས་རྗེས་བྱུང་ཤག་བྱས་ཙང་སྐུ་ངོ་དངོས་གྲུབ་ལགས་ཁོ་རང་ཚོ་ད་དེའི་སྐབས་ལ་ཡ་དང་པོ་ཡི་གེ་ཤར་ཁུམ་བུ་གི་ཨ་ནི་ཤོ་རོང་བདེ་ལེགས་གླིང་གི་ཨ་ནི་ཉིན་མོའི་སློབ་གྲྭ་བྱས་ཡོད། དེའི་ནང་ལ་ཡ་ད་སྐུ་ངོ་ཁོ་རང་ཚོ་གྲས་དེ་འདྲས་ཕོན་ཆེན་པོ་ཞེ་པོ་ཅིག་བྱུང་ཤག་འདི་འདྲས་ཀྱི་ལོ་རྒྱུས་འདུག་བྱས་རྗེས་ད་ཅིག་ཡིན་ནའི་མར་ཕེབས་པའི་གི་གྲས་ཡིན་པ་ཅིག་ཨ་ནི་དེ་དུས་སྒང་ལ་ཡ་ངས་གོ་མྱོང་ཡོད། ད་ཡིན་ནའི་ཡི་གེ་ལ་ཡ་ང་ཚོ་ཅིག་དེ་འདྲས་ཐུག་པ་དང་དེ་འདྲས་བྲིས་པ་དེ་འདྲས་གང་ཡང་བྱུང་ཡོད་མ་རེད། འོ་འདི་ཅིག་བྱས། ད་དེ་ནས་ད་ལྟ་འདི་རེད། ད་རྡོག་རྡོག་འདི་ད་སྐུ་ངོ་དངོས་གྲུབ་ལགས་ད་ལྟ་ཀུན་དགའ་ལགས་ཀྱིས་འདི་ནས་ཚུར་བཀའ་འདྲི་གནང་བ་གཞིར་བཟུང་བྱས་ནས་ཨ་ནི་ང་ཚོས་ཅིག་ད་སྐུ་ངོ་དངོས་གྲུབ་ལགས་བཙན་བྱོལ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ནང་ལ་ཡ་ད་ལོ་40་ཞེ་གྲངས་ཀྱི་རིང་ལ་ཡ་ཨ་ནི་ཞབས་ཕྱི་ཞུས་པ་དེའི་རིང་ལ་ཡ་ང་ཚོའི་ལས་བྱེད་ཚོ་གི་ཁྲོད་ལ་ཡ་ཨ་ནི་སྐུ་ངོ་གི་གདེང་འཇོག་ག་འདྲས་ཅིག་ཡོད་རེད་ཟེར་ཡས་ཀྱི་ད་འདིའི་ཐོག་ལ་ཡ་ཞུས་པ་ཡིན་ན། སྐུ་ངོ་དངོས་གྲུབ་ལགས་འདྲ་ཅིག་ཡིན་པ་ཡིན་ན། ད་དང་པོ་ཕྱག་ལས་དབུ་འཛུགས་གནང་བའི་གི་སྐབས་ནས་བྱས་རྗེས་ཨ་ནི་ད་རྗེས་ལ་ཡ་ཅིག་དྲུང་ཆེ་ནས་ཡ་ཨ་ནི་བཀའ་བློན་ལ་འདེམས་ཐོན་མ་བྱུང་བར་ལ་ཡ་སྐུ་ངོ་གི་ཕྱག་ལས་གནང་ཡས་དེ་ཨ་ནི་བཀའ་བློན་12་ཀྱི་འོག་ལ་ཡ་ཕྱག་ལས་གནང་ཡོད་རེད། ད་འདིའི་ནང་ནས་ཁོ་རང་ཚོ་ག་རེ་ཟེར་དགོས་རེད། བཀའ་བློན་ཞིང་གཤེགས་དམ་པ་དྲུག་འདུག་ད་ག་ནང་བཞིན་གྱི་ད་ལྟ་ང་རང་ཚོའི་དབུས་སུ་ཨ་ནི་འཚོ་བཞུགས་ཡིན་པ་ཨ་ནི་བཀའ་བློན་དྲུག་བྱས་ཀྱི་འདུག་བཀའ་བློན་12་ཀྱི་འོག་ལ་ཡ་གནང་བཞག་ད་དཔེར་ན་དང་པོ་འདི་ལ་ཡ་སྐུ་ངོ་ཞིང་གཤེགས་ད་ལྟ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་རེད། ད་ག་ནང་བཞིན་གྱི་ཨ་ནི་ཨ་ལགས་འཇིགས་མེད་ལྷུན་གྲུབ་ལགས་རེད། ཨ་ནི་འདི་ནས་དྲུང་ཡིག་ལྷ་མོ་ཚེ་རིང་ལགས་རེད། ཨ་ནི་སྐུ་ངོ་མདོ་སྔགས་ལགས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འདི་ཨ་ལགས་ཚ་ཡི་སྤྲུལ་སྐུ་བྱས་བྱས། འོ་ད་འདི་འདྲས་བྱས། ཨ་ནི་དེ་ནས་རྗེས་ལ་ཡ་ང་ཚོའི་གི་ད་ལྟ་སྐུ་ངོ་བསོད་ནམས་སྟོབས་རྒྱལ་ལགས། རྫས་ཆུ་ཚང་བསོད་ནམས་སྟོབས་རྒྱལ་ལགས་བྱས་ཏེ་གང་ལྟར་བཀའ་བློན་ཞིང་གཤེགས་ད་དངོས་གནས་དྲང་གནས་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡ་དངོས་གནས་དྲང་གནས་ང་རང་ཚོ་གི་བོད་དོན་གི་འཐབ་རྩོད་ཀྱི་ཐོག་ལ་ཡ་ཨ་ནི་དཔེ་མཁྱེན་མྱོང་ཉམས་མྱོང་དང་ཤེས་ཡོན་དཔེ་ལྡན་པ་འདི་འདྲས་ཀྱི་འོག་ལ་ཡ་ཨ་ནི་དྲུག་གི་འོག་ལ་ཕྱག་ལས་གནང་ཡོད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ང་རང་ཚོ་དཀྱིལ་འཁོར་ནང་ལ་ཡ་ད་ག་རེ་ཟེར་དགོས་རེད། བཞུགས་བསྡད་པའི་གི་ཨ་ནི་སྐུ་ངོ་བཀའ་ཟུར་བཀྲ་ཤིས་དབང་འདུས་ལགས་ཡོད་རེད། ཨ་ནི་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཡོད་རེད། ཨ་ནི་དེ་ནས་སྐུ་ངོ་སྐལ་བཟང་ཡེ་ཤེས་ལགས་བྱས། ཨ་ནི་སྐུ་ངོ་བཀའ་ཟུར་པད་མ་ཆོས་འབྱོར་ལགས་བྱས། ཨ་ནི་ད་ག་ནང་བཞིན་གྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བྱས་བྱས། ད་གང་ལྟར་འདི་འདྲས་ཀྱི་ད་བཀའ་བློན་དངོས་གནས་དྲང་གནས་ཀྱི་ང་ཚོའི་གི་མི་དྲག་ད་སྤྱི་ཚོགས་ནང་ལ་ཡ་འདི་འདྲས་ཀྱི་འོག་ལ་ཡ་ཨ་ནི་དཔེ་དྲུང་ཆེ་གི་འདུག་ཟེར་ཕྱག་ལས་གནང་དེ་འདྲས་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁོང་མི་རང་ཨ་ནི་ཅིག་དྲུང་ཆེ་མ་ཆགས་པའི་གི་སྔོན་ལ་ཡ་ཨ་ནི་ཆ་བཞག་པ་ཡིན་ནའི་ཨ་ནི་ཅིག་དྲུང་ཆེ་གསུམ་ཅིག་གི་འོག་ལ་ཡ་འདུག་ཕྱག་ལས་གནང་ཤག་ཨ་ནི་དེའི་ནང་ནས་ཡ་ད་ལྟ་དྲུང་ཆེ་ཞིང་གཤེགས་ད་ལྟ་སྐུ་ངོ་བྱམས་པ་སྐལ་ལྡན་ལགས་རེད། ཨ་ནི་ད་ག་ནང་བཞིན་གྱི་སྐུ་ངོ་བློ་བཟང་ཚུལ་ཁྲིམས་ལགས་བྱས། སྔོན་མ་ང་ཚོའི་གློ་སྒྲིག་འཛུགས་ཀྱི་འདི་རེད་པ། ཨ་ནི་དེ་ནས་ཨ་ནི་ད་ད་ལྟ་ང་ཚོའི་གི་འཚོ་བཞུགས་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱི་འོག་ལ་བྱས་བྱས་འདི་འདྲས་ཀྱི་དྲུང་ཆེ་གསུམ་གྱི་འོག་ལ་ཡ་ཨ་ནི་འདུག་བྱས་ནས་ཕྱག་ལས་གནང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ད་ལྟ་ཕྱིས་སུ་ཨ་ནི་བཀའ་བློན་ལ་ཡ་འདེམས་ཐོན་བྱུང་རྗེས་བཀའ་ཤག་སྐབས་གཉིས་ཀྱི་ནང་ལ་ཡ་ཨ་ནི་འདུག་བྱས་བྱས་ཕྱག་ལས་གནང་རྗེས་འདི་འདྲས་ཡིན་དུས་སྒང་ལ་ཡ་གང་ལྟར་སྐུ་ངོ་དངོས་གྲུབ་ལགས་ལ་ཡ་ང་ཚོ་ལས་བྱེད་ཚོ་གི་ད་དཔེར་ན་གངས་སྐྱིད་ནང་ལ་ཡ་ཆ་མཚོན་པ་ཡིན་ན་ལས་བྱེད་ཚོ་གི་ཁོང་ལ་ཡ་གདེང་འཇོག་འདྲ་བོ་ག་ཚད་ཡོད་རེད། ད་འདི་ཚོ་ད་གིན་གོང་མའི་ངས་ཀྱི་ད་ལྟ་འདི་ག་རེ་ཟེར་དགོས་རེད་དེ། འཇིགས་མེད་པ་སངས་ལགས་ཀྱིས་ཅིག་གསུངས་གནང་སོང་། འོ་འདི་ཚོ་ནང་བཞིན་རེད། ད་ལས་བྱེད་ཚོ་གི་ནང་ལ་ཡ་དངོས་གནས་དྲང་གནས་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མས་ཀྱི་ལ་ཡ་ཅིག་སྐྱོང་མཁས་པོ། ཨ་ནི་ཁོང་དཔེར་ན་ད་ཅིག་གི་ཕྱག་ལས་གཙོ་བོ་དེ་བདེ་སྲུང་རང་གི་ནང་ལ་ཡ་གནང་བ་ཡིན་དུས་ཨ་ནི་བདེ་སྲུང་ལས་བྱེད་ཚོ་གི་ཐོག་ནས་ཡ་ཁོང་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་གདེང་འཇོག་དང་ད་ག་ནང་བཞིན་གྱི་ཁོང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། བོད་ཐུགས་ཉེ་པོ་དང་ཨ་ནི་དེ་འདྲས་ཀྱི་ག་རེ་ཟེར་བརྩི་མཐོང་ཆེན་པོ་ག་འདྲས་ཅིག་ཡོད་རེད་ཟེར་དུས་གང་ད་འདིའི་སྐོར་ལ་ཡ་ང་ཚང་མས་ཀྱི་ཨ་ནི་གཟིགས་ཀྱི་ཡོད་རེད། ད་ལྟ་བརྙན་འཕྲིན་ཨ་ནི་ཁོང་2016་ལོ་ལ་ཡ་ཨ་ནི་ཁོང་ད་ལྟ་འདི་ག་རེ་ཟེར་དགོས་རེད། བཀའ་བློན་ནས་མར་ཨ་ནི་འདུག་དགོངས་ཞུ་གནང་བའི་གི་རྗེས་ལ་ཡ་ཨ་ནི་བདེ་སྲུང་གི་ལས་བྱེད་ད་ལས་ཐོག་ཨ་ཅང་ཅང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བའི་ལས་ཟུར་མང་པོ་ཅིག་ནས་ཡ་ཕྱི་རྒྱལ་ཁག་དང་འདི་ཚོ་ནས་ཨ་ནི་ཚུར་ཞལ་འདེབས་ཕུལ་འདི་འདྲ་བྱས་བྱས་གང་ལྟར་སྐུ་ངོ་ལ་ཡ་ཨ་ནི་ཅིག་ད་ལོ་40་ཐམ་པའི་གི་རིང་ལ་ཡ་ཨ་ནི་ ཞབས་ཞུ་གནང་པའི་གི་རིང་ལ་ཡ་ཨ་ནི་དངོས་གནས་དྲང་གནས་ཀྱི་རྦད་དེ་ཁོང་གི་བྱས་རྗེས་གཟེངས་སུ་ཐོན་པའི་གི་ཨ་ནི་ཕྱག་ལས་གནང་པའི་གི་འདི་ལ་ཡ་གཟེངས་བསྟོད་ཀྱི་ཨ་ནི་འདི་འདྲས་ཀྱི་ཨ་ནི་ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། དགའ་སྐྱིད་ཀྱི་ཨ་ནི་འདི་འདྲས་ཀྱི་འདི་ཅིག་ཡ་ཨ་ནི་མཛད་སྒོ་ཅིག་ཡ་གོ་སྒྲིག་གནང་འདུག་བ། དེ་ཚོ་མཇལ་ཡ་ཡོད་རེད། ད་འདི་ཚོ་ག་རེ་ཟེར་དུས་སྒང་ལ་ཡ་ཅིག་ང་ཚོ་ཚང་མས་ཀྱི་བསམ་བློ་ཞིག་བཏང་དུས་སྒང་ལ་ཡ་ད། ཁོང་གིས་དཔེར་ན་ང་ཚོ་གི་བདེ་སྲུང་ལས་ཁུངས་འདྲ་ཅིག་ཡིན་པ་ཡིན་ན་ལོ་40འི་རིང་ལ་ཡ་བདེ་སྲུང་ལས་ཁུངས་འདི་བྱས། བདེ་སྲུང་ལས་ཁུངས་འདི་ང་ཚོ་ག་རེ་ཆགས་ཀྱི་ཡོད་ཟེར་དུས་སྒང་ལ་བདེ་སྲུང་ལས་ཁུངས་འདི་ང་ཚོ་བོད་ཀྱི་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་ལས་ཁུངས་ཁག་གི་ནང་ནས་ཡ་ད་ང་ཚོས་ཀྱི་དངོས་གནས་དྲང་གནས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡ་ཨ་ནི་དངོས་གནས་ང་ཚོས་ཀྱི་ཅིག་གསང་བའི་གི་ཨ་ནི་མཛོད་ཁང་འདྲ་བོ་འདི་ད་བདེ་སྲུང་ལས་ཁུངས་འདི་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་གིན་འཇིགས་མེད་པ་སངས་ལགས་ཀྱིས་གསུངས་པ་ནང་བཞིན་བྱས་བྱས་གང་ལྟར་དངོས་གནས་དྲང་གནས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་ཡ་ད་རྒྱ་ནག་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད་སྐོར་ལ་ཡིན་ནའི་རེད། ད་ནང་བཞིན་གྱི་ཨ་ནི་ང་རང་ཚོ་བོད་ལ་ཡ་ཡོད་པའི་གི་ཨ་ནི་གཞིས་བཞུགས་ཀྱི་ཨ་ནི་བོད་མི་ཚོ་གི་གནས་སྟངས་སྐོར་ལ་ཡིན་ནའི་རེད། ད་ནང་བཞིན་གྱི་ང་རང་ཚོ་བཙན་བྱོལ་གྱི་བོད་མི་གི་ཨ་ནི་སྒྲིག་འཛུགས་ནང་ལ་ཨ་ནི་ཅིག་གནས་ཚུལ་ཆེ་ཕྲ་ཆུང་གསུམ་ག་རེ་ཡིན་ནའི་ད་འདི་འདྲས་ཀྱི་དཔེ་མང་པོ་ཞེ་པོ་ཅིག་འདི་ཡོད་དུས་སྒང་ད་འདི་འདྲས་ཀྱི་ཐོག་ནས་ཡ་ཨ་ནི་བདེ་སྲུང་ནང་ལ་ཡོད་པའི་གི་ལས་བྱེད་ཚོ་ལ་དངོས་གནས་དྲང་གནས་སྐུ་ངོ་གི་སྐྱོང་སྟངས་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ལས་བྱེད་ཚོ་ལ་ཡ་ཨ་ནི་ལམ་སྟོན་གནང་སྟངས་འདི་གས་འདི་ཞེ་པོ་ཅིག་ཚད་དང་ལྡན་པ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་མ་འོངས་པ་ལ་སྐུ་ངོ་འདྲ་བོ་འདྲ་ཅིག་ང་ཚོའི་གི་ད་སྲིད་སྐྱོང་ལ་ཡ་ཕེབས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཅིག་ད་ང་ཚོ་ད་གིན་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁྱེད་རང་གིས་གསུངས་པ་ནང་བཞིན་རེད། ག་རེ་ཟེར་དུས་སྒང་ལ་ཡ་ང་ཚོ་ཅིག་གི་བོད་མི་ག་རེ་ཟེར་དགོས་རེད། ང་ཚོའི་འཐབ་རྩོད་ཀྱི་ནང་ལ་ཡ་བོད་མི་གི་ད་ང་ཚོའི་བཙན་བྱོལ་བོད་མི་གི་སྒྲིག་འཛུགས་འདི་ད་གཙོ་བོ་འདི་རེད་བ། དེ་གཞིས་བཞུགས་བོད་མི་ཚོ་གི་ཨ་ནི་ཚུར་ཅིག་རེ་བ་བསྐྱོན་ས་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ཨ་ནི་མངོན་འདོད་འདི་གས་དེ་ཨ་ནི་སྒྲུབ་མཁན་གྱི་འཐབ་རྩོད་ཀྱི་ད་གྲས་ནས་ཡ་དངོས་གནས་དྲང་གནས་ཀྱི་ཨ་ནི་འགོ་ཁྲིད་མཁན་འདི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་ཡིན་དུས་སྒང་ལ་ཡ་ཨ་ནི་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཡ་ཨ་ནི། ད་ལྟའི་ཆ་ལ་ཡ་དངོས་གནས་དྲང་གནས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་ཅིག་གི་ད་འོས་པ་ཅིག་སྤྱིར་བཏང་ང་རང་ཚོ་ཚང་མས་ཀྱི་མཁྱེན་མཁྱེན་པ་རེད། ཨ་ནི་ད་ད་རིང་གི་འདི་ལ་ཡ་ཆ་བཞག་པ་ཡིན་ན་མི་སྲིད་སྐྱོང་གི་ཨ་ནི་ཅིག་གི་འོས་མི་གི་གྲས་ལ་ཡ་བཞེངས་མཁན་ད་སྐུ་ངོ་དངོས་གྲུབ་ལགས་ཐེབས་པ་ཡིན་ན་ཁོ་རང་ཚོ་བརྒྱད་ཙམ་ཅིག་ཡོད་རེད། ད་ཁོ་རང་ཚོ་བདུན་ཙམ་ཅིག་ཨ་ནི་སོ་སོ་རང་ངོས་ནས་ཡ་ཨ་ནི་ད་འདུག་བྱས་བྱས། བཀའ་བློན་འོས་མི་གི་གྲས་ལ་ཡ་འདུག་བཞེངས་གནང་གི་ཡོད་རེད། ད་སྐུ་ངོ་དངོས་གྲུབ་ལགས་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ད་ང་ཚོ་གཅིག་གི་མི་མང་མང་པོ་གཅིག་གི་ཨ་ནི་ད་ཐུགས་རེ་ཞུས་བྱས་ད་སྐུ་ངོ་ལ་ཡ་དངོས་གནས་དྲང་གནས་ང་ཚོའི་ད་ལྟའི་གི་ཨ་ནི་བར་ལམ་གཅིག་ནས་ཡ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་སྤྱིར་བཏང་དེ་སྔ་གཅིག་གནས་ཚུལ་ཅིག་རིང་དུ་ཐུང་དུ་དེ་འདྲ་ཡོང་བསྡད་ཀྱི་ཡོད། ད་ཡིན་ནའི་བར་ལམ་ཅིག་ནས་ཡང་ང་ཚོ་གནས་ཚུལ་ག་འདྲ་འདྲ་ཅིག་ཆགས་བསྡད་ཡོད་མེད་དེ་ང་རང་ཚོ་ཚང་མས་ཀྱི་ཤེས་མཁྱེན་པ་ཡིན་དུས་སྒང་ལ་ཡ་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་ཡ་ཨ་ནི་ད་རིང་ད་སྐུ་ངོ་དངོས་གྲུབ་ལགས་ལ་ཡ་ཨ་ནི་འདུག་བྱས་བྱས་སྲིད་སྐྱོང་ལ་ཡ་ཨ་ནི་གནང་རོགས་གནང་བྱས་ནས་ཨ་ནི་མི་མང་མང་ཚོགས་ཀྱི་ཐོག་ནས་ཡ་ཁྲོད་ནས་ཡ་ཨ་ནི་འདུག་བྱས་བྱས། ཡ་ག་རེ་ཟེར་དགོས་རེད། འབོད་སྐུལ་གནང་བྱས་ཨ་ནི་འདུག་སེ་གནང་ཡས་ཀྱི་ཞལ་བཞེས་ཐོབ་བྱས་འོ་དེ་འདྲས་ཟེར་རེད། དེ་འདྲས་ཡིན་དུས་སྒང་ལ་ཁོ་རང་རྣམ་པ་ཚོ་ཡོད་པའི་གི་ནང་ནས་ཡ་ཨ་ནི་དེའི་ནང་ནས་ཡ་ད་གཅིག་ཙམ་མ་གཏོགས་གཞན་པ་འདི་གས་དེ་ཆ་ཚང་ད་གངས་སྐྱིད་ཀྱི་དཀྱིལ་འཁོར་ནང་ལ་ཡ་ཕྱག་ལས་གནང་དེ་སྔ་ཨ་ནི་ཉམས་མྱོང་དངོས་གནས་དྲང་གནས་ཚད་དང་ལྡན་པ་དེ་འདྲས་ཡོད་རེད། ཨ་ནི་ཁོང་རྣམ་པ་ཁོ་རང་ཚོ་སྔོན་མ་ད་ལྟ་འདི་གི་སྲིད་སྐྱོང་གི་འོས་མི་འདི་ཚོ་ཚང་མ་ལོ་ངོ་ཤེས་ཀྱི་ཡོད། ཨ་ནི་ང་ཚོ་དེ་གངས་ཅན་སྐྱིད་གཤོངས་ཀྱི་ཨ་ནི་དཀྱིལ་འཁོར་གཅིག་གི་ནང་ལ་ཡ་ཨ་ནི་འདུག་བྱས་ནས་ཤེས་མྱོང་འདུག་སེ་ཡོད་རེད། རྒྱུས་མངའ་ཡོད། ཡིན་ནའི་ད་ད་རིང་འདི་ལ་ཡ་ཁོ་སྲིད་སྐྱོང་འདི་ང་ཚོ་གཅིག་མ་གཏོགས་གདམ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་སོ་སོའི་ངོས་ནས་ཡ་དངོས་གནས་དྲང་གནས་ཀྱི་ཕ་གི་གདེང་སྤོབས་ད་ཡོད་པ་དང་ད་ག་ནང་བཞིན་གྱི་ཨ་ནི་གཅིག་ཡིད་ཆེས་བྱེད་སའི་གི་ཨ་ནི་ད་གཅིག་གི་མི་སྣ་འདྲ་བོ་འདི་སྐུ་ངོ་དངོས་གྲུབ་ལགས་ལ་ཡ་ཨ་ནི་འདུག་བྱས་བྱས་ཡིན། ཨ་ནི་འདི་ད་ང་ཚོ་གཅིག་མི་རེ་ངོ་རེ་གི་ང་རང་ཚོ་ཚང་མ་ལོ་བོད་མི་ཚང་མ་ལོ་བཙན་བྱོལ་བོད་མི་ཚང་མས་གི་གང་ལྟར་ང་ཚོ་གི་བསམ་བློའི་ནང་ལ་ཡ་ང་རང་ཚོ་ད་གཅིག་གི་གཅིག་ག་རེ་ཟེར་ཆིག་སྒྲིལ་དང་འདི་གས་འདི་ཨ་ནི་ནུས་པ་འདྲ་བོ་འདི་ཨ་ནི་གཅིག་ལ་ཡ་སྤུངས་ཐུབ་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་ད་ལྟའི་ཆ་ལ་ཡ་གཅིག་ང་ཚོ་ཚང་མ་ལོ་ཚུར་རུག་རུག་ཅིག་བཟོ་ཐུབ་ཡས་ཀྱི་ནུས་པ་དང་ཁྱད་མེད་འདི་ཨ་ནི་ད་ལྟའི་གི་ང་ཚོ་བཀའ་བློན་གྱི་ད་གཅིག་འོས་མི་ཡོད་བསྡད་པའི་གི་ནང་ནས་ཡ་ཨ་ནི་སྐུ་ངོ་དངོས་གྲུབ་ལགས་ལ་ཡ་ད་ང་རའི་ངོས་ནས་ཡིན་པ་ཡིན་ན་རེ་བ་ཆེ་ཤོས་འདྲ་བོ་འདི་འོ་འདི་མཐོང་གི་འདུག་དེ་འདྲས་ཀྱི་ཡིད་ཆེས་ཐོག་ནས་ཡ་ཨ་ནི་འདུག་བྱས་ནས་རྒྱབ་སྐྱོར་ཞུ་གི་ཡོད་རེད། ད་ནང་བཞིན་གྱི་ཨ་ནི་འབོད་སྐུལ་ཡང་ཞུ་གི་ཡོད། ཨ་ནི་དེ་ནང་བཞིན་བྱས་ཀྱི་རྒྱ་ཆེ་མང་ཚོགས་ཀྱི་ཐོག་ནས་ཏན་ཏན་དེའི་ཐོག་ལ་ཡ་ཨ་ནི་ འདི་རྒྱབ་སྐྱོར་གནང་གི་རེད་བསམ་པའི་གི་ཡིད་ཆེས་ཡོད་རེད་བ། འོ་འདི་འདྲས་ཞུ་ཡས་ཡིན། ཨོ་ཐུགས་རྗེ་གནང་སྐུ་ངོ་སྟོབས་རྒྱལ་ལགས། དེ་ནས་དྲི་བ་གསུམ་པ་འདི་ལ་ཡ་ངས་འདི་ཡིན། ད་ལྟ་འཇིགས་མེད་པ་སངས་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཡིན། ད་འཇིགས་མེད་པ་སངས་ལགས་ལོ་རྒྱུས་ངས་ད་གིན་གོང་དུ་ཞུས་ཚར་རེད། འདི་ཡང་བསྐྱར་ལྡབ་སྐྱོར་མ་དགོས་བྱས། ད་ང་ཚོ་དངོས་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཨ་ནི་སྤྱི་པའི་དོན་དག་བསམ་བློ་བཏང་མཁན་གཅིག་དང་། བོད་དོན་འཐབ་རྩོད་འདི་དངོས་གནས་བསམ་བློ་བཏང་མཁན་གཅིག་ཡིན་པ་ཡིན་ན། འདི་གས་ཀྱི་ནང་ལོགས་ནས་ད་ལས་དོན་ཐམས་ཅད་ཀྱི་ནང་ནས་ཨང་དང་པོའི་དང་པོ་འདི་ཨ་ནི་བོད་རྒྱ་ཞི་མོལ་ལས་དོན་འདི་ཆགས་ཀྱི་ཡོད་རེད། ད་འདི་ཞབས་ཕྱི་ཞུ་མྱོང་མཁན་མང་ཆེ་གིས་གནས་ཚུལ་འདི་ཐུགས་ལ་ཡ་གསལ་པོ་ཡོད་རེད། དེ་འདྲ་ཡིན་དུས་འཇིགས་མེད་པ་སངས་ལགས་ཀྱི་ཕྱག་ལས་ཀྱི་ངོ་བོའི་ཆ་ནས། འདིའི་སྔོན་ལ་ཡ་ག་རེ་ཟེར་ན་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ནང་ལ་ཞུགས་པ་དང་། ད་འདིའི་དེ་ཕྱི་ནང་གི་གནས་ཚུལ་ཚང་མའི་ཐོག་ལ་ཡ་ཨ་ནི་སྐབས་དོན་སོ་སོའི་ཨ་ནི་བཀའ་བློན་ཁྲི་པ་ཕར་ཕུད་པའི་གནས་ཚུལ་རྒྱུས་མངའ་ཆེ་ཤོས་དེ་ལས་བྱེད་ནང་ལ་ཡ་ཁྱེད་རང་ཆགས་ཀྱི་ཡོད་རེད། ཨ་ནི་དེའི་ནང་ནས་ལྷག་པར་དུ་སྐུ་ཚབ་དང་མཉམ་དུ་ཨ་ནི་ལས་བྱེད་བྱས་རྗེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགོ་ཁྲིད་མཉམ་དུ་ལས་དངོས་སུ་ཁོང་ཚོའི་སྐད་ཆ་ཚུར་ཉན། ཕར་ག་རེ་གསུངས་པ་ཆ་ཚང་ཐོས་མྱོང་མཁན་ཅིག་ཡིན་དུས། ད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སྲིད་སྐྱོང་ཆགས་པའི་རྗེས་ལ་ཡ་ཨ་ནི་བོད་རྒྱ་ཞི་མོལ་ལས་དོན་གྱི་ཐོག་ལ་ཡ་ད་གཞན་དག་དང་ཚང་མས་ནུས་པ་ཚང་མས་བཏོན་གནང་གི་རེད་བ། རེད་དེ་འབྲོང་ཆུང་དངོས་གྲུབ་ལགས་ཡར་ཕེབས་པ་ཡིན་ན་གཞན་དག་དང་མ་འདྲ་བའི་ནུས་པ་ཅིག་ག་རེ་བཏོན་ཐུབ་ཀྱི་རེད། དེ་མི་མང་པོས་ག་རེ་ཟེར་ན་ཏན་ཏན་འདི་ལ་ཡ་ཐུགས་སྣང་ཡོད་རེད། གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་དུས་དེའི་ཐོག་ལ་ཡ་ཁྱེད་རང་གི་ཐུགས་རྒྱུས་ཡོད་དུས་དེའི་ཐོག་ལ་ཡ་ནུས་པ་ག་རེ་བཏོན་གནང་གི་རེད། བཏོན་གནང་ཐུབ་ཀྱི་རེད། དེ་བྱས་ཙང་སྐར་མ་6་གི་ནང་ལ་ཡ་གཅིག་པ་གཅིག་རྐྱང་ཡིན། བཀའ་ལན་གནང་རོགས་གནང་། ལགས་སོ། ཀུན་དགའ་ལགས་ཐུགས་རྗེ་གནང་། ད་ལྟ་ཀུན་དགའ་ལགས་ཀྱིས་གསུངས་པ་དེ་བདེན་པ་བདེན་རྐྱང་རེད། ད་བོད་རྒྱ་ཞི་མོལ་གྱི་གནད་དོན་དེ་དངོས་གནས་རང་གལ་ཆེ་ནང་གི་ད་གལ་ཆེ་ཤོས་དེ་ཆགས་ཡོད་རེད། ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཟེར་ན་རེད། གང་ལྟར་ང་ཚོས་ཆབ་སྲིད་ཀྱི་ལས་འགུལ་ཆེ་ཆུང་ག་འདྲ་ཞིག་སྤེལ་བ་ཡིན་ན་གང་ལྟར་དེའི་མཐར་ཐུག་གི་དམིགས་ཡུལ་དེ་བོད་དོན་དཀའ་རྙོག་སེལ་ཐབས་བྱས་དེ་ཡིན་དུས་སྐབས་ལ། དེ་འདྲ་སོང་ཙང་བོད་རྒྱ་ཞི་མོལ་དེ་གལ་ཆེན་པོ་ཆགས་ཡོད་པ་ནང་བཞིན། ད་ལྟ་བར་སྐབས་ད་སྲིད་སྐྱོང་གི་འོས་བསྡུ་དང་འབྲེལ་བའི་གི་ད་བཀའ་མོལ་མ་གནང་ན་མ་གཏོགས་གང་ལྟར་བོད་རྒྱ་ཞི་མོལ་སྐོར་དེ་འཕྲོས་ཡོང་གི་ཡོད་རེད། དངོས་གནས་འཕྲོས་དགོས་པ་འཕྲོས་དགོས་ངེས་ཤིག་ཀྱང་རེད་བསམ་གྱི་འདུག་ད་བར་སྐབས་སྲིད་སྐྱོང་གི་འོས་མི་སོ་སོའི་གི་ད་བོད་རྒྱ་ཞི་མོལ་གྱི་ཐོག་ལ་དགོངས་ཚུལ་གསུངས་པ་དེ་ཚང་མ་ཉན་པ་ཡིན། ཨ་ནི་བོད་རྒྱ་ཞི་མོལ་འདི་གལ་ཆེན་པོ་ཡིན་པའི་གི་སྐོར་ལ་ད་ཧ་ལམ་དགོངས་ཚུལ་མ་མཐུན་པ་མི་འདུག་ད་མང་ཆེ་ཧ་ལམ་བསམ་ཚུལ་གཅིག་པ་ཞིག་གལ་ཆེན་པོ་ཡིན་པ་ཚང་མས་ངོས་འཛིན་གཅིག་པ་གནང་གི་འདུག་ད་ཡིན་ནའི་ཁྱད་པར་འདི་ག་བ་ག་བ་འདུག་ཞུས་པ་ཡིན་ན། བོད་རྒྱ་ཞི་མོལ་ལ་ངོས་འཛིན་གནང་སྟངས་དང་། ཨ་ནི་ལྷག་པར་དུ་ད་2011་ནས་བོད་རྒྱ་འབྲེལ་མོལ་ཆད་པ་དེ་ཨ་ནི་བསྐྱར་གསོ་ག་འདྲས་གནང་གི་ཡིན་མིན་གྱི་སྐོར་ལ་ཨ་ནི་བསམ་ཚུལ་དངོས་གནས་རང་མི་མཐུན་པ་ཁྱད་པར་ཆེན་པོ་འདུག་དཔེར་ན། ད་རྒྱ་མིའི་ངོས་ནས་ཚུར་ང་ཚོ་ལ་ད་རྣམ་པ་འདྲ་མིན་སྣ་ཚོགས་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་རེད། དཔེར་ན་ཁ་ཤས་ཉམས་ཞིབ་པ་ཡིན་ཟེར་གྱི་ཡོད་རེད། ཁ་ཤས་མཁས་པ་ཡིན་ཟེར་གྱི་ཡོད་རེད། ད་ག་ནང་བཞིན་གཅིག་གི་ལས་ཁུངས་གཅིག་གིས་གཅིག་དང་འབྲེལ་བ་ཡོད། ཡང་དཔོན་རིགས་གཅིག་གིས་གཅིག་དང་འབྲེལ་བ་ཡོད་ཟེར་ནས་འབྲེལ་བ་སྣ་མིན་སྣ་ཚོགས་ཐོག་ནས་འབྲེལ་བ་བྱེད་མཁན་ཡོང་གི་ཡོད་རེད། འདི་གའི་འདི་འབྲེལ་བ་ཙམ་མ་གཏོགས་འདི་ཚོ་ལ་བོད་རྒྱ་ཞི་མོལ་ཆགས་ཀྱི་མ་རེད་དྲན་གྱི་འདུག་དཔེར་ན། དེ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་ཐུགས་འགན་བཞེས་པའི་སྐབས་ལ་ཡིན་ན། ཨ་ནི་གྲོས་གཞི་གཅིག་དང་བརྒྱུད་ལམ་གཅིག་ཟེར་གྱི་སྲིད་ཇུས་ཅིག་དེ་འདྲ་བཟུང་མྱོང་ཡོད་རེད་ད། དེ་འདྲ་ཡིན་དུས་ད་བོད་རྒྱ་ཞི་མོལ་འདི་གལ་ཆེན་པོ་ཡིན་པ་ནང་བཞིན། ཨ་ནི་རྒྱ་ཆེའི་མང་ཚོགས་ཀྱིས་ད་གང་ལྟར་དགོངས་པ་ཡག་པོ་བཞེས་དགོས་རེད་དྲན་གྱི་འདུག་གཅིག་མི་ག་འདྲས་འདྲ་བོ་ཞིག་བདམས་པ་ཡིན་ན་བོད་རྒྱ་ཞི་མོལ་གྱི་ལས་དོན་ལ་ཐུགས་ཕན་གསོས་པ་ཡོང་ས་རེད། ཨ་ནི་སུ་བོད་རྒྱ་ཞི་མོལ་གྱི་ལས་དོན་ལ་ཅིག་ཞབས་ཕྱི་ཞུ་ཐུབ་ཡས་ཀྱི་ནུས་པ་དང་ཉམས་མྱོང་འདུག་དེ་གང་ལྟར་ཞིབ་འཇུག་བྱས། ཨ་ནི་སྐད་ཆ་དྲིས། དེ་ནས་ཅིག་དུ་བ་ཕྱོགས་ཡོངས་ཀྱི་གནས་ཚུལ་ཤེས་པའི་ཐོག་ནས་ཐག་གཅོད་གནང་བ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་དྲན་གྱི་འདུག་ད་ང་རའི་ངོས་ནས་བལྟས་པ་ཡིན་ན། ཨ་ནི་བོད་རྒྱ་ཞི་མོལ་གྱི་ལས་དོན་ཐོག་ལ་ད་ཅིག་ཐུགས་ཕན་གསོས་པའི་ཕྱག་ལས་གནང་གི་ཡིན་གསུང་གི་ཡོད་རེད་དེ། ཡིན་ནའི་གནང་ཐུབ་པ་བྱེད་པ་ལ་ཨ་ནི་རྨང་གཞིའི་གི་ད་ག་ད་ཆ་རྐྱེན་གཉིས་ངེས་པར་དུ་ཚང་དགོས་དྲན་གྱི་འདུག་ད་ཆ་རྐྱེན་དང་པོ་དེ་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ད་ཐོག་མཐའ་བར་གསུམ་གྱི་བྱུང་རིམ་དང་དེའི་ལོ་རྒྱུས་ལ་ད་རྒྱུས་མངའ་གཏིང་ཟབ་ཡོད་པ་དང་། ཨ་ནི་དེ་དག་ལ་ད་དོན་དམ་པའི་གི་ཨ་ནི་འགྱུར་བ་མེད་པའི་ངེས་པ་རྙེད་པའི་ཡིད་ཆེས་འདི་ངེས་པར་དུ་དགོས་དྲན་གྱི་འདུག་དེ་ནས་ཆ་རྐྱེན་གཉིས་པ་དེ་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ད་1979་ནས་བྱས་ཏེ་ད་ལྟ་བར་དུ་ང་ཚོས་གང་ལྟར་རྒྱ་མི་མཉམ་དུ་འབྲེལ་བ་བྱས་པའི་གི་ཨ་ནི་བརྒྱུད་རིམ་རེད། ཨ་ནི་དེ་ད་འབྲེལ་བའི་སྒྲོམ་གཞི་རེད། ནང་དོན་རེད། དེ་གས་དེ་ཅིག་སྒང་ལ་དེ་རྒྱུས་གསལ་པོ་ཡག་པོ་ཅིག་མེད་པ་ཡིན་ན། ཨ་ནི་བོད་རྒྱ་ཞི་མོལ་གྱི་ལས་དོན་ཐོག་ལ་ཅིག་ཕྱག་ལས་གནང་གི་ཡིན་ཟེར་ནས་ཁས་ལེན་དེ་འདྲས་མང་པོ་གནང་བ་ཡིན་ན། ཁོ་ཅིག་ཚིག་གྲགས་ཆགས་པོ་མ་གཏོགས་དོན་དག་ལ་བབས་པའི་ཅིག་ཡོང་མ་རེད་དྲན་གྱི་འདུག་ད་སྐུ་ངོ་དངོས་གྲུབ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཆ་རྐྱེན་དེ་གཉིས་ཀ་ད་ཆ་ཚང་ཚང་ཡོད་རེད་དྲན་གྱི་འདུག་དཔེར་ན་དབུ་མའི་ལམ་གྱི་སྲིད་བྱུས་འདྲ་བོ་ཆ་བཞག་པ་ཡིན་ན། ད་ངའི་ལངས་ཕྱོགས་དབུ་མའི་ལམ་ཡིན། ཟེར་བ་ཙམ་གྱིས་ངས་བལྟས་ན་ཆོག་གི་མ་རེད་དྲན། ད་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་རེད། དེའི་ནང་དོན་རེད། ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ། རྩ་བའི་དགོངས་པ་བཞེས་སྟངས་འདི་གའི་དེ་ལ་གང་ལྟར་གོ་རྟོགས་གསལ་པོ་ཅིག་མེད་པ་ཡིན་ན། ཁ་ནས་དབུ་མའི་ལམ་ཡིན་ལབ་པ་ཙམ་གྱིས་ཨ་ནི་སང་ཉིན་ལས་ཀ་དངོས་སུ་བྱེད་དུས་སྐབས་ལས་ཀ་བྱེད་སྟངས་ཤེས་ཀྱི་མ་རེད། དཔེར་ན་ཁ་ཤས་ཀྱིས་ད་དབུ་མའི་ལམ་འདི་ནི་རང་བཙན་རྩོད་མཁན་འདི་ཚོའི་གི་ཆེད་དུ་ཅིག་གོ་ཆ་ཞུ་ཡས་བཟོ་འདྲ་ཅིག་རེད་བསམ་མཁན་དང་དེ་འདྲ་རེད་ལབ་འགྲེལ་བཤད་རྒྱག་མཁན་ཡོད་པ་ཡིན་ན། འདི་ནོར་འཁྲུལ་རེད་དྲན་འདུག་ད་ནོར་འཁྲུལ་ཙམ་དུ་མ་ཟད་ཧ་ཅང་བློ་ཕམ་གྱི་རང་བཞིན་རེད་དྲན་འདུག་ཅིག་ད་ལྟ་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད། ད་དེ་ཅིག་ག་ཚོད་དེ་འདྲེ་ཤར་སྒོ་ལ་བཞག་ནས་གླུད་ནུབ་སྒོ་ལ་གཡུག་ཟེར་བ་དེ་ག་རང་བཞིན་ཆགས་རེད། ད་ལྟ་དབུ་མའི་ལམ་གྱི་ཨ་ནི་རྩོད་སྒྲུབ་ཞུ་ས་འདི་ཟེར་ན་རེད། གང་ལྟར་ཁ་གཏད་བཅག་ས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆགས་ཡོད་མ་གཏོགས་གཞན་དག་སུ་ཡང་ཆགས་ཡོད་མ་རེད། དཔེར་ན་རྒྱ་མིའི་ངོས་ནས་ད་བོད་འདི་ལོ་རྒྱུས་ཐོག་ནས་རྒྱ་མིའི་ཆ་ཤས་ཡིན་པ་ཁས་ལེན་བྱེད་དགོས་ཀྱི་རེད་ཟེར་ནས་ཨུ་ཚུགས་ག་ཚོད་བརྒྱབ་པ་ཡིན་ན་ཡང་དབུ་མའི་ལམ་གྱི་ཐོག་ནས་དེ་ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་བར་དུ་ཁས་ལེན་བྱས་པ་བྱུང་ཡོད་མ་རེད། དེ་འདྲ་ཡིན་དུས་རྒྱལ་སྤྱིའི་ཐོག་ལ་ད་ལོ་རྒྱུས་བདེན་དཔང་བཞག་པའི་ཐོག་ནས་ཁུངས་ལུང་སྒྲུབ་བྱེད་དང་འགྲེལ་བཤད་གནང་ཡས་ཀྱི་ལམ་ཁ་ཡོད་པ་རེད། ལོ་རྒྱུས་ཀྱི་གནས་བབ་གང་ཡིན་པ་དེ་གང་ལྟར་གུ་ཀྱོག་ཏིལ་འབྲུ་ཙམ་ཡང་མ་བཏང་བའི་ཐོག་ནས་གསལ་པོ་བྱས་ནས་བཞག་ཡོད་རེད། དེའི་ལམ་ཁ་དེ་ཡོད་པ་རེད། ཡང་ད་ག་ནང་བཞིན་རིགས་གཅིག་གི་དབུ་མའི་ལམ་ཟེར་དུས་ག་ལ་ཅིག་ཞེ་པོ་ཅིག་སེམས་ཤུགས་ཆག་པ་ནང་བཞིན། ཨ་ནི་ཅིག་སེམས་ཤུགས་ཆག་ནས་རྒྱ་ནག་ལ་མགོ་བཏགས་ཞུས་པ་ནང་བཞིན་བསམ་པ་ཡིན་ན། དེ་ཡང་ངས་ཏག་ཏག་མ་རེད་དྲན་གྱི་འདུག་སེམས་ཤུགས་ཆག་ཡས་ཀྱི་ཚབ་ལ་སེམས་ཤུགས་སྔར་ལས་ལྷག་པ་སྐྱེས་ནས། ད་གང་ལྟར་མིའི་རྣམ་དཔྱོད་བེད་སྤྱོད་བྱས་ནས། བློ་རྒྱ་ཡངས་པོའི་ཐོག་ནས་དངོས་ཡོད་གནས་སྟངས་དང་མཐུན་པའི་ཐོག་ནས། ཨ་ནི་བོད་མི་མང་གི་འཕྲལ་ཕུགས་རྒྱང་གསུམ་གྱི་ཁེ་ཕན་སྲུང་སྐྱོབ་བྱེད་ཀྱི་ཐབས་ལམ་བརྩི་གི་ཡོད་རེད། མ་གཏོགས་སེམས་ཤུགས་ཆག་པ་མ་རེད་བ། ད་ཐབས་ལམ་བཙལ་སྟངས་འདི་ཡང་གཅིག་གི་ཐག་རིང་པོར་བསྡད་ནས་སྐད་འབོད་བརྒྱབ་པ་སོགས་འདྲ་མ་ཡིན་པ་གཅིག་དངོས་གནས་རང་དངོས་སུ་རང་རྒྱ་ནག་གཞུང་གི་རང་གི་འགྲམ་ལ་ཕར་ཕྱིན་ནས་ཕར་སྒོ་བརྡུངས་ནས་བདེན་པའི་གནས་ལུགས་འགྲེལ་བཤད་ཞུ་གི་ཡོད་རེད། དཔེར་ན་དབུ་མའི་ལམ་གྱི་འགྲེལ་བཤད་གསར་ཤོས་འདི་ད་གོང་ས་མཆོག་གི་སྐུ་ཚབ་ཚོགས་ཆུང་རྣམ་པ་ཚོས་ཕྱི་ལོ་2008་ལོ་རྒྱ་ནག་གཞུང་དང་མཉམ་དུ་དངོས་སུ་མི་དང་མི་ཐུག་ནས་སྤྲད་པའི་གི་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ཟེར་གྱི་རེད་བ། ད་དེའི་ནང་གི་དོན་དག་ད་ནང་དོན་རྡོག་རྡོག་སྙིང་པོ་དེ་ག་རེ་ཡོད་ཞུས་པ་ཡིན་ན། ཨ་ནི་བོད་ཆོལ་ཁ་གསུམ་ཟེར་ན་རེད། གང་ལྟར་སྐད། མི་རིགས། ཆོས་ལུགས། ཨ་ནི་གོམས་གཤིས། ས་ཁམས་ཁོར་ཡུག་བསམ་བློའི་འདུ་ཤེས་འཛིན་སྟངས། གང་ལྟར་ཕྱོགས་ཐམས་ཅད་ནས་གཅིག་གྱུར་ཡིན་པའི་བོད་པ་འདི་ཨ་ནི་མཉམ་དུ་རུག་རུག་དགོས་ཀྱི་འདུག་ཟེར་ཏེ་བསྐྱར་བཤད་ཡང་བཤད་གང་ལྟར་མཐའ་སྐོར་རུ་སྐོར་བྱས་ནས་དེ་ན་གྲུབ་ཡོད་རེད། ད་ག་ནང་བཞིན་རང་སྐྱོང་བྱེད་ཡས་ཀྱི་དོན་དག་ད་རང་སྐྱོང་བྱེད་ཡས་ཀྱི་གནད་དོན་11་དེ་ན་དྲངས་ཡོད་རེད། གཅིག་སྐད་ཡིག་ལེགས་བྱང་། ཆོས་ལུགས། ཤེས་ཡོན། ཁོར་ཡུག་སྲུང་སྐྱོབ། རང་བྱུང་ཐོན་ཁུངས་བེད་སྤྱོད་བྱེད་སྟངས། དཔལ་འབྱོར་ཡར་རྒྱས་དང་ཚོང་འབྲེལ། མང་ཚོགས་ཀྱི་འཕྲོད་བསྟེན། མང་ཚོགས་ཀྱི་བདེ་འཇགས། ཨ་ནི་ཕྱོགས་མི་དོ་དམ་བྱེད་ཐབས། ཕྱི་རྒྱལ་རྒྱལ་ཁབ་ཁག་དང་ལེགས་བྱང་དང་སློབ་གསོ། ཚན་རིག་ཆོས་ལུགས་ཐད་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡས་ཀྱི་ད་དེ་རིགས་དགོས་ཀྱི་འདུག་གང་ལྟར་ཕྱོགས་གཞན་དག་ཅིག་ཞུས་པ་ཡིན་ན། ཕྱི་འབྲེལ་དང་རྒྱལ་སྲུང་མ་གཏོགས་ནང་དོན་ཚང་མ། ནང་གི་དོན་དག་ཚང་མ་ཨ་ནི་བོད་པ་ལ་རང་སྐྱོང་དགོས་ཀྱི་འདུག་དེ་འདྲས་དེ་བསམ་འཆར་ཡིག་ཆ་ནང་འདི་གས་དེ་གསལ་ཡོད་རེད། གང་ལྟར་གནས་ཚུལ་འདི་གས་དེ་ཚང་མ་གསལ་གསལ་ཏིང་ཏིང་མ་མཁྱེན་པ་ཡིན་ན། ཨ་ནི་བོད་རྒྱ་ཞི་མོལ་ལས་དོན་ཐོག་ལ་ཐུགས་ཕན་གསོ་ནས་ཐུགས་ཕན་གསོ་ཡས་ཀྱི་ད་གང་ལྟར་ཕྱག་ལས་གནང་ཐུབ་ཡས་ཁག་པོ་རེད་དྲན་གྱི་འདུག་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་འདྲ་བོ་ཆ་བཞག་པ་ཡིན་ན། བོད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ད་ནང་དོན་རེད། སྔ་ཕྱིའི་གནས་ཚུལ་ཚང་མ་རྒྱུས་གསལ་པོ་ཡོད་པ་ཙམ་དུ་མ་ཟད། དབུ་མའི་ལམ་གྱི་སྲིད་བྱུས་གང་ལྟར་ཐག་གཅོད་བྱེད་མཁན་གྱི་བརྒྱུད་རིམ་ནང་ལ་དངོས་སུ་ཆ་ཤས་བླངས་ནས་བླངས་མྱོང་བའི་གི་ད་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་མཁན་གྱི་མི་ཞིག་ཆགས་ཡོད། འདི་ཆ་རྐྱེན་དང་པོ་དེ། ད་ཆ་རྐྱེན་གཉིས་པ་འདི། 1979་ནས་རྒྱ་ནག་དང་མཉམ་དུ་ང་ཚོས་ཐད་ཀའི་འབྲེལ་ལམ་འགོ་བཙུགས་ནས་བཟུང་ནས་ད་གང་ལྟར་འདས་པའི་ལོ་40་ལྷག་རིང་ང་ཚོས་རྒྱ་མི་མཉམ་དུ་འབྲེལ་བ་བྱས་ཡོད་རེད། དེའི་འབྲེལ་བའི་བྱས་པའི་གི་འབྲེལ་བའི་བྱུང་རིམ་རེད། ནང་དོན་རེད། སྒྲོམ་གཞི་རེད། དེ་གས་དེ་ཚང་མ་གསལ་གསལ་ཏིང་ཏིང་ཅིག་ད་གང་ལྟར་མ་མཁྱེན་པ་ཡིན་ནའི་ཏག་ཏག་འགྲིག་གི་ཡོད་མ་རེད་དྲན་གྱི་འདུག་དཔེར་ན། ང་ཚོས་ཀྱི་ད་རྒྱ་མི་མཉམ་དུ་འབྲེལ་བ་བྱས་པ་དེ་ཅིག་ལོ་40་ལྷག་ཏུ་འབྲེལ་བ་བྱས་པ་དེ་དོན་དག་ཆུང་ཆུང་རྩ་བ་ཉིད་མ་རེད་དྲན་གྱི་འདུག་རྒྱལ་སྤྱིའི་ནང་ལ་དཔེར་ན་རྒྱ་མི་གི་ཐོག་ལ་ཉམས་ཞིབ་བྱེད་མཁན་སྒྲིག་འཛུགས་མང་པོ་ཡོད་རེད། ད་ག་ནང་བཞིན་རྒྱ་མི་གི་མཉམ་དུ་གྲོས་མོལ་བྱེད་སྟངས་ཁོ་ན་ཐོག་ལ་ཨ་ནི་ཉམས་ཞིབ་བྱེད་མཁན་གྱི་སྒྲིག་འཛུགས་སྐད་གྲགས་ཆེན་པོ་མང་པོ་ཡོད་རེད། ད་ང་ཚོ་ལ་དེ་འདྲའི་མཐུན་རྐྱེན་ཡོད་མ་རེད་དེ། ཡིན་ན་ཡང་ང་ཚོས་ལོ་40་ལྷག་རིང་འབྲེལ་བ་བྱས་པའི་ཉམས་མྱོང་དེ་དོན་དག་དེ་དེའི་སྐབས་སུ་བྱུང་བའི་གནས་ཚུལ་དེ་ཚོ་ཆུང་ཆུང་རྩ་བ་ཉིད་ནས་མ་རེད་བ། དོན་དག་ཆེན་པོ་ནི་ང་ཚོ་སོ་སོ་རང་གི་དངོས་སུ་ཉམས་མྱོང་ཐོག་ནས་བཤད་པའི་གནས་ཚུལ་མང་པོ་ཞེ་པོ་ཡོད་རེད་ད། དེ་འདྲ་ཡིན་དུས་དཔེར་ན་1979་ནས་85་བར་གྱི་འབྲེལ་བའི་སྐབས་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གཟིགས་སྐོར་སྐུ་ཚབ་ཚོགས་པ་ཐེངས་བཞི་དང་ཨ་ནི་གྲོས་མོལ་རྟོག་ཞིབ་ཚོགས་པ་ཐེངས་གཉིས་ཕེབས་ཐུབ་པ་བྱུང་ཡོད་རེད། དེ་དུས་སྐབས་ལ་བྱུང་བའི་གནས་ཚུལ་གཅིག་པུ་བསམ་བཏང་བ་ཡིན་ན་ཞེ་པོ་ཅིག་གནས་ཚུལ་མང་པོ་དང་དངོས་གནས་ཅིག་སེམས་ལ་ཉར་དགོས་ཡ་དང་ཉམས་མྱོང་མང་པོ་ཞིག་ཐེབས་ཡོད་དྲན་འདུག་ད་ག་ནང་བཞིན་2002་ལོ་ལ་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱུང་ནས་2011་ལོ་ལ་འབྲེལ་བ་དེ་རྩ་ཆེ་མ་ཕྱིན་གྱི་བར་ལ་ཨ་ནི་གྲོས་མོལ་ཐེངས་དགུ་དང་ནང་ལོགས་གྲོས་མོལ་ཐེངས་གཅིག་བྱུང་ཡོད་རེད། ད་དེའི་གི་གནས་ཚུལ་གཅིག་པོ་བལྟས་པ་ཡིན་ན་ཡང་ གནས་ཚུལ་མང་པོ་ཞུ་ཉམས་མྱོང་མང་པོ་ཞུ་ཅིག་རེད་བ། དེ་འདྲ་ཡིན་དུས་གནས་ཚུལ་འདི་གས་དེ་སྒང་ལ་རྒྱུས་མངའ་དང་ཅིག་གོ་རྟོགས་འདྲ་བོ་བརྟན་པོ་མེད་པ་ཡིན་ན་བོད་རྒྱ་ཞི་མོལ་སྒང་ལ་ལས་དོན་བྱེད་ག་ག་འདྲ་སང་ཉིན་དངོས་སུ་ལས་ཀ་བྱེད་དུས་སྒང་ལ་ངས་ཏག་ཏག་ཅིག་ཐུགས་ཕན་གསོས་པ་ཡོང་གི་རེད་དྲན་གྱི་མི་འདུག་ད་སྐུ་ངོ་དངོས་གྲུབ་ལགས་འདྲ་བོ་ཆ་བཞག་ན་རྒྱ་མི་མཉམ་དུ་འབྲེལ་བ་བྱེད་པའི་བརྒྱུད་རིམ་འདི་79ནས85བར་གྱི་འབྲེལ་བའི་བརྒྱུད་རིམ་འདི་ཆ་བཞག་ན་སྐུ་ངོ་1983ལ་བོད་ནང་དངོས་སུ་ཕེབས་མྱོང་ཡོད་རེད། ད་ག་ནང་བཞིན་བདེ་སྲུང་ནང་དངོས་སུ་ཕྱག་ལས་གནང་ཡོད་དུས་སྒང་ལ་སྐབས་དེ་དུས་བྱུང་བའི་གི་གནས་ཚུལ་ཚང་མ་ནང་མའི་ནང་མའི་གནས་ཚུལ་ཚང་མ་སྐུ་ངོ་མཁྱེན་གྱི་ཡོད། ད་ག་ནང་བཞིན་2002ནས་2010བར་དུ་གི་འབྲེལ་བའི་སྐབས་ལ་མཚོན་པ་ཡིན་ན་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་སྐུ་ངོ་ད་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་ཡིན་དུས་སྐབས་ལ་ཚོགས་འདུའི་ནང་ལ་སྐུ་ཚབ་ཚོས་བཀའ་མོལ་གནང་ཡས་ཀྱི་དོན་དག་ཚང་མ་ཚིག་ནས་ཚིག་བྱས་ནས་གོ་བསྡུར། ད་གྲོས་བསྡུར། ཅེས་བགྲོ་གླེང་མཐིལ་ཕྱིན་པ་གནང་བྱས་གཏན་འབེབས་གནང་གི་ཡོད་དུས་སྐབས་ལ་སྐུ་ངོ་དེའི་ནང་ལ་ཆ་ཚང་གསལ་གསལ་ཏིང་ཏིང་བྱས་ནས་མཁྱེན་གྱི་ཡོད་པ་དང་མཁྱེན་པ་ཙམ་དུ་མ་ཟད་དེའི་ནང་ལོགས་ཅིག་བློ་སྐྱེད་འདོན་མཁན་དང་དེའི་ནང་ཆ་ཤས་ལེན་མཁན་དང་ལེགས་སྐྱེས་ཕུལ་མཁན་དང་ཚུད་ཡོད་དུས་སྐབས་ལ་ད་སྐུ་ངོ་འདྲ་བོ་ཆ་བཞག་པ་ཡིན་ན་དོན་དག་དེ་གཉིས་ཆ་གསལ་གསལ་ཏིང་ཏིང་བྱས་ནས་མཁྱེན་གྱི་ཡོད། ད་དེ་ནས་ད་དུང་གལ་ཆེ་ཤོས་གཅིག་ལ་ག་རེ་དྲན་གྱི་འདུག་ཞུས་པ་ཡིན་ན། ད་ལྟ་བར་དུ་ང་ཚོས་རྒྱ་མི་མཉམ་དུ་འབྲེལ་བ་བྱས་པའི་གི་བརྒྱུད་རིམ་འདི་ཆ་ཚང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རང་གི་ཐོག་ནས་ད་ལྟ་བར་དུ་འབྲེལ་བ་བྱུང་ཡོད་རེད། དེ་འདྲ་སོང་ཙང་མ་འོངས་པ་ལ་གལ་སྲིད་རྒྱ་ནག་དང་མཉམ་འབྲེལ་བ་གལ་སྲིད་བསྐྱར་གསོ་བྱེད་དགོས་ཀྱི་ཡོད་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་མ་གཏོགས་ལམ་ཁ་གཞན་དག་ཡོད་མ་རེད་དྲན་གྱི་འདུག་ད་དེའི་གནས་ཚུལ་དེ་ཨ་ནི་མ་འོངས་པ་ལ་སྲིད་སྐྱོང་སུ་འདྲ་ཞིག་ཕེབས་པ་ཡིན་ན་ཡང་བློས་འཁེལ་པོ་དང་གསལ་བོ་མེད་པ་ཡིན་ན་གསལ་བོ་མ་མཁྱེན་པ་ཡིན་ན་ཨ་ནི་ཕྱག་ལས་གནང་ཐུབ་རེད་དྲན་གྱི་མི་འདུག་འོ་དེ་དོན་དག་གཅིག་ཡིན། དེ་ནས་ད་གང་ལྟར་དོན་དག་འདི་འདྲ་ཡིན་དུས་སྐབས་ལ་ཨ་ནི་གཅིག་གི་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བ་ཡོད་པའི་དང་གཅིག་བྱས། ད་ག་ནང་བཞིན་ཨ་ནི་རྒྱ་ནག་དང་མཉམ་འབྲེལ་བ་བྱེད་པའི་བརྒྱུད་རིམ་འདི་ཆ་ཚང་སྐུ་ངོ་ལྟར་གསལ་གསལ་ཏིང་ཏིང་མཁྱེན་མཁན་ཅིག་ཡིན་དུས་སྐབས་ལ་སྐུ་ངོ་འདྲ་བོ་ཞིག་གལ་སྲིད་མ་འོངས་པ་ལ་སྲིད་སྐྱོང་ལ་ཕེབས་པ་ཡིན་ན་དངོས་གནས་རང་ད་ཅིག་ཕྱག་ལས་གདེང་འཁེལ་བ་ཞིག་གནང་ཐུབ་རེད་བསམ་པའི་ཨ་ནི་ཡིད་ཆེས་དང་ཨ་ནི་ཅིག་ངོས་འཛིན་གཙང་མ་གཙང་རྐྱང་ཞུ་གི་ཡོད། ཐུགས་རྗེ་གནང་། རྒྱང་སྲིང་བྱས་པའི་སྐབས་འདི་ལ་ཡ། ད་ལྟ་རང་གི་གནས་སྟངས་ལ་ཕར་བལྟས་པ་ཡིན་ན་ཁྱོན་བསྡོམས་བྱས་དྲ་ཐོག་ནས་གཟིགས་མཁན་2300ལྷག་ཙམ་ཞིག་འདུག་དེ་འདྲ་ཡིན་དུས་ངས་གོ་སྐབས་འདི་བརྒྱུད་བྱས་ཞུ་ཡ་ལ། ད་ནམ་རྒྱུན་ངས་མི་2300ལ་ཐུགས་རྗེ་ཆེ་ཞུ་ཐུབ་མ་རེད་དེབ་གཅིག་ལ་ཡ། འདི་ག་རེ་ཟེར་ན་ད་ལྟ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱི་རྒྱབ་སྐྱོར་ཞུ་མཁན་གྱི་ངོ་དེབ། Supporters for བཀའ་ཟུར་འབྲོང་ཆུང་དངོས་གྲུབ་ཟེར་ཏེ་ངོ་དེབ་འདི་ང་ཚོ་ཐོག་མར་འགོ་བཙུགས་དུས་འདི་ནང་ཀླད་ཀོར་རེད། ཁ་སྐད་ཡོད་མ་རེད། ད་ད་ལྟ་ག་རེ་ཟེར་ན་ང་ཚོ་འདིའི་ནང་ལ་ཡ་དགའ་རྟགས་རྒྱབ་མཁན་ཟེར་ནས་མི་འདུག་རྗེས་སུ་འབྲང་མཁན་ཟེར་མཁན་མི་འདུག་ངོ་དེབ་འདི་ཡག་པོ་འདུག་ཟེར་བྱས་བྱས་ངོས་འཛིན་བྱས་ནས་དགའ་རྟགས་རྒྱབ་མཁན་འདི་ཁྱོན་བསྡོམས་པས་7500ཙམ་ཞིག་ཆགས་བསྡད་ཡོད། ད་8000སླེབས་འགྲོ་ཡོད་རེད། ད་འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ཡ་རྒྱབ་སྐྱོར་ཡོད་པ་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ངས་གོ་སྐབས་འདི་བརྒྱུད་བྱས་རྣམ་པ་ཚོས་དགའ་རྟགས་སྐྱོན་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་བཀའ་ཟུར་ལ་ཡ་རྒྱབ་སྐྱོར་ཞུ་མཁན་ཚང་མའི་ཚབ་བྱས་འདི་ཞུ་འདོད་བྱུང་སོང་། ང་ཚོའི་འདི་དགའ་རྟགས་འདི་ག་རེ་ཟེར་ན་ད་འདི་རེད། ངོ་མ་རང་རེད། ད་མིང་དོན་མཚུངས་པའི་དགའ་རྟགས་ཆགས་འདུག་འདི་ག་རེ་ཟེར་ན་ཡང་ཁ་ཤས་འདི་འདྲས་འདུག་ཕྱི་རྒྱལ་ནང་ལོགས་ལ་ཡ་འགྲོ་སོང་ཏོག་ཙམ་བཏང་བ་ཡིན་ན་དགོང་དག་གཅིག་གཉིས་ནང་ལ་ཡ་དགའ་རྟགས་འཕར་མཁན་འདུག་ང་ཚོ་འདི་འདྲས་མ་རེད། ད་འདི་ཀླད་ཀོར་ནས་འགོ་བཙུགས་བྱས་ཆགས་རེད། བྱས་ཙང་འདི་ཡིན་དུས་ང་ཚོ་རྒྱབ་སྐྱོར་བྱེད་མཁན་ཡིན་པའི་ཆ་ནས་ང་ཚོའི་འདི་དགའ་པོ་ཞེ་པོ་ཅིག་ཡོད། བྱས་ཙང་འདི་ལ་ཡ་དགའ་རྟགས་སྐྱོན་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། འདི་དང་ཆབས་ཅིག་ཏུ་ད་བཀའ་ཟུར་ང་ཚོ་རྒྱུན་དུ་ནས་ག་རེ་ཟེར་ན་ད་རྩ་དོན་རུ་གཅིག་བསླབ་བྱ་གནང་ཡ་དེ་ག་རེ་ཟེར་ན། ད་རེས་འདིའི་བརྒྱུད་རིམ་ནང་ནས་ཨ་ནི་ང་ལ་ཡ་རྒྱལ་ཁ་ཐོབ་ཡག་གི་དམིགས་ཡུལ་གཙོ་བོར་བཟུང་ནས་ཨ་ནི་འདིའི་ནང་ལ་ཡ་སྐད་ཆ་བཤད་པ་ཡིན་ནའི་རེད། ཡི་གེ་བྲིས་པ་ཡིན་ནའི་འདི་འདྲའི་རྐྱེན་བྱས་བྱས་སྤྱི་ཚོགས་བརྡབ་གསིག་འགྲོ་ཡག་དང་། ཨ་ནི་ང་ཡག་པོ་འདུག་ཨ་ནི་ང་གཞན་དག་དེ་ཚོ་སྡུག་ཅག་འདུག་འདི་འདྲའི་གི་ཐལ་ཆ་ཕྱིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མེད་ཟེར་བྱས་འདི་ཁོང་གིས་ག་དུས་ཡིན་ནའི་ལས་ང་ཚོ་ལམ་སྟོན་གནང་གི་ཡོད་རེད་ལ། ད་ལྟ་བར་དུ་རྒྱབ་སྐྱོར་ཞུ་མཁན་ཡིན་ནའི་རེད། ད་ག་ནང་བདག་གིས་ང་ཚོ་དང་ཐད་ཀར་འབྲེལ་བ་མེད་པ་ཡིན་ནའི་ལས་རྒྱབ་སྐྱོར་ཞུ་མཁན་ཚོས་ད་དུ་བ་སྐད་འཕྲིན་ཡིན་ནའི་རེད། དེ་འདྲའི་གི་ཚོགས་པ་འདྲ་མི་འདྲ་ནང་ལ་ཡ་བཀའ་མོལ་གནང་བསྡད་པའི་སྐབས་ལ་ཡ་སྐབས་སྐབས་ལ་བཀའ་ཟུར་མཆོག་ལ་སྐྱོན་བརྗོད་ཞུ་མཁན་དེ་ད་ཡོང་གི་རེད་པ། དེ་འདྲའི་ཡོང་པའི་སྐབས་ལ་ཡ་ཅིག་བསྡད་མ་ཐུབ་རེ་ཡོད་ས་རེད་དེ། ཡིན་ནའི་བཀའ་ཟུར་གྱི་ལམ་སྟོན་ཡོད་པ་འདི་ལ་བརྟེན་ནས་ད་ལྟ་བར་དུ་སྡུག་ཅག་བཤད་མཁན་རུ་འདི་ཧ་ལམ་བྱུང་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་དེས་ངས་གོ་སྐབས་འདི་བརྒྱུད་བྱས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ད་དུང་ཟླ་བ་གཅིག་མན་ཙམ་འབྱོར་འདིའི་ནང་ལ་ཡ་ད་རྒྱབ་སྐྱོར་ཐོབ་ཐབས་ལ་ཡ་མི་ཁྲིམས་མཐུན་ལུགས་མཐུན་གྱི་ཕྱག་ལས་གནང་གི་རེད། ཏན་ཏན་ཚང་མས་འདི་གནང་བའི་སྐབས་ལ་ཨ་ནི་ང་ད་ལྟ་བར་དུ་གནང་བ་གཞིར་བཟུང་ཨ་ནི་རྒྱུན་འཛིན་གནང་ཐུབ་པ་གཅིག་དང་། དེའི་ཐོག་ལ་ཡ་ད་སྤྱི་ཚོགས་ཐོག་ལ་བརྡབ་གསིག་མ་འགྲོ་ཡག་གི་དགོངས་པ་བཞེས་དགོས་པ་དེ་ད་བཀའ་ཟུར་གྱི་རེ་འདུན་རེད། ང་ཚོ་བཀའ་ཟུར་ལ་ཡ་རྒྱབ་སྐྱོར་ཞུ་མཁན་ཡིན་པའི་ཆ་ནས་བཀའ་ཟུར་མཆོག་གི་ཐུགས་ལ་ག་རེ་ཡོད་པ་དེ་ང་ཚོས་འགྲོ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་ངས་པར་དེ་ཡ་ཞུ་འདོད་བྱུང་སོང་། ད་འདི་ང་ཚོ་ཐོག་མའི་དྲི་བ་གསུམ་འདི་འདུག་སེ་བྱས་བྱས་ཕྱིན་པ་ཡིན། ད་དེ་ནས་ང་ཚོ་དྲི་བ་ཡང་ཡང་བསྐྱར་དྲི་བ་རེ་རེ་ཡོད་རེད། འདི་ངས་ད་ལྟ་འགོ་འཛུགས་ཞུ་གི་ཡིན། ངས་དང་པོ་འདི་དྲི་བ་ཞུ་ཡ་འདི་འདི་ཡིན། ད་ལྟ་ རྒན་ཆབ་བྲག་ལྷ་མོ་སྐྱབས་ལ་ཡ་དྲི་བ་ཞུ་ཡ་ཡིན། ད་འདི་ཡིན། ཆབ་བྲག་ལྷ་མོ་སྐྱབས་ལགས་མཁྱེན་གྱི་རེད། ད་ད་ལྟ་ད་བོད་དུ་འོས་བསྡུའི་ལས་འགུལ་འདི་ནི་ག་རེ་ཟེར་དགོས་རེད། ཚ་ཚ་འུར་འུར་བྱས་འགྲོ་ཟིན་ནས་མི་འདུག་ཚང་མས་མི་ད་སོ་སོ་སོའི་རྒྱབ་སྐྱོར་ཞུ་མཁན་ལ་ཡ་རྒྱབ་སྐྱོར་ཞུ་གི་ཡོད་རེད། མི་དེ་ཁྱད་ཆོས་དྲན་གི་ཡོད་རེད། དེ་ཚོ་ང་ཚོ་ཚང་མ་ལོག་ལ་ཡ་ཕན་ཚུན་གུས་བརྩི་ཡོད། ད་རྒན་ཆབ་བྲག་ལྷ་མོ་སྐྱབས་ལགས་གཟིགས་པ་ཡིན་ན་ནམ་རྒྱུན་དྲ་རྒྱའི་ནང་ལ་ཞེ་དྲག་གི་ག་རེ་ཟེར་དགོས་རེད། དངོས་གནས་ཆ་ཤས་བཞེས་མཁན་ཤུགས་ཆེན་པོ་ཅིག་རེད། ད་བཀའ་ཟུར་མཆོག་ལ་ཡ་རྒྱབ་སྐྱོར་ཞུ་མཁན་དེ་ཧ་ལས་པའི་མང་པོ་རེད། ལས་རིགས་འདྲ་མི་འདྲ་རེད། གནད་ཡོད་མི་སྣ་ཡོད་རེད། སྤྱིར་བཏང་མང་ཚོགས་ཡོད་རེད། བོད་ནས་ཕེབས་མཁན་ཡོད་རེད། ཨ་ནི་ཆབ་སྲིད་བཙོན་ཟུར་ཡོད་རེད། ཨ་ནི་ཆབ་སྲིད་བཙོན་ཟུར་མིན་པ་ཡིན་ན་ཡང་བོད་ནང་ཡ་ལོ་མང་པོའི་རིང་ལ་ཆབ་སྲིད་ཀྱི་ལས་ཀ་ནང་བོད་ཀྱི་གནས་ཚུལ་ཆ་ཚང་མཁྱེན་མཁན་དེ་འདྲའི་མང་པོ་ཡོད་རེད། བྱས་ཙང་བཀའ་ཟུར་མཆོག་ལ་ཡ་དེ་འདྲའི་གི་རྒྱབ་སྐྱོར་ཞུ་མཁན་མང་པོ་ཡོད་སྟངས་འདི་ལ་ཡ་བལྟས་པ་ཡིན་ན། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ཏན་ཏན་གྱི་ཁྱད་ཆོས་མ་འདྲ་བ་དེ་འདྲ་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་ཁྱད་ཆོས་མ་འདྲ་བ་ཚང་མ་ང་ཚོ་ཆུ་ཚོད་1་དང་སྐར་མ་15་20་གི་ལས་རིམ་ནང་ལ་ཡ་བཤད་ཚར་ཡ་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ཆབ་བྲག་ལྷ་མོ་སྐྱབས་ལགས་ཀྱིས་ག་རེ་ཟེར་དགོས་རེད། བཀའ་ཟུར་མཆོག་ལ་ཡ་ཁྱད་ཆོས་མང་པོ་ཡོད་པའི་ནང་ནས་ད་ཁྱད་ཆོས་གཅིག་གཉིས་གསུམ་ཅིག་འབུར་དུ་བཏོན་གནང་པ་ཡིན་ན། ཨ་ནི་ཁྱེད་རང་གི་ཁྱད་ཆོས་ག་གི་མངོན་གསལ་དོད་ཤོས་དང་འདི་རྩིས་གནང་གི་ཡོད། འོ་འདི་ཅིག་གསུང་རོགས་གནང་ཞེས་ཞུ་ཡ་ཡིན། ཆབ་བྲག་ལྷ་མོ་སྐྱབས་ལགས་སྐར་མ་6་རང་ཡིན། ལགས་སོ། ཀུན་དགའ་ལགས། ད་ག་རང་རེད། ཨ་ནི་ཁྱེད་རང་གིས་ཞུ་བ་ནང་བཞིན། སྐུ་ངོ་ཁོང་ལ་ཡིན་ན་རྒྱབ་སྐྱོར་ཞུ་མཁན་དངོས་གནས་ཀྱི་ཉམས་མྱོང་ཅན་མཁས་པ་ད་རྩོམ་པ་པོ་ཟེར་ནའི་འདྲ། ལོ་མང་རིང་ལ་ཕྱག་ལས་གནང་མྱོང་མཁན་དེ་འདྲ་གི་གནད་ཡོད་མི་སྣ་ཧ་ཅང་མང་པོ་འདུག་ཡིག་ངག་གཉིས་ཐོག་ནས་ཕྱི་སྲིད་ནང་སྲིད་ཀྱི་ད་རྒྱབ་སྐྱོར་གནང་དང་གནང་བཞིན་པ་དེ་འདྲ་རེད། ཁོང་ཚོ་གི་རྩོམ་ཡིག་ཡག་པོ་དང་དེ་འདྲ་གཞན་པ་གི་སྒྲོག་འདོན་བྱེད་ཀྱི་ཡོད་ཡང་མང་པོ་འདུག་ད་སོ་སོ་ཡིན་ན་ཡང་དེ་འདྲ་གི་རྩོམ་ཡིག་ཡག་པོ་ཁ་ཤས་རེ་སྒྲོག་འདོན་ཞུས་ཡོད། བརྒྱུད་སྐུར་བྱས་དང་བྱེད་བཞིན་པ་ཡིན། སོང་ཙང་དེ་གའི་རྒྱབ་སྐྱོར་གནང་མཁན་དེ་ཚོ་ད་མང་ཆེ་བ་ཅིག་དགའ་བ་ཙམ་དང་རེ་བ་དེ་འདྲ་འདོད་པ་ཡོད་པ་ཙམ་མ་ཡིན་པ་གི་ངོས་ནས་ཁོང་དང་ལྷན་དུ་ཕྱག་ལས་རྒྱུན་རིང་པོ་གནང་མྱོང་མཁན། ཡང་ན་ཁོང་དང་འབྲེལ་འདྲིས་མང་པོ་བྱུང་ཡོད་མཁན། རེ་བ་རྒྱུས་མངའ་ཡོད་པ། གང་ལྟར་ཡིན་གྱི་ན་ཡིད་ཆེས་བརྟན་པོ་ཡོད་པ་དེ་འདྲ་རྐྱང་རྐྱང་ཡིན་པ་ཅིག་མཐོང་སོང་། དེ་ཧ་ཅང་གི་གལ་ཆེན་པོར་བསམ་གི་ཡོད། འོ་དེ་ཡང་སོ་སོ་གིས་ཅིག་མ་སྐུལ་དང་བླངས་ཀྱི་སྒང་ནས་སྤོབས་པ་དང་བཅས་ཏེ་ཡོང་བའི་རྒྱབ་སྐྱོར་གནང་གི་ཡོད་པ་དེ་ཧ་ཅང་གི་རྟག་པར་རྩ་ཆེན་པོ་རེད་བསམ་གི་ཡོད། ཨ་ནི་རྩོམ་ཡིག་དེ་དག་གི་ནང་ནས་ལ་ལ་གིས་ཁོང་ལ་དབུ་ཁྲིད་ཀྱི་ནུས་པ་20་ཡོད་པ། ཨ་ནི་10་13་དེ་འདྲ་10་ལྷག་ཡོད་པ། ཨ་ནི་བདུན་ཡོད་པ་ལ་སོགས་པ་གང་ལྟར་མང་པོ་ཞིག་འདུག་དེ་ཚོ་ཚང་མ་རྒྱུ་མཚན་གནས་ལུགས་ཡོད་པ་གི་ཐོག་ནས་རེད་བ། སོ་སོ་རྒྱུས་ཡོད་པ་དེ་འདྲའི་སྒང་ནས་བྲིས་བཞག་པ་མང་པོ་འདུག་ཧ་ཅང་རྩ་ཆེན་པོ་རེད། སོང་ཙང་ངས་འདི་ལ་ང་རང་གིས་ཅིག་ཕྱོགས་བསྡོམས་རང་བཞིན་གྱི་འདི་འདྲ་ཞིག་བྲིས་ཡོད། བོད་ནང་ཚོགས་སྡེ་སོགས་ལ་འབྲེལ་ལམ་བཟང་ཡིན་གཅིག་གནད་ཡོད་མི་སྣ་གི་བར་ལ་གསང་འབྲེལ་ཟབ། གསང་བ་གི་འབྲེལ་བ་ཟབ་པོ་ཡོད་པ། བོད་རྒྱ་འབྲེལ་མོལ་རིམ་པ་ལ་རྒྱུས་མངའ་ཆེ་བ། ཨ་ནི་གཞིས་བྱེས་ཆིག་སྒྲིལ་གྱི་ནུས་པ་མཐོར་འདེགས་ཐུབ་པ། དེ་འདྲ་གི་གལ་ཆེན་པོ་ད་བཞི་ཟིག་ངོས་འཛིན་ཞུས་ཡོད། ཨ་ནི་འདིའི་བཞི་དེ་མར་ངོ་སྤྲོད་རགས་ཙམ་ཞིག་ཞུ་གི་ཡིན། ད་དང་པོ་དེ་གོང་ནས་འདི་ན་ཞུ་གི་ཡོད་པ་ལྟར་རེད། ཨ་ནི་1983་ལོ་ནས་བཟུང་སྟེ་ད་ཁོང་འདི་ལོ་འདིའི་ནང་ལ་སྲིད་བྱུས་ཏོག་ཙམ་གུ་ཡངས་འགྲོ་གི་ཡོད་པ་གི་སྐབས། ང་ཚོ་གཞིས་བྱེས་ཀྱི་འབྲེལ་བ་བྱུང་བའི་སྐབས་རེད། དབུ་མའི་ལམ་གྱི་གྲུབ་འབྲས་ཞེས་ད་ནི་ཡང་དེ་ལ་བརྟེན་ནས་ང་ཚོ་དེ་བྱུང་བ་རེད། སོང་ཙང་ཁོང་ངོས་ནས་རྒྱལ་ས་ལྷ་ས་ལ་སོགས་ལ་ཆེད་དུ་ཕེབས་ནས། དེ་ཡང་མི་སེར་དཀྱུས་མ་གི་ད་དུག་ལོག་དེ་འདྲ་བསྣམས་ནས་རེད་བ། འོ་དེ་འདྲ་བྱས་ནས་ཨ་ནི་སྐབས་དེ་གི་བོད་ནང་གི་དམིགས་བསལ་གྱི་ཆབ་སྲིད་དང་འབྲེལ་བ་གི་ཚོགས་པ། ཅིག་སྟག་ཕྲུག་ཚོགས་པ། ཆོལ་གསུམ་ཚོགས་པ། ཨ་ནི་ཅིག་རྒྱལ་སྤྱིའི་ཚོགས་པ། འོ་འདི་འདྲ་གི་རྒྱུན་ལས་དེ་འདྲ་ཁ་ཤས་དང་མཉམ་དུ་ད་གསང་བ་གི་མཇལ་འཕྲད་གནང་ནས། ཨ་ནི་བོད་ཀྱི་ཅིག་དངོས་ཡོད་ཀྱི་གནས་སྟངས་གང་འདྲ་ཡིན་པ་བརྟག་ཞིབ་བྱས་པ་དང་། ཨ་ནི་ཁོང་ཚོ་གི་ཕྱག་ལས་ག་རེ་གནང་གི་ཡོད་པ། ཁོང་ཚོ་གི་རེ་བ་ག་འདྲ་ཡོད་པ་དེ་འདྲ་རྒྱུས་ལོན་བྱས་ནས་རེད་བ། འོ་འདི་ང་ཚོ་གཞིས་བྱེས་གཉིས་ཀྱི་བར་ལ་ཅིག་གཞན་པ་མང་ཆེ་བ་གི་ཚོར་མི་ཐུབ་པ་གི་མི་མངོན་པ་གི་རྣོ་ལྕགས་ཀྱི་ཟམ་པ་ལྟ་བུ་ཞིག་བཙུགས་ཡོད་རེད་བསམ་གྱི་འདུག་འདི་ཁོང་རང་གིས་ཡང་གསུངས་ཡོད་རེད་དེ། ཨ་ནི་འབྲེལ་ཡོད་ཀྱི་ཆབ་སྲིད་བཙོན་ཟུར་དེ་འདྲ་གིས་གླེང་གི་ཡོད་པ་ཞིག་རེད། འོ་ཡ། དེ་ནས་བཟུང་སྟེ་ད་ཆབ་སྲིད་བཙོན་པ་གཙོ་བོ་བྱས་ནས་ཨ་ནི་བོད་ནས་གསར་དུ་འབྱོར་བ་ཕལ་མོ་ཆེ་ལ་ཅིག་བརྟག་ཞིབ་དང་འབྲེལ་བ་གི་བོད་ནང་གི་གནས་ཚུལ་རྒྱུས་ལོན་གནང་ཡོད་རེད། ད་ལྟ་ཡང་ན་ཡང་མུ་མཐུད་ནས་ད་དེ་གའི་ འབྲེལ་ལམ་དེ་རྒྱུན་འཁྱོངས་བྱས་ནས་ཡོད་པ་དེ་ཧ་ཅང་གི་རླབས་ཆེན་གྱི་མཛད་པ་ཞིག་རེད་བསམ་གྱི་ཡོད། འོ་ལས་དོན་འདི་གི་ཐོག་ལ་ཡིན་ན་ད་ཁོང་ལ་ཅིག་རྒྱུས་མངའ་དང་གདེང་འཇོག་གནང་མཁན་དེ་ཚོ་ཡང་ང་ཚོའི་སྤྱིར་བཏང་གི་མི་ཙམ་ང་འདྲ་བོ་མ་ཡིན་པ་རེད་བ། དངོས་སུ་དེ་དང་འབྲེལ་བ་ཡོད་པ་གི་ཆབ་སྲིད་བཙོན་མ་ད་མང་ཆེ་ཆགས་འདུག་བ། འོ་ཡ། ད་འདི་གི་ཡིན་ན་ཁོང་གི་རྒྱལ་གཅེས་རིང་ལུགས་པ་གི་བསམ་བློ་དང་ཉེན་ཁ་ལ་འཛེམ་པ་མེད་པ་གི་སྙིང་སྟོབས་རེད་བ། ད་དུང་ཐབས་ལ་མཁས་པའི་རྣམ་དཔྱོད་ལྡན་པ་དེ་ཚོ་ཚང་མ་མཚོན་ཐུབ་ག་དེ་ཡིན་ཙང་དེ་སྲིད་སྐྱོང་གི་འོས་གཞི་གཞན་པ་སུ་ལ་ཡང་མེད་པ་གི་ད་ཁ་ཟེར་ང་ཚོ་ན་དཔའ་མཛངས་གཉིས་ལྡན་གྱི་ད་ཁྱད་ཆོས་ཅིག་རེད་བསམ་གྱི་ཡོད། གཉིས་པ་ཡིན་ན་ང་ཚོའི་འཐབ་རྩོད་ཀྱི་རྨང་གཞི་དེ་གཞིས་བྱེས་ཆིག་སྒྲིལ་གྱི་ནུས་པ་འདོན་དགོས་པ་དེ་རེད། དེ་དུས་འདིའི་ཐད་ལ་ཡང་ཁོང་གཞན་ལས་ལྷག་པ་གི་ཆ་རྐྱེན་ཆེན་པོ་གཉིས་མཐོང་གི་ཡོད། ད་གཅིག་གོང་དུ་ཞུས་པ་ལྟར་བོད་ནང་ལ་དམིགས་བསལ་གྱི་འབྲེལ་ཟམ་ཅིག་བཙུགས་ཡོད་པ་དེ་བརྟན་སྲུང་བྱས་ནས་ཐུབ་ཡོད་པ་དེ་རྨང་གཞི་རེད། རྨང་གཞི་འདི་གི་ཐོག་ནས་ད་གཉིས་པ་དེ། མི་ལོ་40་ལྷག་གི་རིང་ལ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཕྱག་ལས་ད་གནང་བ་འདི་ལ་འབྲེལ་ཡོད་ཀྱི་ལས་བྱེད་ཚང་མ་གིས་ཁོ་མི་གཞི་བཟང་པོ། བློ་དཀར་ལྷག་བསམ་ཡིན་པ། བྱ་བ་ལ་ནན་ཏན་ཞིབ་ཚགས་ཡོད་པ། འོ་ད་ཕྱོགས་ཞེན་མེད་པ། བློ་ཁོག་ཡངས་པ་ལ་སོགས་པ་གི་ཡོན་ཏན་དེ་ལ་གདེང་འཇོག་བྱས་ནས་ཁས་ལེན་ཐུབ་ཡོད་པ་འདི་སྐྱེས་བུ་དམ་པ་ཞིག་མིན་ན་སྤྱིར་བཏང་ང་ཚོ་འདྲ་བོ་གིས་དེ་ཡོང་ཡ་ཁག་པོ་རེད་ད། འོ་ཡ། ད་འདི་ལྟ་བུ་གི་དབུ་ཁྲིད་ཅིག་ཡོད་ན་ང་ཚོའི་ལས་ཁུངས་མ་ལག་ཆེ་ཆུང་ཁག་ཡིན་ན་འདྲ་གི། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ཡིན་ན་འདྲ་གི། མི་སྒེར་བ་ཡིན་ན་འདྲ་གི། འདི་ཚོ་གི་སྒང་ནས་ངེས་ཤེས་དང་རང་བཞིན་གྱིས་ཁོ་བརྩི་མཐོང་སླེབས་ཡ་ཞིག་ཡིན་པ་རེད། སྐྱབས་མགོན་རིན་པོ་ཆེ་གོང་དུ་ཕུད་པའི་རྗེས་ལ་ང་ཚོ་མི་མང་གིས་ཆེས་བརྩི་བཀུར་ཐོབ་པའི་དབུ་ཁྲིད་དེ་ཟམ་གདོང་རིན་པོ་ཆེ་ཡིན་པ། སྤྱི་ཡོངས་ཀྱི་སྒང་ནས། བཀའ་ཁྲི་མཆོག་གིས་ཡ། འབྲོང་ཆུང་གི་རྗེས་དྲན་གྱི་འདི་གི་ཚོགས་འདུའི་སྐབས་ལ་ཡིན་ན་གདེང་འཇོག་གཟིགས་སྐྱོང་ཆེན་པོ་གནང་ཡོད་པ་དེ་ཁོང་གི་གསུང་བཤད་ནང་ནས་ཚོར་སོང་། ང་ཚོའི་ཁ་རྒྱུན་ལ་ཕ་མ་བཟང་བོའི་བུ་ཕྲུག་དགེ་རྒན་བཟང་པོ་གི་དགེ་ཕྲུག་ཟེར་ནས། དེ་གི་དཔེ་མཚོན་གསོན་པོ་ཞིག་འབྲོང་ཆུང་དངོས་གྲུབ་ལ་ཆགས་འདུག་བ། ཚང་མ་གི་ཁས་ལེན་བྱེད་དགོས་ཡ་ཞིག་རེད་བ། འོ་ཡ། ད་གསུམ་པ་ཡིན་ན་ཁོང་གི་འགན་འཁྲི་གཙོ་བོ་དེ་གོང་ས་མཆོག་གི་སྐུ་ཕྱྭ་གི་བདེ་འཇགས་རེད་བ། དེ་ཡིན་དུས་ན་རྒྱ་གར་གྱི་གསང་བའི་ལས་ཁུངས་དང་འབྲེལ་བ་ཡོད་པ་དེ་བཤད་མ་དགོས་རེད། གནད་ཡོད་མི་སྣ་མང་པོ། དེ་བཞིན་དུ་གོང་ས་སྐྱབས་མགོན་ཆེན་པོ་འཛམ་གླིང་གི་རྒྱལ་ཁབ་གང་ས་གང་ལ་ཕེབས་པའི་སྐབས་སུ་རྒྱལ་ཁབ་དེ་དང་དེ་དག་གི་གསང་བའི་ལས་ཁུངས་དང་གནད་ཡོད་ཀྱི་མི་སྣ་མང་པོ་ཞིག་ལ་རང་བཞིན་གྱིས་འབྲེལ་བ་ཆགས་ཡོད་རེད། འབྲེལ་བ་ཟབ་པོ་ཡོད་རེད། འབྲེལ་བ་གནང་མཁན་དེ་ཚོ་གི་དངོས་གནས་ཀྱི་ཡིད་ཆེས་ཐུབ་པ་ཞིག་ཆགས་ཡོད་རེད། དེ་གཞན་པ་སུ་ལ་མེད་པ་གི་ཁྱད་ཆོས་རེད། ཁས་ལེན་བྱེད་དགོས་རེད། ཚང་མས་ཁས་ལེན་མི་བྱེད་རང་བྱེད་རེད། བཞི་བ་ཡིན་གྱི་ན་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དགོངས་སྤྱི་དང་། དམིགས་བསལ་གྱི་དབུ་མའི་ལམ་ལ་ངེས་ཤེས་ཐོབ་པ་ཞིག་དགོས་ཀྱི་ཡོད་རེད། ད་ལྟ་གང་ནས་འཇིགས་མེད་ལགས་ཀྱིས་གསུང་གི་ཡོད་པ་དེ་རེད། ཆ་རྐྱེན་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ངོ་མ་ང་ཚོའི་དབུ་ཁྲིད་ཀྱི་ནང་ལ་ཡིན་ན་དབུ་མའི་ལམ་གྱི་ལམ་ལ་གོ་རྟོགས་མེད་པ་དེ་འདྲ་འདུག་ང་ཚོའི་དབུ་མའི་ལམ་གྱིས་དམངས་གཙོ་རྩོད་གི་མེད། ང་ཚོ་རྒྱ་ནག་ལ་དམངས་གཙོ་རྩོད་གི་མེད། དམངས་གཙོ་མི་དགོས་འདྲ་བོ་དེ་འདྲ་གི་དབུ་མའི་ལམ་བཤད་མཁན་ཡོད་རེད། ངས་ཡིག་ངག་གཉིས་ཐོག་ནས་དགག་པ་བརྒྱབ་མྱོང་། དབུ་མའི་ལམ་གྱི་དགོངས་དོན་མ་རྟོགས་པ་བྱས་ནས་དབུ་མའི་ལམ་གྱི་སྣེ་ཁྲིད་དང་དབུ་མའི་ལམ་འཐབ་རྩོད་ག་འདྲ་གནང་དགོས་རེད། སོང་ཙང་དབུ་མའི་ལམ་ལ་ངེས་ཤེས་དམ་པོ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ལྷག་པར་དུ་ད་ལྟ་གི་2005་ནས་བཟུང་སྟེ་དམིགས་བསལ་གྱི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ནང་གི་ད་ཚོགས་མི་ནང་ནས་ཕྱག་ལས་གནང་ཡོད་རེད། སོང་ཙང་དེ་གི་ཚང་མ་ལ་ད་ཉམས་མྱོང་ཆེན་པོ་ཡོད་པ་དེ་བཤད་མ་དགོས་རེད། སྲིད་སྐྱོང་གི་འགན་འཁྲི་ཆེན་པོ་གཅིག་དེ་བོད་རྒྱ་འབྲེལ་མོལ་འདི་ད་བསྐྱར་ཟློས་ཐུབ་ཡ་གི་སྒང་ལ་ཅིག་འབད་བརྩོན་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་པ་དེ་རེད། འདིའི་སྒང་ལ་ཁོ་རང་གིས་ཁ་སང་གསུངས་སོང་ང་། ང་རྒྱལ་ཁབ་གཞན་དང་གཞན་པ་གི་གནོན་ཤུགས་ཀྱི་འོག་ནས་ཅིག་འབྲེལ་མོལ་ཡོང་ཡ་ལ་རེ་བ་བརྒྱབ་ནས་བསྡད་མཁན་དེ་འདྲ་གི་གྲས་དེ་མིན་ཟེར་སོང་བ། ད་བར་དུ་ང་ཚོས་དེ་ལ་རེ་བ་བརྒྱབ་ནས་བསྡད་ནས་ཨ་ནི་ཡོང་ཡ་མི་འདུག་བ། ཨོ་སོང་ཙང་འདི་གི་སྒང་ལ་མུ་མཐུད་ནས་ཡིན་ན་ད་ཕྱག་ལས་གནང་བ་ཁོ་རང་གི་དཔེ་མཚོན་ཡིན་ན་གྲོགས་པོ་ལྟ་བུ་མི་སྒེར་བ་གི་སྒང་ནས་འབྲེལ་ལམ་ཞུ་དགོས་ན་འདྲ་གི་འདི་འདྲ་གི་ཐབས་ལམ་བརྒྱུད་ནས་ཡིན་ན་འབྲེལ་བ་ཞུ་དགོས་རེད་ཟེར་གི་སེམས་ནང་ལ་དེ་གྲ་སྒྲིག་འདུག་བ། ག་རེ་བྱས་ནས་དབུ་མའི་ལམ་འཐུས་ཤོར་འགྲོ་གི་ཡོད་པ་དེ་མཁྱེན་འདུག་བ། འོ་ཡ་ད་མཐའ་དོན་མདོར་བསྡུས་ན། འབྲོང་ཆུང་ལ་སྲིད་སྐྱོང་ཐོབ་པ་ཡིན་ན་ང་ཚོ་གཞིས་བྱེས་གཉིས་ཀྱི་ད་རྒྱ་ཆེའི་མི་མང་མང་ཆེ་བ་གིས་བརྩི་བཀུར་ཆེན་པོ་ཐོབ་ངེས་རེད། བརྩི་བཀུར་ཆེན་པོ་མི་མང་གི་རང་བཞིན་གྱིས་ཐོབ་སོང་ན། ཆིག་སྒྲིལ་ཟེར་ཡ་དེ་རང་བཞིན་གྱིས་ཡོང་བ་ཞིག་རེད། ཆིག་སྒྲིལ་དེ་རང་བཞིན་གྱིས་སླེབས་པ་ཡིན་ན་ ཆིག་སྒྲིལ་གྱི་ནུས་པ་ཆེད་དུ་སྤུངས་མི་དགོས་ནས་ཆིག་སྒྲིལ་གྱི་ནུས་པ་དེ་ཡང་རང་བཞིན་གྱིས་ཡོང་ཐུབ་ཡ་ཞིག་རེད། དེ་བྱུང་བ་ཡིན་ན་ཨ་ནི་ནང་བཀྲ་ཤིས་པ་དང་ཕྱི་དོན་འགྲུབ་པ་ཟེར་དུ་བྱུང་བ་རེད། ལགས་སོ། དེ་ཐུགས་རྗེ་ཆེ། ཨ་ནི་ད་ལྟ་ད་འོག་ལ་ཡ་བཀའ་ལན་གནང་མཁན་གཉིས་ཡོད། དེ་དུས་ཚོད་དེ་འདུག་སེ་དམ་འཛིན་གནང་རོགས་གནང་། ངས་ད་དྲི་བ་འདི་རྗེས་ཀྱི་དྲི་བ་འདི་སྐུ་ངོ་སྟོབས་རྒྱལ་ལགས་ལ་ཡིན། ད་སྐུ་ངོ་མཛད་འགན་གྱི་མཐའ་མ་འདི་བཀའ་ཤག་གི་དྲུང་ཡིག་ཆེན་མོའི་ཐོག་ནས་འདུག་སེ་བགྲེས་ཡོལ་ཕེབས་པ་རེད། འདི་འདྲ་ཡིན་དུས་བཀའ་ཤག་གི་ནམ་རྒྱུན་རྟག་ཏུ་བཀའ་ཤག་ལྷན་རྒྱས་ལ་བཅར་དགོས་ཀྱི་ཡོད་ཙང་བཀའ་ཤག་གི་ཕྱག་ལས་གནང་ཕྱོགས་དེ་ལས་སྐུ་ངོ་ཧ་ཅང་གི་ཐུགས་རྒྱུས་ཆེན་པོ་ཡོད་རེད། ད་འདིའི་སྔོན་ལ་ཡང་ལ་སྤྱིས་མཚོན་པའི་ས་གནས་འགོ་འཛིན་གནང་ཡོད་པའི་ཉམས་མྱོང་ལ་བརྟེན་ནས་སྤྱི་ཚོགས་ཀྱི་གནས་སྟངས་དེ་སྐུ་ངོ་གསལ་པོ་མཁྱེན་གྱི་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཁས་ལེན་ནས་མ་ལེན་ནས་སྤྱི་ཚོགས་ཆིག་སྒྲིལ་ཡོད་མེད་ཀྱི་བཀའ་མོལ་ཅིག་ཡོང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་སྤྱི་ཚོགས་ཆིག་སྒྲིལ་ཡོད་མེད་ཟེར་ཡ་འདི་བོད་དོན་འཐབ་རྩོད་ཐོག་ལ་ཡང་ཐད་ཀར་འདི་འབྲེལ་བ་ཆགས་ཀྱི་ཡོད་པ་ཅིག་དང་ཤུགས་རྐྱེན་ཡོད་པ་ཅིག་གཟིགས་ཀྱི་ཡོད་ན། དྲི་བ་དང་པོ་དེ་འདི་རེད། ད་འདིའི་ནང་གསེས་ཀྱི་དྲི་བ་ལ་ཡང་གལ་སྲིད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཨ་ནི་སྲིད་སྐྱོང་ཁྲི་ལ་ཡང་འཁོད་པའི་རྗེས་ལ་ཡང་ཨ་ནི་ང་ཚོ་ནང་ཁུལ་མཐུན་སྒྲིལ་བཟང་དུ་བཏང་ཡག་དང་དེ་འདྲའི་ཐོག་ལ་སྐུ་ངོ་རླབས་ཆེ་བའི་ཨ་ནི་ཕྱག་ལས་ག་རེ་གནང་ཐུབ་ཀྱི་རེད་དགོངས་ཀྱི་འདུག་དེའི་ཐོག་ལ་ཡང་སྐར་མ་6་ལས་མ་འགྱངས་ཤིག་བཀའ་ལན་གནང་རོགས་གནང་། སྐུ་ངོ་སྟོབས་རྒྱལ་ལགས། ལགས་སོ། ལགས་སོ་སྐུ་ངོ་ལགས། ད་ད་ལྟ་འདི་རེད། ངས་གི་འདི་ཅིག་ད་ལྟ་ག་རེ་ཟེར་དགོས་རེད། ད་ང་སྔས་མ་སློབ་གྲྭ་ཡོད་དུས་སྒང་ནས་རང་ཨ་ནི་ང་ཚོ་ད་འཛིན་གྲྭ་9་པ་10་པ་11་དེ་ཚོའི་སྐབས་ལ་ཡ་ཨ་ནི་ང་ཚོའི་གི་སློབ་ཚན་ནང་ལ་ཡ་ད་ད་ལྟ་གུང་ཐང་བསྟན་པས་བརྩམས་པའི་གི་ཨ་ནི་ཆུ་དང་ཤིང་གི་བསྟན་བཅོས་ཅིག་ཡོད་རེད། འོ་དེ་བསྟན་བཅོས་དེ་གི་ནང་ལ་ཡ་ཨ་ནི་ང་ཚོ་བསླབ་བྱ་ཅིག་ཡོད་རེད། དེ་ང་ཡང་སེ་དྲན་གྱི་ཡོད། དེ་སྔས་མ་སློབ་གྲྭ་ཡོད་དུས་སྒང་ནས་དྲན་ནས་ད་ལྟའི་བརྗེད་མི་འདུག་རེད་པ། དེའི་ནང་ལ་ཡ་ག་རེ་ཡོད་རེད་ཟེར་དུས་སྒང་བསླབ་བྱ་གཅིག་ལ་ཡ་ཨ་ནི་གཞུང་མང་མཐུན་ན་དགྲ་སྡེ་ཡིས། ཐུབ་དཀའ་སོ་སོར་གྱེས་ན་མིན། རྟ་ཡི་སྒལ་ཁའི་ཆུ་བོ་ཡང་། མང་དུ་གྱེས་ན་ལུག་ཀྱང་བྲོས་ཟེར་ནས་འོ་འདི་ཡོད། བྱས་ཙང་འདི་ཡིན་དུས་སྒང་ལ་ཡ། ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་ད་ང་ཚོས་ཀྱི་ག་རེ་ཟེར་དུས་སྒང་ལ། ང་ཚོའི་བོད་དོན་གྱི་རྩ་དོན་འདི་ག་རེ་ཟེར་དུས་སྒང་ང་ཚོའི་རྩ་དོན་འདི་ཨ་ནི་བོད་ནང་ལ་ཡ་ཨ་ནི་ད་བཞུགས་པའི་གི་གཞིས་བཞུགས་སྤུན་ཟླ་ཚོ་གི་ཨ་ནི་རེ་བ་ག་རེ་བཅང་གི་ཡོད་རེད། ཨ་ནི་དགོས་འདུན་ག་རེ་འདོན་གྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟའི་གི་སྐབས་ལ་ཡ་ཨ་ནི་ཁོང་ཚོའི་གི་དཀའ་སྡུག་ག་འདྲས་ཅིག་མྱངས་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ལ་ཡ་ཨ་ནི་རྒྱ་ནག་ད་ལྟ་འདི་ག་རེ་ཟེར་དགོས་རེད། གཞུང་གི་ངོས་ནས་ཡ་ཨ་ནི་བོད་ཐོག་ལ་ཡ་ཨ་ནི་སྲིད་ཇུས་ག་འདྲས་ཅིག་འཛིན་གྱི་ཡོད་རེད། ད་འདི་གས་འདི་གཞི་ལ་བཞག་བྱས་ཨ་ནི་ང་ཚོའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་མིའི་གི་ཨ་ནི་བདེན་མཐའ་འདི་གསལ་བར་བྱེད་ཡ་འདི་ད་འདི་ཨ་ནི་གཙོ་བོ་ཆགས་བསྡད་ཡོད་རེད་པ། ད་འདི་ང་ཚོས་བདེན་མཐའ་གསལ་བར་བྱེད་ཡ་ལ་ཡ་བོད་ནང་གི་གཞིས་ལུས་བོད་མི་ཚོ་ལ་ཡ་རང་དབང་ཡོད་མ་རེད། རྒྱ་མིའི་གི་དྲག་གནོན་འོག་ལ་གནས་དགོས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གི་ཨ་ནི་འདི་ལ་ཡ་འཐབ་རྩོད་བྱེད་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། ད་གོ་སྐབས་དེ་ཁྱད་མེད་ཡོད་མ་རེད། དེ་མེད་དུས་སྒང་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ང་ཚོའི་མགྲིན་ཚབ་ཟེར་ནས་རེད། ཨ་ནི་གཞིས་ལུས་བོད་མི་ཚོ་གི་ད་ཚབ་དང་ཁྱད་མེད་འདི་ང་ཚོ་བཙན་བྱོལ་ལ་ཡོད་པའི་གི་ཨ་ནི་བོད་མིའི་གི་ཨ་ནི་སྒྲིག་འཛུགས་འདི་དང་ང་ཚོ་བཙན་བྱོལ་བོད་མིའི་གི་ཨ་ནི་སྤྱི་ཚོགས་འདི་ད་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་སྒང་ལ་ཡ་ཨ་ནི་འདིའི་གི་ང་ཚོས་གི་བོད་དོན་བདེན་མཐའ་གསལ་ཡས་ཀྱི་འཐབ་རྩོད་འདི་འཐབ་རྩོད་བྱེད་མཁན་གྱི་ད་ཅིག་འདི་ག་རེ་ཟེར་དགོས་རེད། མི་སྣ་དང་གཞུང་འདི་གས་འདི་ད་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་ཆགས་བསྡད་ཡོད་རེད་པ། སྒྲིག་འཛུགས་འདི་དང་ཨ་ནི་དེའི་འོག་ལ་ཡོད་པའི་ང་ཚོ་བཙན་བྱོལ་བོད་མི་འདི་གས་འདི། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ང་ཚོ་ནང་ཁུལ་ལ་ཡ་ཨ་ནི་ཆིག་སྒྲིལ་བྱེད་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་བསྡད་ཀྱི་ཡོད། ཞེ་པོ་ཅིག་ག་རེ་ཟེར་དུས་སྒང་ལ་ཡ་ང་ཚོས་ཀྱི་ནམ་རྒྱུན་ང་རང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ་ཨ་ནི་དབུ་མའི་ལམ་གྱི་ཐོག་ནས་ཡ་ཨ་ནི་ང་ཚོ་ལངས་ཕྱོགས་ཟིན་བྱས་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དབུ་མའི་ལམ་གྱི་ཐོག་ལ་ཡ་ཨ་ནི་སྐྱོད་མཁན་ཚང་མས་ཀྱི་ཨ་ནི་དགོས་འདུན་འདི་ག་རེ་རེད་ཟེར་དུས་སྒང་ལ་ཡ་གང་ལྟར་ཨ་ནི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ཨ་ནི་མིང་དོན་མཚུངས་པའི་གི་ཨ་ནི་རང་སྲིད་རང་སྐྱོང་གཅིག་ལ་ཡ་ང་ཚོས་ཀྱི་ རེ་བ་ཞུ་གི་ཡོད་རེད། ང་ཚོས་དེའི་ཕྱོགས་ལ་ཡང་ང་ཚོས་ཀྱི་འབད་བརྩོན་ཞུ་གི་ཡོད་རེད་པ། དེ་དང་ཆབས་ཅིག་ལ་ཡང་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལ་ཡང་ཨ་ནི་རང་བཙན་གཙང་མའི་གི་ཨ་ནི་ལྟ་གྲུབ་ཐོག་ལ་ཨ་ནི་ཕེབས་མཁན་ཡང་ཁག་ཅིག་ཡོད། ཁོ་རང་རྣམ་པ་ཚོ་གི་ཨ་ནི་རང་བཙན་ལྟ་གྲུབ་ཀྱི་ཐོག་ནས་ཡང་རང་བཙན་ཨ་ནི་རྩོད་ལེན་བྱེད་དུས་སྒང་ལ་ཨ་ནི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ཨ་ནི་ག་རེ་ཟེར་བོད་རང་བཙན་གཙང་མ་ཅིག་རྩོད་གཞི་འདི་དེ་རེད་མ་གཏོགས་དེ་དེའི་སྒང་ལ་རྩོད་ཀྱི་ཡོད་རེད་མ་གཏོགས་ཨ་ནི་ཆོལ་ཁ་གསུམ་དེ་ཨ་ནི་ག་རེ་ཟེར་དགོས་རེད་ཕར་འཐོར་བའི་གི་ཨ་ནི་དེའི་ཐོག་ནས་ཡང་ང་ཚོའི་གི་རང་བཙན་གཙང་མ་ཅིག་རྩོད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་ཡང་ང་ཚོ་གང་ལྟར་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཆོལ་ཁ་གསུམ་དེ་མཐུན་སྒྲིལ་གཅིག་དགོས་ཡས་འདི་ད་ཞེ་པོ་ཅིག་གལ་ཆེན་པོ། གང་ལྟར་ང་ཚོས་ཀྱི་ཞལ་ནས་ཡ་ཨ་ནི་ག་རེ་ཟེར་དགོས་རེད་ད་ཅིག་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ཨ་ནི་དགོས་འདུན་འདི་དེ་བཏོན་པ་གང་ཞིག་ལ་ཡ་ཨ་ནི་ང་ཚོ་ནང་ཁུལ་ལ་ཡ་ཨ་ནི་ཅིག་ག་རེ་ཟེར་ང་ཚོ་ཨ་ནི་མདོ་སྟོད་ང་ཚོ་ཨ་ནི་བེད་ཨ་མདོ་ཨ་ནི་ང་ཚོ་དབུས་གཙང་ཟེར་གྱི་ཆོལ་ཁ་གསུམ་འདི་ཨ་ནི་ཕར་འཐེན་ཚུར་འཐེན་གྱི་ཨ་ནི་དེ་འདྲས་ཀྱི་ང་ཚོ་རྩོད་པ་ཅིག་བརྒྱབ་ནང་ཁུལ་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་དབུ་མའི་ལམ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད་རང་བཙན་ཨ་ནི་ག་རེ་ཟེར་དགོས་རེད་རྩོད་ལེན་དེ་གཉིས་ཀྱི་བར་དུ་ལ་ཡ་ཨ་ནི་འགལ་ཟླ་ཡོད་པའི་གི་བཟོ་འདྲ་བོ་བྱས་ནས་ཕར་ཚུར་འདི་བྱས་པ་ཡིན་ན་ཨ་ནི་ང་ཚོ་གི་མཐའ་མའི་གི་ང་ཚོ་ད་སྒྲུབ་ཡས་དེ་དཔེ་མ་སྲིད་ཀྱི་དཀའ་ལས་ཁག་པོ་རེད་འདུག་བ། བྱས་ཙང་ང་ཚོའི་གི་རྩ་དོན་འདི་སྒྲུབ་ཡས་ལ་ཡ་ང་རང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ང་ཚོ་གཅིག་དམངས་གཙོའི་གི་ང་ཚོའི་གི་ལམ་ལུགས་ཅིག་ཡིན་དུས་སྒང་ལ་ཡ་ལྟ་བ་མཐུན་དང་མ་མཐུན་མཁན་ཟེར་མཁན་འདི་ཏན་ཏན་ཡོད་རེད། ཡོང་ཆོག་གི་ཡ་རེད་ཡོང་དགོས་གི་ཡ་རེད། ཡིན་ན་ཡང་ཨ་ནི་ལྟ་བ་མ་མཐུན་པའི་གི་རྐྱེན་བྱས་ནས་ཨ་ནི་ནང་ཁུལ་ལ་ཡ་འཐབ་རྩོད་བྱས་ནས་བསྡད་ཡ་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་དུས་སྒང་ལ་ང་ཚོ་དམངས་གཙོ་བྱས་པ་ར་དམངས་གཙོ་ཡིན་དུས་སྒང་ལ་མང་ང་དེ་གི་ཨ་ནི་བསམ་ཚུལ་ག་རེ་ཡོད་པ་ཡིན་ནའི་བོད་མིའི་སྒྲིག་འཛུགས་དང་སྤྱི་པ་དེ་གི་ཨ་ནི་གཞུང་དེ་གི་དེའི་ཐོག་ལ་ཡ་མང་ཚོགས་དེ་གི་འདོད་པ་དང་བསྟུན་བྱས་ཨ་ནི་ཕྱག་ལས་གནང་དགོས་ཡས་འདི་ཨ་ནི་གོམ་པ་སྤོ་དགོས་ཡས་འདི་འདི་མང་གཙོའི་གི་ལམ་ལུགས་ཀྱི་འགྲོ་སྟངས་རེད་བ། འདི་ལ་ཡ་གུས་བརྩི་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མང་གཙོའི་གི་ནང་ལ་ཡ་ལྟ་བ་མ་གཅིག་པའི་གི་ཨ་ནི་ཡང་ཅིག་ཉུང་ཤས་ཅིག་སོ་སོ་ཅིག་ལྟ་བ་ལོགས་ཀ་ཡོད་པ་ཡིན་ནའི་དེ་ཚོ་ལས་གང་ལྟར་ཁོ་དམངས་གཙོའི་ནང་ལ་ཡོང་ཆོག་གི་རེད་གུས་བརྩི་དགོས་རེད། བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཁོང་རང་གིས་སྔོན་མ་ངས་འདི་གཅིག་གི་བལྟས་པ་ཡིན། ནིའུ་ཡོག་ལ་ཡ་ཨ་ནི་2013་ཡིན་ན་14་ཡིན་ན་འདི་འདྲ་གཅིག་ལ་ཡ་ཁོང་སྔོན་མ་བཀའ་བློན་ཡིན་པའི་སྐབས་ལ་ཡ་ཨ་ནི་ནིའུ་ཡོག་ལ་ཡ་ཕེབས་རྗེས་ཨ་ནི་བཀའ་སློབ་གནང་བཞག་པ་ཞིག་འདུག་དེའི་ནང་ལ་གསལ་པོ་ཞེ་པོ་ཅིག་གསུང་གི་འདུག་བ། དཔེར་ན་གཅིག་གི་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཨ་ནི་ལམ་དབུ་མ་དང་ད་ག་ནང་བཞིན་གྱི་ཨ་ནི་རང་བཙན་འཐབ་རྩོད་བྱེད་མཁན་གྱི་བར་ལ་ཡ་ཨ་ནི་རྩོད་གཞི་ཡོད་བསྡད་པའི་གི་བཟོ་འདྲ་པོ། དེ་འདྲས་ཀྱི་གནས་ཚུལ་འདུག་དེ་ཚོ་ཅིག་ག་རེ་ཟེར་དགོས་རེད། འགྲིག་གི་ཡོད་མ་རེད། དེ་གོ་བརྡ་མ་འཕྲོད་པའི་གི་ཨ་ནི་གནས་ཚུལ་ཡིན་པ་ཅིག་དེ་དུས་སྒང་ལ་ཡ་སྐུ་ངོ་གིས་གསལ་པོ་གསུངས་གནང་འདུག་བ། ད་དེའི་ནང་ནས་ད་དུང་སྐུ་ངོ་གིས་ག་རེ་གསུངས་ཡོད་ཟེར་དུས་སྒང་དེ་དུས་ནན་ཏན་བྱས་ནས་ངས་ཀྱི་ཨ་ནི་རྦད་དེ་གནས་ཚུལ་ཁ་ཤས་ཁ་ཤས་གོ་ཡས་ལ་ཡ་ཨ་ནི་ཅིག་དབུ་མའི་ལམ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཡ་ཨ་ནི་རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དང་འགལ་བའི་གི་བཟོ་འདྲ་བོ་དེ་འདྲས་ཀྱི་ཨ་ནི་གསུང་མཁན་དེ་འདྲས་ཡོང་གི་ཡོད་པ་འདྲ། ངས་དེ་འདྲས་ཅིག་ག་རེ་ཟེར་དགོས་རེད་གོ་ཡས་འདུག་ག་ཨ་ནི་དེ་ཚོ་ནོར་བ་རེད། ཁོང་དབུ་མའི་ལམ་འདི་དང་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་འདུག་བྱས་རྗེས་དགོངས་གཞི་བཏོན་གནང་པ་རེད། དེའི་སྒང་ལ་ཡང་ང་ཚོའི་གི་རྒྱ་ཆེའི་མང་ཚོགས་ཀྱིས་ཨ་ནི་མང་མོས་ཀྱི་འོས་བསྡུ་གནང་པ་རེད། དེའི་རྗེས་ལ་ཡང་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པ་རེད། དེ་ཡིན་དུས་སྒང་ལ་ཡང་མང་མོས་ཀྱི་ཐོག་ནས་ཡང་ང་ཚོའི་གི་གཞུང་གི་ད་ལངས་ཕྱོགས་དེ་དེ་རེད་དེ་ཡོད་རེད། ཡིན་ནའི་རང་བཙན་ཕ་གིར་རྩོད་མཁན་དང་འདི་གས་དེ་ཁོང་ཚོ་དམངས་གཙོ་གཅིག་གི་ནང་ལ་ཡིན་དུས་སྒང་ལ་ཡང་སོ་སོའི་གི་ཨ་ནི་ལྟ་བ་འདི་འདུག་བྱས་བྱས་ཟིན་བསྡད་ཀྱི་ཡོད། དེ་ཡིན་དུས་སྒང་ལ་དེ་ཕན་ཚུན་གཅིག་གིས་གཅིག་ལ་གུས་བརྩི་ཞུ་དགོས་རེད་བྱས་བྱས་འོ་དེ་འདྲ་བྱས་ནས་བཀའ་གནང་ཡོད། དེ་འདྲ་ཡིན་དུས་སྒང་ལ་འདི་ཚོའི་རིགས་དེ་ང་ཚོ་རུག་རུག་བྱེད་ཡས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་འདུག་གཉིས་པ་དེ་ག་རེ་ཟེར་དུས་སྒང་ལ་དྲི་བ་དེ་ལ་ཡ་ཨ་ནི་ད་འདི་གསུངས་གནང་གི་འདུག་ག་ག་རེ་ཟེར་དགོས་རེད། ད་ལྟ་ཀུན་དགའ་ལགས་ཀྱིས་ཨ་ནི་འདིའི་ཐོག་ནས་ཡང་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་སྲིད་སྐྱོང་ལ་ཡང་ཨ་ནི་ཕེབས་པ་ཡིན་ན་ཨ་ནི་ད་སྐུ་ངོ་གི་ལེགས་སྐྱེས་དེ་ཁྱེད་ནས་ག་རེ་ཕུལ་ཐུབ་ཀྱི་རེད་ཟེར་འདི་གསུངས། ད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ད་ ད་གཞུང་ཞབས་ཀྱི་འདི་ནང་ལ་ཡ་ཕེབས་པའི་གི་བཞུགས་པའི་གི་སྐབས་ལ་ཡ་ད་ཁྱེད་རྣམ་པས་ཀྱི་ད་ལྟ་ཚང་མས་ཀྱི་ཨ་ནི་ད་ང་ཚོ་གི་མཐོང་བསྡད་ཀྱི་འདུག་ག་ག་རེ་ཟེར་དུས་སྒང་ལ་ཡ་ཆབ་སྲིད་ཀྱི་བཙོན་ཟུར་གྱི་ནང་ལ་ཡ་ང་ཚོ་ཆོལ་ཁ་གསུམ་གྱི་ཨ་ནི་མི་ཡོད་རེད་པ། ཆབ་སྲིད་བཙོན་ཟུར་གྱི་ནང་ལ་ཡ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བོད་ནང་ལ་ཡ་ཡོད་མཁན་གྱི་བོད་མི་ཚོ་གི་ཡ་གདེང་འཇོག་གནང་འདི་འདྲ་བྱེད་དུས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ལ་ཡ་ཆོལ་ཁ་ཆོས་ལུགས་ཀྱི་འདི་འདྲས་ཀྱི་ཁྱོན་ནས་འདི་ཡོད་མ་ད་གང་ལྟར། འདི་འདྲས་ཀྱི་ཁོ་རང་ལ་ཡ་དངོས་གནས་ལུང་ཚན་དང་འདི་འདྲས་ཀྱི་ཅིག་ཕྱོགས་ཞེན་ལ་སོགས་པ་དང་འདི་འདྲས་གང་ཡང་ཡོད་མ་རེད། དངོས་གནས་དྲང་གནས་ཚང་མ་ལ་ཡ་དཔེར་ན་དེ་ད་ལྟ་བར་ལ་ཡ་སྐུ་ངོ་གི་ཕྱག་ལས་གནང་ཕྱོགས་འདི་གས་འདི་ཡ་ཨ་ནི་བེད་ཚང་མ་ལ་ཡ་ཅིག་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མ་ལ་བེད་གཅིག་གྱུར་བྱས་ནས་གཟིགས་ཐུབ་པ་ནང་བཞིན་གྱི་ཆོལ་ཁ་གསུམ་འདི་གས་འདི་ཡ་ཨ་ནི་བེད་མི་མང་ཚང་མ་བེད་གཅིག་གྱུར་གྱི་ཐོག་ནས་ཡ་བསྐྱངས་ཐུབ་མཁན་གྱི་འདི་འདྲས་ཀྱི་སྐུ་ངོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བསྟུན་ཞིབ་དང་ཨ་ནི་ལས་དོན་འདི་ཚོ་ལ་ཡ་ཨ་ནི་དཔེ་ཞིབ་འཇུག་ཚགས་ཚུད་པོ་དང་ཨ་ནི་བོད་ནང་གི་གནས་ཚུལ་ཧ་གོ་བསྡད་མཁན། ད་ག་ནང་བཞིན་གྱི་ཨ་ནི་ང་ཚོའི་གི་ཕྱི་རྒྱལ་ལ་ཡོད་བསྡད་མཁན་རང་དབང་ཅན་གྱི་ལུང་པའི་ནང་ལ་ང་ཚོ་ཡོད་བསྡད་མཁན་ཚོ་གི་གནས་སྟངས་དང་འདི་གས་དེ་ཡ་ཞིབ་ཕྲ་ཧ་གོ་བསྡད་བྱས་འདི་འདྲས་བྱས་བྱས་ཨ་ནི་སྐུ་ངོ་ལ་ཡ་ད་ཁྱད་དུ་འཕགས་པའི་གི་འདི་འདྲས་ཀྱི་ཅིག་གི་ད་ག་རེ་ཟེར་དགོས་རེད། ཡོན་ཏན་ཅིག་ཡོད་དུས་སྒང་ལ་ཡ་100%ཐམ་པ་མ་འོངས་པའི་ནས་ཡ་ང་ཚོས་ཅིག་ག་རེ་ཟེར་དགོས་རེད། སྐུ་ངོ་ཡར་འདྲ་ཅིག་ཕེབས་པ་ཡིན་ན་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་ཡ་རྦད་དེ་འདི་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། རྙོག་དྲ་འདྲ་བོ་འདི་འདྲ་ཅིག་ཙག་གི་ཙིག་གི་འདི་འདྲ་ཆུང་ཙག་འདི་འདྲ་ཅིག་མེད་པ་ཆ་ཚང་ཁོ་རང་ད་བཟོ་ཐུབ་མ་ཡིན་ནས། དངོས་གནས་དྲང་གནས་90%འདི་གི་ང་ཚོ་མཐུན་སྒྲིལ་གྱི་ལམ་ཁ་ལ་ཡ་ཁྲིད་ཡས་ཀྱི་འདིའི་ནུས་པ་འདི་སྐུ་ངོ་ལ་ཡ་ཏན་ཏན་ཡོད་རེད། ཐུགས་རྗེ་གནང་། དེ་འདྲ་ཡིན་དུས་སྒང་འདི་ལ་ཡ་ཡིད་ཆེས་ཞུ་གི་ཡོད། ཨ་ནི་འདི་ལ་ཡ་ཨ་ནི་ཚང་མས་ཀྱི་ཨ་ནི་སོ་སོ་ཡིན་པ་ཡིན་ནའི་སྐུ་ངོ་ལ་ཡ་འདུག་སེ་བྱས་ནས་རྒྱབ་སྐྱོར་ཞུ་གི་ཡོད། ད་ག་ནང་བཞིན་གྱི་ཨ་ནི་མང་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི་དངོས་གནས་དེའི་ཐོག་ལ་ཡ་གཅིག་རྒྱབ་སྐྱོར་གནང་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཅེས་བྱ་བ་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། སྟོབས་རྒྱལ་ལགས། ད་ང་ཚོ་དྲི་བ་མཐའ་མ་དེ་ཡིན། དྲི་བ་མཐའ་མ་དེ་ད་ལྟ་དེ་འཇིགས་མེད་པ་སངས་ལགས་ལ་ཡ། ད་འཇིགས་མེད་ལགས་ཏན་ཏན་ཐུགས་སྣང་བྱུང་ཡོད་རེད། ཉེ་ཆར་སྐུ་ངོ་གིས་ནོར་ཝེ་རླུང་འཕྲིན་གྱི་བཅར་འདྲི་ལ་ཡ། གསར་འགོད་པའི་དྲི་བ་ལ་ཡ་བཀའ་ལན་གནང་པའི་སྐབས་ལ་ཡ། ང་རའི་མཐོང་སྟངས་བྱས་པ་ཡིན་ན་དེའི་ནང་ལ་ཡ་དོན་དག་རྡོག་རྡོག་གཉིས་ཅིག་གསུངས་བཞག་བསམ་གྱི་འདུག་དང་པོ་དེ་ག་རེ་བཀའ་གནང་ཡོད་རེད་ཟེར་ན། ད་མི་རྩིས་མི་སྡུག་གནང་གི་ཡིན། བོད་རྒྱ་ཞི་མོལ་དེ་མི་རྩིས་མི་སྡུག་གནང་གི་ཡིན། ཨ་ནི་ཕྱིའི་གནོན་ཤུགས་གཅིག་པུ་སྤྲད་པ་གཅིག་པོ་ལ་ཡ་བརྟེན་པ་མ་ཡིན་པར་གཙོ་བོ་དངོས་ཡོད་གནས་ཚུལ་དང་བསྟུན་ནས་གྲོགས་པོའི་འདུ་ཤེས་ཡོད་པ་དེ་འདྲའི་བརྒྱུད་ལམ་སོགས་སྒོ་གང་ས་ནས་འབྲེལ་མོལ་སླར་གསོ་ཡོང་རྒྱུའི་ཐོག་ལ་ཡ་ནུས་ཤུགས་གང་ཡོད་བཏོན་ནས་ཤུགས་རྒྱག་རྒྱུ་ངེས་པར་དུ་ཞུ་རྩིས་ཡོད་ཞེས་བྱས་འདི་གསུངས་འདུག་ཨ། ཁོང་ཉེ་ཆར་ད་འདི་ཁོང་ཞལ་དྲོ་མ་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་འཇིགས་མེད་ལགས་ཀྱིས་འདིའི་ཐོག་ལ་ཏན་ཏན་ཐུགས་སྣང་བྱུང་། ད་ཁྱེད་རང་གིས་ཕྱི་ནང་གི་གནས་ཚུལ་མང་པོ་ཞིག་གཟིགས་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་ངས་ད་ལྟ་འདི་བཀའ་འདྲི་ཞུ་ཡ་དེ་ག་རེ་ཟེར་ན། བོད་རྒྱ་ཞི་མོལ་ལས་དོན་གྱི་ཐོག་ལ་ཡ་ཤུགས་ཐེབས་ཐུབ་པའི་ཅིག་ཁྱད་ཆོས་མ་འདྲ་བ་ཁོང་ལ་ཡ་ག་རེ་ཡོད་རེད། རེད་པ། གཉིས་དེ་ཕྱིའི་གནོན་ཤུགས་གཅིག་པུར་མ་བརྟེན་པ་ཡིན་ན་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡ་ཁོང་ག་རེ་གནང་འདུག་རེད། དེའི་ཐོག་ལ་ཡ་ད་དྲི་བ་མཐའ་མ་དེ་ཡིན། འོ་འདི་སྐར་མ་6་ནང་ལ་གྲུབ་པ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་གནང་སྐུ་ངོ་ལགས། ལགས་རེད་སྐུ་ངོ་ལགས། ད་སྤྱིར་བཏང་ཕྱི་འབྲེལ་གྱི་ལས་དོན་དང་བོད་རྒྱ་ཞི་མོལ་གྱི་གནད་དོན་དེ་ཚོ་ཚང་མ་ཕར་ཚུར་འབྲེལ་བ་ཡོད་རེད་པ། ད་ཁ་སང་སྐུ་ངོ་བཀའ་ཟུར་མཆོག་གིས་ནོར་ཝེ་རླུང་འཕྲིན་ཁང་ལ་གི་བཅར་འདྲི་གསུངས་པ་མདོར་རོབ་ཙམ་གསུངས་པ་དེ་དངོས་གནས་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་གང་ལྟར་དེའི་གོ་དོན་དེ་གང་ལྟར་རྒྱལ་སྤྱིའི་ཐོག་ཅིག་འགུལ་སྐྱོད་གནང་གི་མེད་གསུང་གི་ཡོད་མ་རེད། འགུལ་སྐྱོད་གནང་དང་གནང་། འགུལ་སྐྱོད་གནང་གི་ཡིན་པ་མ་ཟད་འགུལ་སྐྱོད་གནང་སྟངས་གནང་ལུགས་དཔེར་ན་བོད་རྒྱ་འབྲེལ་མོལ་ཡོང་ཡས་ཀྱི་ཆེད་དུ་དེ་ལ་ཕན་པའི་གི་ད་རྒྱལ་སྤྱིའི་ཐོག་ཕྱག་ལས་གནང་སྟངས་ཀྱི་ཁ་ཕྱོགས་གསལ་པོ་བྱས་ནས་བཀའ་གནང་སོང་། ད་སྐུ་ངོ་ག་རེ་བཀའ་གནང་འདུག་ཟེར་ན། ད་ལྟ་སྐུ་ངོ་ཀུན་དགའ་ལགས་ཀྱིས་རོབ་ཙམ་ལུང་འདྲེན་གནང་སོང་བ། སྐུ་ངོ་ག་རེ་བཀའ་གནང་འདུག་ཟེར་ན། གཙོ་བོ་དངོས་ཡོད་གནས་ཚུལ་དང་བསྟུན་དགོས་པ་དང་། ཨ་ནི་ལྷག་པར་དུ་གྲོགས་པོའི་འདུ་ཤེས་ཡོད་པ་དེ་འདྲའི་བརྒྱུད་ལམ་རིགས་བཙལ་ཏེ་སྒོ་གང་ས་ནས་འབྲེལ་མོལ་སླར་གསོ་ཡོང་རྒྱུའི་ཐོག་ལ་ནུས་ཤུགས་རྒྱག་དགོས་པ་དེ་གལ་ཆེན་པོ་རེད་ལ། དེ་ངེས་པར་དུ་ཞུ་རྩིས་ཡོད་ཟེར་བཀའ་གནང་འདུག་ད་གྲོགས་པོའི་འདུ་ཤེས་ཡོད་པའི་བརྒྱུད་ལམ་བཙལ་ནས་འབྲེལ་མོལ་སླར་གསོ་ཡོང་རྒྱུའི་ཆེད་དུ་སྒོ་གང་ས་ནས་འབད་བརྩོན་གནང་གི་གསུང་བ་དེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་ད་གཅིག་བས་གནོན་ཤུགས་རྐྱང་རྐྱང་གི་ཐོག་ནས་གཅིག་འབྲེལ་མོལ་ཡོང་ཐབས་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན། ངས་བལྟས་པ་ཡིན་ན། དེ་གཅིག་ཚིག་དོན་དག་གཉིས་དེ་སྔ་ཕྱི་འགལ་བ་འདྲ་བོ་མཐོང་གི་འདུག་གནོན་ཤུགས་སྤྲད་ཀྱི་ཡིན་ཟེར་དེ་དང་འབྲེལ་མོལ་ཡོང་ཐབས་བྱེད་ཀྱི་ཡིན་ཟེར་དེ། དེ་གཉིས་བར་གཅིག་གི་འབྲེལ་མོལ་ཡོང་ཡ་མེད་པའི་གི་ལམ་ཁ་དེ་དང་པོ་རང་ནས་སོ་སོ་རང་གིས་བཟོས་པའི་བཟོ་འདྲ་ཅིག་ཨེ་འདྲ་རུ་མཐོང་གི་འདུག་གང་ལྟར་ད། དེ་འདྲ་ཡིན་དུས། གཅིག་ད་དཔེར་ན་གལ་སྲིད་གནོན་ཤུགས་སྤྲད་པའི་ལམ་ནས་གཅིག་འབྲེལ་མོལ་ཡོང་གི་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་ཨ་ནི། གཅིག་བོད་པའི་དོན་དག་གི་ཆེད་དུ་ཨ་ནི་གནོན་ཤུགས་སྤྲད་ཐུབ་མཁན་གྱི་རྒྱལ་ཁབ་ག་ཚོད་ཡོང་གི་རེད། ད་བར་སྐབས་ད་ཏོག་ཙམ་དྲག་ཏོག་ཙམ་དྲག་ཕྱིན་རེད་མ་གཏོགས་ ཨ་ནི་རྒྱལ་ཁབ་དེ་ཚོ་སོ་སོ་རང་གི་ཁེ་ཕན་གྱི་དོན་དག་ཡིན་ན་ཡང་ཨ་ནི་རྒྱ་ནག་ལ་གནོན་ཤུགས་སྤྲོད་ཐུབ་མཁན་ག་ཚོད་ཡོང་གི་ཡོད་མེད་དེ་ང་ཚོ་ཚང་མས་གསལ་པོ་མཐོང་མཐོང་རེད་བ། དེ་གསལ་པོ་གསལ་རྐྱང་རེད་བ། དེ་འདྲ་ཡིན་དུས་གཅིག་གིས་ད་ལྟ་བར་དུ་དེ་རྒྱལ་སྤྱིའི་སྲིད་གཞུང་དེ་ཚོས་ཀྱིས་བོད་དོན་ལ་རྒྱབ་སྐྱོར་བྱེད་པའི་སྐབས་ལ་ཨ་ནི་བོད་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་པ་བཞེས་སྟངས་དེ་ཡང་དག་པ་ཡིན་པ་དང་། ཨ་ནི་བོད་མི་མང་གི་མངོན་འདོད་གསལ་སྟོན་བྱས་པ་དེ་འོས་ཤིང་འཚམས་པ་ཡིན་པ། དེ་བོད་པ་དང་རྒྱ་ནག་གཉིས་ཀ་ལ་ཁེ་ཕན་ཡིན་པའི་གི་ད་དེ་གནས་ལུགས་འདི་གས་འདི་ཨ་ནི་རྒྱ་མི་དཔོན་རིགས་ཚོ་ལ་བྱས་པའི་སྐབས་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་ཡོང་བ་བྱེད་དགོས་རེད་ཟེར་ནས་འདུག་སེ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་མ་གཏོགས། གཅིག་གིས་རྒྱ་མིའི་དཔོན་པོ་ཚོ་ལ་གཅིག་བོད་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་མཉམ་དུ་འབྲེལ་མོལ་བྱེད་ཀྱི་ཡིན་ན་བྱས། མ་བྱས་ན་ཨ་ནི་གཅིག་གནོན་ཤུགས་སྤྲད་ཡོད་མདོག་མདོག་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ད་བར་དུ་བྱས་ཡོད་མ་རེད། དེ་ད་གཅིག་མི་མང་གིས་གསལ་པོ་བྱས་མཁྱེན་པ་རེད་དྲན་གྱི་འདུག་དེ་འདྲ་སོང་ཙང་དངོས་ཡོད་གནས་ཚུལ་རང་གི་ཐོག་ནས་གང་ལྟར་བཀའ་ཟུར་མཆོག་གིས་གྲོགས་པོའི་འདུ་ཤེས་ཀྱི་བརྒྱུད་ལམ་བཙལ་ནས་འབྲེལ་མོལ་སླར་གསོ་ཡོང་ཐབས་བྱེད་ཀྱི་ཡིན་གསུངས་པ་དེ་ད་དོན་ལ་གནས་པའི་གི་བཀའ་མོལ་གནད་འགག་ཅན་ཅིག་རེད་དྲན་གྱི་འདུག་ད་ག་ནང་བཞིན་གང་ལྟར་མཐའ་མ་གང་ལྟར་ང་ཚོས་རྒྱ་མི་མཉམ་དུ་སྐད་ཆ་བཤད་པའི་ཐོག་ནས་བོད་དོན་དཀའ་རྙོག་སེལ་དགོས་ཀྱི་ཡོད་དུས་སྐབས་ལ་ཨ་ནི་ད་ལྟ་སྐུ་ངོ་གིས་མི་ཚེ་མི་སྡུག་ཟེར་ཚིག་བེད་སྤྱོད་བཏང་འདུག་ད་གང་ལྟར་མི་ཚེ་མི་སྡུག་གནང་གི་ཡིན་གསུངས་ཡས་དེ་ད་ད་ག་རང་རེད། མཐའ་མ་དེ་ལ། ད་དེ་ནས་ཕྱོགས་གཞན་དག་ཅིག་ནས་ད་ད་ལྟ་རྒྱལ་སྤྱིའི་ཐོག་ལ་ཨ་ནི་གཅིག་གི་བོད་དོན་བོད་པའི་གནས་ཚུལ་དེ་ཨ་ནི་མ་ཤི་བ་བྱས་ནས་གནས་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་བོད་ནང་གི་ད་མི་མང་ཚོའི་གི་བདེ་བ་སྡུག་བསྔལ་གྱི་གནས་ཚུལ་གྱིས་མཚོན་པའི་ད་ལྟ་ད་ལྟའི་དངོས་ཡོད་ཀྱི་གནས་ཚུལ་དེ་གས་དེ་ཤེས་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡར་བསྐྱལ་བའི་སྒོ་ནས་བསྐྱལ་ཐུབ་དགོས་ཀྱི་ཡོད་རེད་ད། ད་འདི་བསྐྱལ་བ་བྱས་པ་ལ་དང་པོ་ཉིད་ལ་གནས་ཚུལ་དེ་ཤེས་དགོས་རེད་ད། གནས་ཚུལ་དེ་གཅིག་ཡིན་ད་ཡིན་ད་གཅིག་བྱས་ན་ཚང་མས་ཀྱི་གནས་ཚུལ་ཤེས་ཐུབ་པ་བྱེད་ཀྱི་ཡིན་ཟེར་གྱི་རེད་བ། ཡིན་ན་ཡང་གཅིག་གནས་ཚུལ་ཤེས་འདོད་བྱེད་མཁན་མི་དེ་ལ་ཕར་ཕྱོགས་ཚུར་ནས་ཡིད་ཆེས་མེད་པ་ཡིན་ན་གནས་ཚུལ་རག་གི་མ་རེད་ད་གང་ཡང་། དཔེར་ན། གཅིག་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཅིག་ད་རྡ་རམ་ས་ལ་འདུག་པ་ཅིག་བོད་ནས་ཕེབས་མཁན་ཅིག་ལ་ཨ་ནི་མཇལ་བ་ཡིན་ན་ཨ་ནི་ཅིག་གནས་ཚུལ་ཤེས་འདོད་སྐད་ཆ་དྲིས་པ་ཡིན་ན་གང་ཡང་རག་གི་མ་རེད་ད། གང་ལྟར་སྐད་ཆ་དྲི་མཁན་གྱི་མི་དེ་ལ་སྐད་ཆ་བཤད་མཁན་མི་དེ་གི་ཡིད་ཆེས་མེད་དུས་སྐབས་ལ་གང་ཡང་རག་ཡ་མེད་པ་དེ་གསལ་པོ་རེད། ད་སྐུ་ངོ་དངོས་གྲུབ་ལགས་འདྲ་བོ་ཆ་བཞག་པ་ཡིན་ན་བོད་ནང་གི་ད་གནས་ཚུལ་ཅིག་ཤེས་པ་བྱེད་ཡས་ཀྱི་ནུས་པ་དང་ཆ་རྐྱེན་ཆ་ཚང་ཚང་ཡོད། ཆ་རྐྱེན་ཡག་ཤོས་ཚང་ཡོད་དྲན་འདུག་ད་འདི་ངས་ད་ཅིག་ཚོད་དཔག་བྱས་པ་འདྲ་མ་ཡིན་པ། དཔེར་ན་བོད་ནས་ཕེབས་མཁན་དང་ད་ག་ནང་བཞིན་ད་ཆབ་སྲིད་བཙོན་ཟུར་ཚོ་གི་བཀའ་མོལ་དེ་གས་གཟིགས་དང་གསལ་པོ་མཁྱེན་གྱི་རེད། ཅིག་ད་ལྟ་བར་དུ་ད་ཆབ་སྲིད་བཙོན་ཟུར་རྣམ་པ་ཚོ་གི་བཀའ་མོལ་མང་པོ་གནང་སོང་བ། དེ་གས་དེར་བལྟས་པ་ཡིན་ན་གསལ་པོ་མཁྱེན་གྱི་རེད། ད་དེ་ནས་གནས་ཚུལ་ཟེར་དེ་ད་གང་ལྟར་མཐའ་མ་བེད་སྤྱོད་བྱེད་ཡས་ཡིན་དུས་སྐབས་ལ་ལྷག་པར་དུ་བོད་ནང་གི་གནས་ཚུལ་འདི་ད་འཕྲལ་མ་འཕྲལ་མ་ལམ་སང་ལམ་སང་ཤེས་པའི་ཐོག་ནས་ཨ་ནི་ཕྱི་འབྲེལ་ལས་ཁུངས་ཡིན་ན་རེད། ཨ་ནི་ད་གང་ལྟར་འབྲེལ་ཡོད་ལས་ཁུངས་ཀྱི་ཅིག་ཚོགས་སྡེ་ཁག་བརྒྱུད་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་བསྐྱལ་ཐུབ་པ་ཡིན་ན་ཨ་ནི་འདུག་སེ་ནས་ད་གང་ལྟར་བོད་དོན་རྒྱལ་སྤྱིའི་ཐོག་ལ་ཅིག་གསོན་པོ་གནས་ཐུབ་པ་ཡོང་གི་རེད། ད་ད་ག་ནང་བཞིན་བོད་རྒྱ་འབྲེལ་མོལ་དང་འབྲེལ་བ་ཡོད་པའི་གནས་ཚུལ་རེད། ཨ་ནི་དེའི་ལས་འགན་ཡོད་པའི་གི་ད་སྲིད་སྐྱོང་དེ་གང་ལྟར་ཡུལ་དུས་གནས་བབ་ལ་འཚམ་པའི་གི་ད་བརྐྱང་བསྐུམ་བྱེད་ཐུབ་མཁན། བརྐྱང་བསྐུམ་བྱེད་ཡ་ལ་གོམས་གཤིས་ཡོད་མཁན་གྱི་མི་ཅིག་མེད་པ་ཡིན་ན་ཨ་ནི་ལས་དོན་རྩ་བ་ཉིད་ནས་ད་ལམ་ལྷོང་ཡོང་ཐུབ་ཡ་ཁག་པོ་རེད་དྲན་གྱི་འདུག་ད་མི་དེ་ག་འདྲ་ཞིག་དགོས་རེད་བསམ་གྱི་འདུག་ཞུས་པ་ཡིན་ན་གང་ལྟར་ཅིག་བརྐྱང་དགོས་སར་བརྐྱང་ཐུབ་མཁན། བསྐུམ་དགོས་སར་བསྐུམ་ཐུབ་མཁན། ཨ་ནི་སྔ་མ་དྲགས་མཁན་ཕྱི་མ་དྲགས་མཁན། ཡང་རིང་མ་དྲགས་མཁན་ཐུང་ཡང་མ་དྲགས་མཁན། གང་ལྟར་ཅིག་གོང་ལ་དགོངས་སྐོར་ཞུ་ཡས་ཡིན་ནའི་རེད། ཨ་ནི་འོག་ལ་གྲོས་བསྡུར་ཞུ་ཡས་ཡིན་ནའི་ཚང་མ་གནང་ཐུབ་མཁན་ཧར་པོ་མེད་པ། ཡང་གནས་ཚུལ་རིགས་གཅིག་དཔེར་ན་གནས་སྐབས་རིང་དོན་གྱི་བདག་པོ་རང་གིས་མ་གཏོགས་མཁྱེན་མ་དགོས་པའི་གནས་ཚུལ་དེ་འདྲ་ཡོང་དུས་སྐབས་ལ་དེ་ག་རང་གནང་ཐུབ་མཁན་མ་གཏོགས་ད་ཅིག་གི་ཐབ་དཀྱིལ་མ་བསྐོལ་བའི་གོང་ནས་ཐབ་ཟུར་ལུས་པ་ནང་བཞིན་ཅིག་གནས་ཚུལ་བཤད་མ་རན་གོང་ནས་བཤད་པ་འདྲ་བོ་མ་ཡིན་པ་གང་ལྟར་མི་ཏིག་པོ་ཅིག་དགོས་ཀྱི་ཡོད་རེད་དྲན་འདུག་ད། དེ་འདྲ་ཡིན་དུས་ད་ང་རང་རང་གི་ལས་ཀའི་ངོ་བོའི་ཐོག་ནས་ཅིག་མཐོ་དམན་བར་གསུམ་གྱི་སྐད་ཆ་ལ་ཉན་པ་དང་ཨ་ནི་བརྒྱུད་རིམ་མང་པོ་ཅིག་ལ་ཕར་ལྟ་ཡོང་དུས་སྐབས་ལ་གོང་དུ་ཞུས་པའི་གི་ད་དེ་གས་དེ་གནང་ཐུབ་མཁན་དང་གནང་རྒྱུའི་གོམས་གཤིས་ཡོད་མཁན་དེ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཡིན་དུས་སྐབས་ལ་བཀའ་ཟུར་མཆོག་ད་གང་ལྟར་ལས་དོན་འདིའི་ཐོག་ལ་ཐབས་ཤེས་ད་ནུས་པ་ཤུགས་ཆེན་པོ་ཐོན་ཐུབ་པའི་གི་ནུས་པ་དང་ཁྱད་ཆོས་གཞན་དང་མ་འདྲ་བ་ཞིག་ཡོད་པ་ལ་ངོས་འཛིན་ཞུ་གི་ཡོད། ད་དེ་ནས་ད་དུང་གལ་ཆེ་ཤོས་གཅིག་ལ་ད་ང་ཚོས་གནས་ཚང་རྒྱ་གར་གཞུང་དང་མཉམ་དུ་ཕྱི་ནང་གསང་གསུམ་གྱི་ད་གང་ལྟར་འབྲེལ་བ་བྱེད་པའི་སྐབས་ལ་ཨ་ནི་བཀའ་མོལ་གནང་མཁན་གྱི་གང་ཟག་འདི་ལ་ཨ་ནི་རྒྱ་གར་གཞུང་གི་དཔོན་རིགས་ཚོས་ཕྱི་ཚུལ་ཙམ་མ་ཡིན་པར་སེམས་གཏིང་ནས་ཡིད་ཆེས་འཁེལ་བ་ཞིག་བྱུང་ན་ཨ་ནི་ཕར་གནས་ཚུལ་གང་ཞུས་པ་ཡིན་ནའང་ཨ་ནི་ཅིག་གསན་ཐུབ་པ་དང་ཨ་ནི་ཚུར་གྱི་གནས་ཚུལ་གསང་པོ་ཐོག་ནས་ཨ་ནི་ཅིག་གསུང་ཡ་ཡོང་གི་རེད་བ། ད་དེ་འདྲས་བྱུང་བ་ཡིན་ན་ཨ་ནི་འདི་ད་བོད་དོན་འཐབ་རྩོད་ད་ག་ནང་བཞིན་བོད་རྒྱ་ཞི་མོལ་གྱི་གནད་དོན་ཐོག་ལ་ཧ་ཅང་ཆེས་གལ་གནད་ཆེ་བའི་གནས་ཚུལ་ཞིག་ཆགས་ཡོད། ད་དེ་འདྲ་ཡིན་དུས་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་མཆོག་འདྲ་བོ་སྲིད་སྐྱོང་ལ་ཕེབས་པ་ཡིན་ན་ཨ་ནི་ད་དེ་ཚོའི་ཐོག་ལ་ང་འདྲ་བོ་ཡིན་པ་ན་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་ད་དེ་ནས་མཐའ་མ་དེ་ལ་འདི་ཅིག་ཞུ་འདོད་བྱུང་། ཨ་ནི་ ད་འདི་ང་རང་དུས་རྒྱུན་དུ་ནས་ད་ག་རང་དྲན་གྱི་ཡོད། ད་གང་ལྟར་ད་ལྟ་བོད་ནང་གི་གནས་སྟངས་རེད། ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་རྒྱ་ནག་གི་ཆབ་སྲིད་རེད། ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་ལོའི་བབ། དེ་གའི་ཕྱོགས་མང་པོ་ཅིག་ལྟ་དུས་འདི་ག་ལ་ད་གང་ལྟར་ང་ཚོ་ད་ལྟ་དུས་ཚོད་ཅིག་ཉག་ཕྲ་པོ་ཅིག་སྒང་ལ་འགྲོ་གི་ཡོད་པ་འདི་ད་གསལ་པོ་ཞེ་པོ་རེད་ད། དེ་འདྲ་ཡིན་དུས་ད་ལྟ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་དབུ་ཁྲིད་ལམ་སྟོན་ཡོད་པའི་གི་ད་གོ་སྐབས་བཟང་པོ་འདི་ཆུད་ཟོས་སུ་མ་འགྲོ་བ་བྱས་ཏེ་ད་གལ་ཆེ་ཤོས་མཐོང་གི་འདུག་ད། དེ་འདྲ་ཡིན་དུས་ཅིག་ད་ལྟ་ང་ཚོ་ནང་ཁུལ་གྲ་འགྲིག་ལ་མ་འགྲིག་ལ་འདྲ་བོ་བྱས་བྱས་ཅིག་ཉི་མ་གཅིག་གཉིས་འདྲ་བོ་ཞིག་འཐུས་ཤོར་ཕྱིན་པ་ཡིན་ནའི་ཅིག་འཕྲོ་བརླག་ཕྱིན་པ་ཡིན་ནའི་འཐུས་ཤོར་ཆེན་པོ་རེད་དྲན། ཧ་ཅང་ཕངས་པོ་རེད་དྲན། དེ་འདྲ་ཡིན་དུས་ཅིག་ད་ཅིག་འབྱུང་འགྱུར་ཡོང་བའི་གི་ད་གང་ལྟར་དུས་ཚོད་ནང་ལོགས་ལ་མགྱོགས་ནས་མྱུར་དུ་ད་གང་ལྟར་བོད་རྒྱ་འབྲེལ་མོལ་དེ་ནས་རེད། བོད་དོན་བདེན་མཐའ་གསལ་ཐུབ་པའི་གི་ཆེད་དུ་ཐབས་ཤེས་མེད་ན་མ་གཏོགས་ཚང་མ་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཐུགས་ལ་བཞག་པའི་ཐོག་ནས་རྒྱ་ཆེ་མང་ཚོགས་ཚང་མས་ཀྱི་དེ་གསལ་པོ་མཁྱེན་པའི་ཐོག་ནས་ཨ་ནི་ཅིག་སྲིད་སྐྱོང་གི་ད་གདམ་ག་དེ་མ་ནོར་བ་ཞིག་གནང་རོགས་གནང་ཅེས་བྱས་དེ་ངས་ཅིག་མཐའ་མ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། དྲི་བ་གི་ལས་རིམ་འདི་དེ་ནས་གྲུབ་པ་ཡིན། ད་ང་རས་སྟངས་འཛིན་ཡག་པོ་མ་བྱུང་བྱས་བྱས་དུས་ཚོད་ཡང་ཏོག་ཙམ་འགྱངས་སོང་། དེ་འདྲ་ཡིན་དུས་ད་དྲི་བ་མང་པོ་ཞེ་པོ་འདུག་ད་དེའི་ནང་ནས་དྲི་བ་ཁག་ཅིག་ནི་ད་གིན་རྣམ་པ་ཚོས་མར་འགྲེལ་བཤད་གནང་བའི་ནང་ནས་བཀའ་ལན་ཐེབས་ཚར་བ་དེ་འདི་རེད་ཤག་དེ་གས་འདི་ཞུ་མ་དགོས་བྱས། ད་ངས་འདི་ནང་ནས་དྲི་བ་མང་ཆེ་བ་ཅིག་གི་གཉིས་གསུམ་ཞིག་འདུག་འདི་ངས་ཚུར་རུག་རུག་བཟོས་བྱས་རྣམ་པ་ཚོ་ལ་ཞུས། རྣམ་པ་ཚོས་ཅིག་ད་ཚིག་ཁ་ཤས་ཅིག་ནང་ལ་ཡ་བཀའ་ལན་གནང་རོགས་གནང་ཞུ་གི་ཡིན། ཚང་མས་བིག་བིག་བྱས་བྱས་འདི་ནང་ལ་ཡ་གཅིག་འདི་རེད་ཤག་རྩ་བའི་ངས་ད་གིན་རོབ་ཞུས་པ་ཡིན། སྐུ་ངོ་དངོས་གྲུབ་ལགས་ཨ་ནི་སྐོར་སྐྱོད་ལ་ཕེབས་མ་ཐུབ་ཡ་ག་རེ་རེད། ད་ས་ཆ་ག་ས་ག་ལ་ཀེམ་པིང་གནང་ག་ཕེབས་མ་ཐུབ་ཡ་ག་རེ་རེད། དྲ་ཐོག་ལ་ཕེབས་མ་ཐུབ་ཡ་རྒྱུ་མཚན་ག་རེ་རེད་ཟེར་དྲི་བ་གཅིག་བྱས། ཨ་ནི་འདི་དྲི་བ་འདི་དཔེར་ན་ད་ལྟ་འདི་སྐུ་ངོ་སྟོབས་རྒྱལ་ལགས་ཀྱིས་བཀའ་ལན་གནང་རོགས་གནང་། ད་དྲི་བ་གཅིག་ལ་ཡ་ག་རེ་རེད་ཟེར་ན། ཨ་ནི་སྐུ་ངོ་ཝེ་ཤི་ནང་ཡ་ཕེབས་ཡིན་ན་ཨ་ནི་མ་འོངས་པ་ལས་འཆར་དེ་འདི་དྲ་ཐོག་ལ་གསུང་གི་རེད་པས་ཞེས་འདི་འདྲ་ཞིག་འདུག་བྱས་ཙང་འདི་འདྲ་ཡིན་དུས་དྲི་བ་འདི་གཉིས་ཀྱི་ཐོག་ལ་ཡ། ཨ་ནི་དེ་གཉིས་གཉིས་བྱས། དེ་ནས་གཅིག་དེ་ག་རེ་ཟེར་ན་སྐུ་ངོ་ལ་ཡ་མི་རྒན་པ་མང་པོས་རྒྱབ་སྐྱོར་ཡོད་རེད། ཨ་ནི་དེ་འདྲས་དྲ་ཐོག་ལ་ཡ་བཀའ་མོལ་གནང་། ཨ་ནི་དེ་འདྲས་ཀྱི་ག་རེ་ད་མེ་ནི་ཕེ་སི་ཊོ་ཟེར་བ་རེད་བ། དེ་འདྲས་བསྒྲགས་གཏམ་མ་གནང་ན་ཨ་ནི་ལོ་གཞོན་པས་ག་འདྲས་རྒྱབ་སྐྱོར་གནང་གི་རེད་ཞེས། ད་དྲི་བ་དེ་གས་གསུམ་དེ་ག་རེ་ཟེར་དགོས་རེད། མང་ཆེ་གི་དྲི་བ་རེད་ཤག་དེ་འདྲས་ཡིན་དུས་དེ་གས་གསུམ་ལ་ཡ་རྣམ་པ་ཚོས་གསུམ་སྦྱོར་གནང་དགོས་ཀྱི་མི་འདུག་སྙིང་བསྡུས་ཤིག་བྱས་བྱས་ཨ་ནི་ད་སྐར་མ་གཅིག་གཅིག་ནང་ལ་ཚར་བ་ཅིག་གི་རྣམ་པ་གསུམ་སྦྱོར་འདི་གནང་རོགས་གནང་། ཨ་ནི་དང་པོ་དེ་སྐུ་ངོ་སྟོབས་རྒྱལ་ལགས་བསྡུས་བསྡུས་ཤིག་བཀའ་གནང་རོགས་གནང་། དྲི་བ་འདི་གས་གསུམ་ལ་གསུམ་སྦྱོར་ནས་བཀའ་ལན་མ་གནང་ནས་གཅིག་གིས་ཡང་ལབ་ཡིན་ན་གཅིག་གིས་གནང་འགྲིག་གི་རེད་བ། འོ་དེ་འདྲས་ཞུ་ཡ་ཡིན། སྐུ་ངོ་སྟོབས་རྒྱལ་ལགས་གསུང་རོགས་གནང་། ལགས་འོང་། བསྡུས་བསྡུས། ཀུན་དགའ་ལགས། ད་ང་ཚོ་དུས་ཚོད་ཏོག་ཙམ་འགྱངས་འགྲོ་གི། ངས་ད་ལྟ་ཀུན་དགའ་ལགས་ཀྱིས་གསུང་ཡས་དེ་འོ་འདི་རེད། ད་ག་ནང་བཞིན་ང་རས་ཀྱིས་དེ་འདྲས་ཀྱི་ད་ཅིག་ངོ་ཤེས་པ་རེད། ད་ག་ནང་བཞིན་གྱི་འདུག་སེ་བྱས་བྱས་ཨ་ནི་སྤྱི་ཚོགས་ནང་ལ་ཡ་དེ་འདྲས་གོ་བསྡད་ཀྱི་འདུག་ད་སྐུ་ངོ་དངོས་གྲུབ་ལགས་ག་རེ་བྱས་ནས་ཨ་ནི་ཅིག་ད་མར་ཕྱི་ལོགས་ལ་མར་ཐོན་གྱི་ཡོད་མ་རེད། ཨ་ནི་མི་མང་ཁྲོད་ལ་ཐོན་གྱི་ཡོད་མ་རེད། ག་རེ་བྱས་ནས་ཁོ་རང་འདི་མར་གསུང་གི་ཡོད་མ་རེད། ཨ་ནི་ཅིག་ཡར་བཞེངས་ཡས་དང་དེ་གས་འདི་དྲིལ་བསྒྲགས་གནང་ཡས་དང་དེ་ཚོ་གནང་གི་ཡོད་མ་རེད། མི་ཚང་མ་ལོ་དྲིལ་བསྒྲགས་གནང་གི་འདུག་ག་ཨ་ནི་ས་ཁུལ་ག་ས་ག་ལ་ཨ་ནི་ཅིག་གི་འདུག་སེ་ཁྱབ་བསྒྲགས་སྤེལ་བྱས་འགྲོ་བསྡད་ཀྱི་འདུག་ག་ཨ་ནི་ག་རེ་བྱས་ནས་འདི་གསུང་གི་ཡོད་མ་རེད་ཟེར་ནས་དེ་འདྲས་གསུང་མཁན་གྱི་དེ་འདྲས་འདུག་ཨ་ནི་འདི་ཡིན་དུས་སྒང་ལ་ཡ་ཨ་ནི་ང་ཚོ་ཅིག་གི་རྒྱབ་སྐྱོར་བྱེད་ཁག་པོ་འདུག་མདོག་མདོག་དེ་འདྲས་ཀྱི་གསུང་བསྡད་མཁན་དེ་འདྲས་འདུག་དེ་ཚོའི་རིགས་དེ་ག་རེ་ཟེར་དུས་ང་ཚོ་ལ་ཡ་ག་རེ་ཡོད་རེད་ཟེར་དུས་སྒང་ང་རང་ཚོ་འདི་གས་ལ་ཡ་ཨ་ནི་བཙན་བྱོལ་བོད་མི་གི་ཨ་ནི་ག་རེ་ཟེར་བཅའ་ཁྲིམས་གཅིག་དང་ཨ་ནི་འོས་བསྡུའི་སྒྲིག་གཞི་གཅིག་ཡོད་རེད། འོས་བསྡུའི་སྒྲིག་གཞི་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཨ་ནི་ལེའུ་ག་འདྲ་ཅིག་གི་ནང་ལས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོས་ཀྱི་སྲིད་སྐྱོང་གི་ཨ་ནི་འོས་མི་འདི་གས་དེ་ཨ་ནི་སྔོན་འགྲོའི་འོས་བསྡུ་གི་སྔོན་ལ་ཡ་ཨ་ནི་མར་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་མར་ཕེབས་བྱས་ཨ་ནི་དྲིལ་བསྒྲགས་གནང་དགོས་ཀྱི་ཡོད་པ་དང་ཨ་ནི་སོ་སོས་ཀྱི་དགོས་འདུན་བཏོན་དགོས་ཀྱི་ཡོད་པ་དང་དེ་འདྲས་ག་བ་ཡང་གསལ་གྱི་ཡོད་མ་རེད། དེ་ག་བ་ཡང་གསལ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་འདི་ང་ཚོ་གསལ་པོ་གསལ་རྐྱང་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་ཡ་འདི་གསལ་གྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ཁོང་མར་ཡིན་གཅིག་མིན་གཅིག་གི་ཨ་ནི་དཔེ་ཅིག་མར་ཕེབས་བྱས་མི་མང་དཀྱིལ་ལ་མར་འདི་སྔོན་ལ་ཡ་འདི་གནང་དགོས་ཀྱི་ཡོད་མ་རེད། འདི་མ་དགོས་པའི་གི་ངས་ང་རྒྱུ་མཚན་འདྲ་བོ་དེ་ཁུངས་སྐྱེལ་འདྲ་བོ་ག་རེ་ཞུ་ཡ་རེད་ཟེར་དུས་སྒང་དཔེར་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོའི་གི་འདི་ཨ་ནི་བཀའ་བློན་ཁྲི་པ་ཐེངས་གཉིས་གནང་བ་རེད་པ། འདི་གས་དེ་ཚང་མ་ལོ་མི་མང་རང་གི་ཡ་མང་བཀུར་གྱི་ཐོག་ནས་ཡ་བཀུར་བྱས་ཨ་ནི་བསྐོས་བྱས་ཨ་ནི་འདི་བྱས་པ་རེད་མ་གཏོགས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ང་བཀའ་བློན་ཁྲི་པ་བྱེད་ཀྱི་ཡིན། ཨ་ནི་ངས་མ་འོངས་པ་ལ་བྱེད་འཆར་འདི་ཡོད་འདི་འདྲ་ཡོད་ཟེར་འདི་འདྲ་ཅི་ཡང་སྤེལ་ཡོད་མ་རེད། ད་ཡིན་ནའི་འདི་གི་རྗེས་ལ་ཡ་ཨ་ནི་ བཀའ་བློན་ཁྲི་པའི་གི་འོས་བསྡུ་དེ་ཨ་ནི་2011གི་ལོ་ནས་བྱས་ནས་ཨ་ནི་ཁོ་འདི་འདྲས་ཅིག་ག་རེ་ཟེར་དགོས་རེད། འགྲན་རྩོད་ཀྱི་ནང་ལ་ཡ་ཕེབས་ཡས་དེ་ཨ་ནི་ལམ་སྲོལ་རང་བྱས་བྱས་ཨ་ནི་འདུག་བྱས་དར་བསྡད་པ་རེད་པ། དེ་ནས་བྱས་ནས་འདི་འདྲས་ཀྱི་ཁོ་ལམ་སྲོལ་ཅིག་རེད་མ་གཏོགས་འདི་ཚོ་བཅའ་ཁྲིམས་དང་སྒྲིག་གཞི་དང་འདི་འདྲས་ཀྱི་ནང་ལ་ཡ་དེ་ངེས་པར་དུ་བྱེད་དགོས་ཡ་ཅིག་གང་ཡང་གསལ་གྱི་ཡོད་མ་རེད། དེ་འདྲས་ཡིན་དུས་སྒང་ལ་ཡ་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་རྒྱུན་དུ་ནས་དངོས་གནས་དྲང་གནས་ཀྱི་ཁྲིམས་སྒྲིག་དང་དེ་འདྲས་ལ་ཡ་ཧ་ཅང་གི་ཨ་ནི་རྦད་དེ་བརྩི་བཀུར་དང་དོ་སྣང་ཡོད་མཁན་ཅིག་རེད། དེ་འདྲའི་རྒྱུ་མཚན་གྱི་ཆ་ནས་ཡ་ཁོང་གིས་གསལ་པོ་གསལ་རྐྱང་གསུངས་གནང་ཡོད་རེད། ང་དཔེར་ན་ད་ལྟའི་ཆ་ལ་ཡ་ལས་གནས་སྒང་ལ་ཡོད་དུས་སྒང་ལ་ཨ་ནི་དེ་འདྲས་བྱས་བྱས་མ་གཅིག་གི་ད་ཁ་སང་བཅར་འདྲིའི་སྐབས་ལ་འདི་གསལ་པོ་བྱས་ནས་གསུངས་གནང་སོང་། ང་དེ་འདྲས་ཡིན་དུས་སྒང་ལ་འོ་འདུག་ཟེར་རེད། ད་མ་འོངས་པ་ནས་ཡིན་པ་ཡིན་ནའི་དངོས་གཞིའི་གི་ནང་ལ་ཡ་དཔེར་ན་སྐུ་ངོ་འདྲ་ཅིག་ཨ་ནི་སླེབས་པ་ཡིན་ན་ཨ་ནི་ངས་ཨ་ནི་ཕྱིར་འཐེན་རྒྱག་གི་མེད། ཨ་ནི་མི་མང་གི་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། ཕ་གི་ལ་ཡ་དགོས་འདུན་ལ་ཡ་ཨ་ནི་ངས་གི་གུས་བརྩི་ཞུ་གི་ཡིན་གསུངས་ཡོད་རེད། ཨ་ནི་དེའི་སྐབས་ལ་སྐུ་ངོ་ཕྱི་ལོགས་ལ་མ་ཅིག་ག་རེ་ཟེར་དགོས་རེད། མི་མང་གི་ཁྲོད་དང་དེ་འདྲ་ལ་མ་འགྲན་རྩོད་ཀྱི་ཁོངས་ལ་ཡ་ཞུགས་ཀྱི་མེད་ཟེར་ནས་འོ་དེ་བྱས་ནས་གསུངས་ཡོད་རེད། ག་རེ་ཟེར་དུས་ད་ང་ཚོ་འགྲན་རྩོད་ཀྱི་ཁོངས་ལ་ཡ་ཞུགས་པ་ཡིན་ན་ང་ཚོ་ཚང་མས་ཀྱི་ཤེས་ཤེས་པ་རེད། 2016ནས་བྱས་ནས་ཨ་ནི་ང་ཚོ་ད་ལྟ་བར་ལ་ཡ་ད་གནས་སྟངས་དེ་ག་འདྲས་འདྲ་ཆགས་ཡོད། ང་ཚོ་ཚང་མས་ཀྱི་སེམས་འཚབ་བྱེད་དགོས་ཡ་གི་གནས་སྟངས་ཅིག་འདུག་ཆགས་ཡོད་རེད། དེ་འདྲ་ཡིན་དུས་འདི་ཚོའི་གི་གནས་ཚུལ་མང་པོ་ཅིག་ཨ་ནི་རྒྱབ་ལྗོངས་འདི་གས་འདི་མཁྱེན་པའི་གི་ཐོག་ནས་ཡ་གཞི་ལ་བཞག་ནས་ཨ་ནི་སྐུ་ངོ་གི་འདི་འདྲས་བྱས་བྱས་ཨ་ནི་གནང་གི་མེད་གསུང་ཡས་དེ་འདི་རེད། ད་འདི་གང་གལ་ཆེ་ཤོས་དེ་ག་རེ་ཟེར་ན་ང་རང་ཚོ་ད་མི་མང་ལ་ཡ་རག་ལས་ཡོད། ད་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ཅིག་ཡིད་ཆེས་དང་ཨ་ནི་དེ་ལ་ཡ་བློས་འགེལ་ཡོད་པ་ཡིན་ན་སྐུ་ངོ་གི་ཨ་ནི་ལོ་40ཐམ་པའི་གི་རིང་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་པའི་གི་ཨ་ནི་ཉམས་མྱོང་འདི་གས་ཀྱི་ཨ་ནི་མ་འོངས་པའི་ནས་ཡ་ད་ག་རེ་ཟེར་ང་ཚོའི་བཙན་བྱོལ་གྱི་ཨ་ནི་བོད་མིའི་གི་བདེ་སྡུག་དང་ད་ག་ནང་བཞིན་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་འཆར་གཞི་བཏིང་ཕྱག་ལས་གནང་མ་ཐུབ་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་འདི་ཡིན་དུས་གང་སྐུ་ངོ་གིས་100%ཐམ་པ་རྦད་དེ་ཡང་དག་པ་གནང་ཐུབ་ཀྱི་རེད་ཟེར་ནས་ངས་འོ་འདི་ཞུ་གི་ཡོད། བྱས་ཙང་འདི་འདྲ་ཡིན་དུས་གང་ལ་འདུག་ཚང་མས་ཀྱི་འདི་ཚོ་དགོངས་པ་བཞེས་དགོས་རེད་ཟེར་ནས་འོ་འདི་ཞུ་ཡས་ཡིན། ཐུགས་རྗེ་གནང་། ཨ་ནི་འདི་རྒན་ཆབ་བྲག་ལྷ་མོ་སྐྱབས་ལགས་འདིའི་ཐོག་ལ་བསྡུས་བསྡུས་ཤིག་བཀའ་གནང་རོགས་གནང་། ལགས་སོ། ད་དེ་མང་པོ་ཞུ་དགོས་མི་འདུག་ཨ་ནི་གཅིག་དེ་གོང་ལ་ད་ལྟ་འདི་གཞུང་འབྲེལ་གྱི་ཕྱག་ལས་གནང་གི་ཡོད་ཙང་དེ་ཁྲིམས་དང་མཐུན་པ་གནང་དགོས་པ་དེའི་ཆ་ནས་དེ་གཅིག་རེད། གཉིས་ནས་ཡིན་ན་དེ་སོ་སོ་གི་མི་གི་གཤིས་ཀ་དང་རེད་བ། ང་ཚོ་གི་བོད་ཀྱི་ཡ་རབས་བཟང་སྤྱོད་དང་ཏན་ཏན་འབྲེལ་བ་ཡོད་རེད་བསམ་གྱི་འདུག་ང་ཚོས་ང་འདེམས་རོགས། ང་ཞེ་བོ་ཅིག་ཡིན་ཟེར་ནས་འུད་ཤོབ་སློང་མོ་བརྒྱབ་ནས་འུད་ཤོབ་སློང་གི་འགྲོ་ཡ་དེ་དེ་ཟེར་བདེ་བོ་ཡོད་མ་རེད་ང་ཚོ། དེ་ལས་གཞན་པ་གི་ཡིན་གྱི་ན་མི་མང་གི་ཚུར་ཡིན་གྱི་ན་རེ་བ་བཏོན་ནས་རྒྱབ་སྐྱོར་ཞུས་ཡོང་ན་ད་དེ་དོན་སྙིང་ལྡན་པ་རེད་བ། འོ་དེ་འདྲ་གི་རྒྱབ་སྐྱོར་ཡིན་ན་ར་རྒྱབ་སྐྱོར་ངོ་མ་ཅིག་ཡིན་ན་དེ་སློང་མོ་རྒྱབ་པ་གི་རྒྱབ་སྐྱོར་མ་ཡིན་པ་ཅིག་མི་གི་ངོ་དང་དེ་འདྲ་གི་ཅིག་སོ་སོ་གི་ཐབས་ཤེས་འདྲ་མི་འདྲ་འཐེན་ནས་ཅིག་རྒྱབ་སྐྱོར་བཙལ་གི་ཡོད་པ་དེ་དང་རྩ་བ་ཉིད་ནས་དེ་འདྲ་གི་མ་རེད། དེ་གཙོ་བོ་ཅིག་རེད་བསམ་གི་འདུག་སོང་ཙང་ད་ང་ཚོ་དམངས་གཙོ་གི་རྒྱལ་ཁབ་གཞན་དང་གཞན་པ་ཡིན་ན་ཡང་འདི་དེ་འདྲ་གི་སྲིད་སྐྱོང་དང་དེ་འདྲ་མི་མང་རང་གི་ཕར་ཡིན་ན་བཙལ་ནས་བདམས་ནས་དེ་འདྲ་གི་ཡག་པོ་བྱུང་བཞག་ཡོད་པ་དེ་འདྲ་གི་དཔེ་མཚོན་མང་པོ་འདུག་བ། འོ་དེ་ཚོ་ང་ཚོས་ཤེས་དགོས་འདུག་ཡིན་གཅིག་མིན་གཉིས་མང་གཙོ་གི་ནང་ལ་ཅིག་ཡོང་དགོས་ན་སོ་སོ་གི་དང་བླངས་བྱས་ནས་ཅིག་སྐད་བརྒྱབ་ནས་ང་ཡིན་ཟེར་ནས་ལག་པ་བཀྱགས་ནས་ཡོང་དགོས་པ་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་མེད་བ། འོ་འདི་ཚང་མ་གི་ཤེས་དགོས་པ་ཅིག་རེད་ཟེར་ཞུ་ཐུགས་རྗེ་ཆེ། ཐུགས་རྗེ་གནང་། འཇིགས་མེད་པ་སངས་ལགས་བསྡུས་བསྡུས་ཤིག་བཀའ་གནང་རོགས་གནང་། ལགས་འོང་། ད་ངས་དེ་དུས་ཚོད་ཞེ་དྲག་མ་འགོར་བྱས་ཁོང་རྣམ་པ་གཉིས་ཀྱིས་དེ་འགྲེལ་བཤད་གསལ་པོ་གསུངས་སོང་། ད་གང་ལྟར་དོན་དག་རྡོག་རྡོག་སྐུ་ངོ་ད་ལྟ་ཞབས་བཀྱག་ཐོག་ཡོད་དུས་ཀྱི་གནས་བབ་ཅིག་གི་ཐོག་ནས་དུ་བཀའ་མོལ་གནང་གི་ཡོད་མ་རེད་མ་གཏོགས་གནང་ཡས་མེད་པ་དང་ཅིག་གནང་མ་ཤེས་པ་དེ་འདྲ་རྩ་བ་ཉིད་མ་རེད་དྲན་འདུག་ད་མ་གཞི་ནས་མི་མང་ནང་བསམ་ཚུལ་འདྲ་མ་འདྲ་ཡོང་གི་རེད་དེ། ཡིན་ནའི་རིགས་གཅིག་ད་དངོས་གནས་མ་ཤེས་ནས་ཡིན་སྲིད་རེད། རིགས་གཅིག་ད་དེ་འདྲ་བཤད་བསྡད་ཡོད། ད་དེ་ལྟ་ཡས་གང་ཡོད་མ་རེད། ཡིན་ནའི་གང་ལྟར་མི་མང་ཚོས་དེ་ཐུགས་སྣང་ཡག་པོ་གནང་བྱས། དཔེར་ན་ཁ་སང་སྔོན་མ་དང་པོ་སྐུ་ངོ་བྱང་འདོད་ཡོད་མ་རེད། མིས་ཨུ་ཚུགས་ཀྱང་བསླངས་པ་ཟེར་གྱི་འདུག་ད་དེ་འདྲ་བོ་འདི་ཆ་བཞག་ན་སྐུ་ངོ་གིས་ང་རང་རང་གི་རང་ཐག་རང་གཅོད་གནང་བྱས་གསལ་པོ་ཆགས་སོང་། དེ་འདྲས་སོང་ཙང་ད་གང་ལྟར་སྐུ་ངོ་གིས་དེ་གནས་བབ་ཅིག་རྒྱུ་མཚན་གྱིས་གསུང་མ་ཐུབ་མ་རེད། མ་གསུང་བ་རེད་མ་གཏོགས་གསུང་ཡས་མེད་པ་མ་རེད། ད་ག་ནང་བཞིན་མེ་ནི་ཕེ་སི་ཊོ་དེ་ག་རེ་ཡིན་ནའི་ཆ་ཚང་གསལ་གསལ་ཐིང་ཐིང་བྱས་ནས་གསུང་ཐུབ་ཀྱི་རེད་དྲན་འདུག་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་ད་འདི་ཡིན། ངས་ད་ལྟ་འདི་རྣམ་པ་གསུམ་གྱིས་ད་ལྟའི་དྲི་བ་འདི་གའི་བཀའ་ལན་གནང་ཐུགས་རྗེ་གནང་། ངས་འདིའི་སྒང་ལ་ཡང་ང་རའི་བརྒྱུད་པ་བྱས་ནས་ངས་ཁ་གསབ་ཐུང་ཐུང་ཅིག་བྱས། འདིའི་རྗེས་ལ་ཡང་ངས་ད་རེས་ཀྱི་བགྲོ་གླེང་འདི་མཇུག་བསྡོམས་ཞུ་གི་ཡིན། ད་ད་ལྟ་གཞི་རྩའི་རྣམ་པ་གསུམ་གྱིས་དེ་བཀའ་གནང་སོང་། ད་ལྟ་དྲི་བ་ཡོང་ཡ་ནང་ལོགས་རེད། ནམ་རྒྱུན་ནས་མིས་འདི་བར་བཀའ་གནང་མཁན་ལས་ སྐུ་ངོ་ག་རེ་བྱས་ནས་དྲིལ་བསྒྲགས་ལ་ཕེབས་ཀྱི་ཡོད་མ་རེད། ག་རེ་བྱས་ནས་ཅིག་ཆབ་སྲིད་ཀྱི་བསྒྲགས་གཏམ་ཡོད་མ་རེད་ཟེར་ཡ་འདི་ག་དེ་ད་ཅིག་གནས་སྟངས་གཅིག་དང་སྒྲིག་གཞི་གཅིག་གི་འོག་ནས་ད་ལྟ་གོང་ལ་ཡ་རྣམ་པ་ཚོས་བཀའ་གནང་པ་ད་ག་རང་རེད། ད་གཅིག་འདི་མི་མང་ག་རེ་མཁྱེན་དགོས་ཀྱི་རེད་ཟེར་ན། འོས་བསྡུའི་སྒྲིག་གཞིའི་ནང་ལོགས་ལ་ཡ་སྔོན་འགྲོའི་སྐབས་ལ་ཡ་འོས་གཞི་ཟེར་ཡ་དེ་ཡོད་མ་རེད། སུ་ལ་བླུག་བླུག་རེད། དེའི་ཐོབ་ཐང་འདི་མི་མང་ལ་གནང་ཡོད་པ་འདི་ལ་ཨ་ནི་སྐུ་ངོ་བརྩི་བཀུར་གནང་ནས་ཨ་ནི་མི་མང་རང་ལ་ཡ་བཞག་གི་ཡིན། ཨ་ནི་དངོས་གཞིའི་ནང་སླེབས་པ་ཡིན་ན་ཨ་ནི་ངས་དགོངས་པ་མ་ཞུ་ཡག་གི་ཁས་ལེན་བྱས་པ་ཡིན། དེ་དུས་ད་འདི་དངོས་གཞིའི་ནང་བསྡད་ཀྱི་ཡིན་གསུངས་པ་འདི་ཚིག་འདི་ལ་ཡ་གོ་དོན་ཡོད་རེད། གནད་འགག་ཡོད་རེད། དེ་བྱས་ཙང་མི་མང་གིས་མཁྱེན་དགོས་པ་དེ་གཅིག་རེད། ད་དེ་ནས་དངོས་གཞིའི་ནང་ཕེབས་པ་ཡིན་ན་ང་དགོངས་པ་ཞུ་གི་མེད་ཟེར། དངོས་གཞིའི་ནང་ཕེབས་པ་ཡིན་ན་ད་ང་ཡོང་ས་མ་རེད། བྱེད་ས་མ་རེད་ཟེར་བསྡད་ཀྱི་མེད། རྒྱ་ཆེའི་མི་མང་གི་འོས་ཤོག་གི་ཐོག་ནས་ཁྱེད་རང་འོས་ས་རེད་ཟེར་བྱས་ཐག་གཅོད་བྱས་པ་ཡིན་ན་ཨ་ནི་ང་བསྡད་ཀྱི་ཡིན་ཟེར། ད་དེ་དུས་ཨ་ནི་གནས་སྟངས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ང་ཚོས་ཚོད་དཔག་བརྒྱབ་ནས་ཐིག་ཐུབ་ཀྱི་རེད་པ། ད་སྐུ་ངོ་འདི་ཐོག་ལ་ཡ་འོ་ད་ག་རེ་གསུང་དགོས་ཀྱི་ཡོད་ནའི་འདི་གསུང་ཡག་ཡིན་ཟེར་འདི་རེད། དེ་ད་ང་ཚོས་ཚོད་དཔག་བྱས་པ་ཡིན་ན་ལས་དུས་ཚོད་ཅིག་ལ་ཡ་སླེབས་སོང་ན། ད་གིན་འཇིགས་མེད་ལགས་ཀྱིས་འདི་བ་ཅིག་དེ་ཅིག་གསུངས་སོང་ང་། ག་རེ་ཟེར་ཐབས་ཀྱིས་མ་གོ་ནས་ཅིག་བྱས་ཙང་ད་ག་ནང་ད་རེད། དུས་ཚོད་སླེབས་སོང་ན་སྐུ་ངོ་ཏན་ཏན་གསུང་གི་རེད་བསམ་གི། གསུང་ཡག་མེད་པ་འདི་མ་རེད། ག་ཚོད་མི་ལོ་40་ལྷག་ཅིག་ཨ་ནི་ག་རེ་ཟེར་བོད་མིའི་སྒྲིག་འཛུགས་ཀྱི་དཀྱིལ་འཁོར་ནང་ལ་ཕྱག་ལས་གནང་གི་རེད། ཨ་ནི་ཕྱག་ལས་ཀྱི་ངོ་བོའི་ཆ་ནས་ད་ཁྱོན་མཐོ་དམན་བར་གསུམ། ད་རྒྱ་གར་གཞུང་ཕྱི་རྒྱལ་གཞུང་ཚབ་ཁག་བོད་ནས་ཕེབས་མཁན་བླ་སྤྲུལ་ད་འདི་འདྲས་མང་པོ་ཞེ་པོ་ཅིག་གིས་སྐུ་ངོ་ཐུགས་ཁྲལ་གནང་ཡོད་པ། ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ག་རེ་ཡིན་པ་ཆ་ཚང་མཁྱེན་གྱི་ཡོད་དུས་གསུང་ཡག་མེད་པ་རྩ་བ་ནས་མ་རེད། བྱས་ཙང་དུས་ཚོད་ཅིག་སླེབས་སོང་ན་ཏན་ཏན་གསུང་གི་རེད། དེ་གསུངས་པའི་སྐབས་ལ་ཡ་ཨ་ནི་ལོ་ཆུང་ཆུང་ཚོ་ད་གིན་དྲི་བ་ཞིག་གཏོང་བ་འདི་ནང་ལས་ཏན་ཏན་ཁོ་རང་ཚོའི་དགོངས་པ་འདི་ཡོང་གི་རེད་ཟེར་བྱས་བྱས་ངས་འདི་ད་ངས་ཁ་གསབ་ཚུལ་དུ་ཞུ་ཡ་གཅིག་དང་། ཨ་ནི་ད་རེས་དེ་བོད་དོན་འཐབ་རྩོད་ཀྱི་སྐོར་དེ་ང་ཚོ་བརྗོད་གཞི་གཙོ་བོ་འདི་རེད་པ། བོད་དོན་འཐབ་རྩོད་དང་ཨ་ནི་དབུ་མའི་ལམ་གྱི་ཐོག་ལ་ག་རེ་གནང་ཐུབ་ཀྱི་རེད་ཟེར། བྱས་ཙང་འདི་ཡིན་དུས་བོད་དོན་འཐབ་རྩོད་འདི་བྱེད་དུས་རྣམ་པ་ཚོས་ཡང་མ་གསུངས་པ་གཅིག་རེད་པ་ཞིག་ང་རས་རྒྱུས་བབ་ཐོག་ནས་རྣམ་པ་ཚོས་གཅིག་བྱས་ན་ཐུགས་ལ་མ་དྲན་པ་ཡིན། གཅིག་བྱས་ན་ལན་གནང་བ་ཡིན་གྱི་རེད། ག་རེ་ཟེར་ན། བོད་དོན་འཐབ་རྩོད་དེ་བཤད་ཡོང་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཕར་བལྟས་པ་ཡིན་ན། ད་དྭང་སློབ་ཀྱི་སྒྲིག་འཛུགས་འདི་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཆགས་བསྡད་ཡོད་རེད། དྭང་སློབ་སྒྲིག་འཛུགས་འདི། བྱས་ཙང་དྭང་སློབ་སྒྲིག་འཛུགས་འདི་དང་བོད་མིའི་སྒྲིག་འཛུགས་ནང་ལ་འབྲེལ་བ་ཆེ་ཤོས་དེ་སུ་རེད་ཟེར་ན་བདེ་སྲུང་ལས་ཁུངས་རེད། ད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་བདེ་སྲུང་ལས་ཁུངས་ནང་ལ་བསྡད་པའི་དུས་ཚོད་ནང་ལ་ཡ་མི་ལོ་40་ཐམ་པ་བདེ་སྲུང་ལས་ཁུངས་ནང་ལ་ད་དུས་ཚོད་བཏང་གནང་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་སྔོན་མ་ཡིན་ན་དྭང་སློབ་ཀྱི་ནང་ལོགས་ལ་ད་ད་ལྟ་དྭང་སློབ་ཞེ་པོ་ཅིག་མང་པོ་ཡོད་རེད་པ། དྭང་སློབ་འདི་གས་ཀྱི་སྐུ་ངལ་བསྐྱོན་པ་འདི་དངོས་གནས་ག་རེ་ཟེར་ན་འདུག་མཐོང་ཡག་དང་ལག་པས་ཟིན་ཡག་ཡོད་མ་རེད་དེ། བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ་དྭང་སློབ་ཀྱི་ལེགས་སྐྱེས་ཕུལ་རེད་དེ་ང་ཚོས་དངོས་གནས་སུ་གཅིག་གིས་བརྗེད་ཐབས་མེད་པའི་ལེགས་སྐྱེས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྔོན་མ་ཡིན་པ་ཡིན་ན་གནས་སྟངས་གཅིག་འོག་ནས་དྭང་སློབ་ནས་མར་འཁྱུར་གནང་པའི་སྐབས་ལ་ཡ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ལམ་སང་བྱས་བྱས་རྡོག་རྡོག་གཅིག་དངུལ་རེ་ཞིག་གནང་བས་མ་གཏོགས་ཐོབ་ཐང་ཡོད་མ་རེད། ད་སྐུ་ངོ་ངས་དྲན་པ་ང་བདེ་སྲུང་ལས་ཁུངས་ལ་བསྡད་པ་རེད། སྐུ་ངོ་འཁྲིས་ལ་ཉེ་པོ་བྱས་བྱས་ལས་ཀ་བྱས་པ་རེད་པ། དེ་འདྲ་ཡིན་དུས་དྭང་སློབ་སྒྲིག་འཛུགས་ཀྱི་ནང་ལོགས་ནས་སྔོན་མ་མེད་པ་འདི་ད་སྐུ་ངོ་ལྡི་ལི་ལ་བཀའ་མོལ་གནང་ནས་དྭང་སློབ་སྒྲིག་འཛུགས་ཀྱི་ཐོབ་ཐང་འདི་ད་སྔོན་མ་མ་འདྲ་བའི་ད་ལྟ་བགྲེས་ཡོལ་གྱི་ཐོབ་ཐང་འདི་རག་བསྡད་ཡོད་རེད། རེད་དེ་ལས་དྭང་སློབ་ཚང་མ་ལོག་དེ་དྭང་ཟུར་ཚང་མ་ལོག་ལ་ད་ལྟ་དགོངས་པ་གཅིག་ག་རེ་ཟེར་དགོས་རེད། ཐུགས་བློས་ཁེངས་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། ད་འདི་ན་ལོ་ཚད་དང་གཅིག་མང་པོ་བརྩི་ཡ་ཡོད་རེད། ཨོ་ད་འདི་འདྲས་ཀྱི་ཐོག་ལས་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་མ་གནང་རང་གནང་རེད། ད་འདི་འདྲས་ཀྱི་ཐོག་ལ་ཡ་སྐུ་ངོ་ཡར་ཕེབས་ཚར་བ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་ཆ་ཚང་ཡོད་པ་ཡིན་དུས་ཨ་ནི་འདིའི་ཐོག་ལ་ཡ་ད་ཕྱག་ལས་གནང་དགོས་བྱུང་ན་ད་ཁྱོན་ནས་འགོ་བརྒྱུད་པ་དང་ལམ་སང་འགོ་བཙུགས་ཆོག་ཆོག་དང་སྔ་ཕྱིའི་གནས་ཚུལ་དང་ལོ་རྒྱུས་འདི་གས་དེ་ཨ་ནི་རྦད་དེ་ཡིག་རྙོག་ནང་ལ་འཚོལ་མ་དགོས་ཐོག་ནས་ཆ་ཚང་སྐུ་ངོ་གནང་ཡ་ཡོད་རེད་ཟེར། ངས་འདི་ད་གིན་བཀའ་མོལ་མ་བྱུང་ཙང་འདིའི་ཐོག་ལ་ཡ་ཁ་གསབ་བྱས་རྗེས་ཅིག་འདི་ཞུས་ན་བསམ་སོང་། ཨ་ནི་གཉིས་ནས་ག་རེ་ཟེར་ན་ད་གིན་ཞུས་ཞུས་རེད། སྐུ་ངོ་འདིའི་ནང་ལ་ཡ་ཕེབས་མ་ཐུབ་ཡ་དེ་ཕེབས་ཅིག་ག་རེ་ཟེར་དགོས་རེད། ཕེབས་འདོད་མེད་པ་དང་ཨ་ནི་ཕེབས་མ་ནུས་པ་དང་གསུང་རྒྱུ་མེད་པ་མ་རེད། ད་འདིའི་སྒྲུབ་བྱེད་འདི་ད་ལྟ་གོང་ལ་ཡ་རྣམ་པ་གསུམ་གྱིས་བཀའ་གནང་སོང་། ད་ག་རང་རེད། དེ་བྱས་ད་ད་རེས་ག་རེ་ཟེར་ན་ང་ཚོ་འདིའི་བགྲོ་གླེང་འདིའི་ཐོག་ལ་ཡ་ངས་མཇུག་བསྡོམས་ཞུས་པ་ཡིན་ན་ང་ཚོ་བརྗོད་གཞི་འདི་འབྲོང་ཆུང་དངོས་གྲུབ་ལགས་སྲིད་སྐྱོང་ལ་ཆགས་པའི་རྗེས་ལ་ཡ་ཨ་ནི་བོད་མིའི་རྩ་དོན་འཐབ་རྩོད་སྤྱི་དང་བྱེ་བྲག་བོད་རྒྱ་ཞི་མོལ་ཐོག་ལ་ཡ་ག་རེ་གནང་ཐུབ་ཀྱི་རེད་ཅེས་ད་བརྗོད་གཞི་གལ་ཆེན་པོ་འདིའི་ཐོག་ལ་རྣམ་པ་གསུམ་གྱིས་ད་དོན་དག་གསུང་ཡག་མང་པོ་ཡོད་རེད། དུས་ཚོད་ཆ་ནས་ད་ང་ཚོ་འགྱངས་པ་རེད། འདི་ལས་དོན་དག་ནར་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ད་འདི་ཚུར་སྡོམ་རབ་བརྒྱབ་ཡིན་ན་སྐད་ཆ་ཚིག་ཁ་ཤས་ཅིག་ནང་ལ་ཆགས་ཀྱི་འདུག་བསམ་གི། ད་འདི་རྡོག་རྡོག་དེ་ག་རེ་ཟེར་ན་རྣམ་པ་གསུམ་གྱིས་ད་ལྟ་གསུངས་པ་དེ་གཞི་ལ་བཞག་པ་ཡིན་ན། ད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་2021་ལོའི་སྲིད་སྐྱོང་ཆགས་པའི་རྗེས་ལ་ཡ་ཨ་ནི་བོད་མིའི་སྤྱི་ཚོགས་དང་ང་རང་ཚོའི་སྤྱི་ཚོགས་འདི་ཨ་ནི་མཐུན་སྒྲིལ་ཡོང་ཡ་དང་ཆིག་སྒྲིལ་ཡོང་ཡ་ལ་ཡ་གཞན་དང་མ་འདྲ་བའི་ནུས་པ་བཏོན་ཐུབ་ཀྱི་རེད་ཅེས་རྣམ་པ་ཚོས་རྡོག་རྡོག་གཅིག་དེ་རེད། གཉིས་ནས་བཀའ་མོལ་གནང་བའི་བརྒྱུད་རིམ་ལ་བལྟས་པ་ཡིན་ན་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཡར་སྲིད་སྐྱོང་ཆགས་ཚར་ཡིན་ན་ཨ་ནི་ག་རེ་ཟེར་ན་ཕྱི་ནང་ཚང་མའི་གནས་ཚུལ་ལ་ཡ་རྒྱུས་མངའ་ཡོད་དུས་ད་གཞིས་བྱེས་གཉིས་ཀྱི་བོད་མི་ཚོས་ཡིད་ཆེས་གནང་གི་རེད། བྱས་ཙང་ལས་དོན་ག་འདྲས་ཅིག་བྱས་པ་ཡིན་ནའི་མི་མང་གི་ཡིད་ཆེས་དེ་ཡོད་པ་ཡིན་ན་དེའི་བསམ་བློའི་ནང་ལ་ག་རེ་ཡོད་པ་དེ་ཏག་ཏག་འགྲོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་གཞིས་བྱེས་གཉིས་ཀྱི་ཡིད་ཆེས་ཡོད་པའི་མི་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན། སྔོན་མ་ད་རྣམ་པ་ཚོས་ཤེས་པའི་བརྒྱུད་རིམ་དང་ཨ་ནི་སྐུ་ངོ་ཁོ་རང་གི་ཅིག་ཐུགས་ཀྱི་གཤིས་ཀ་དང་དེ་གས་ལ་ཡ་བལྟས་པ་ཡིན་ན། ཨ་ནི་འབྲོང་ཆུང་དངོས་གྲུབ་ལགས་དེ་ག་རེ་ཟེར་ན་བབ་བརླིང་བརྟན་གསུམ་རེད་ཤག་ད་རྡོག་རྡོག་རུ་ཞུས་པ་ཡིན་ན་རྣམ་པ་ཚོའི་སྡོམ་འདི་རེད་ཤག་དེ་འདྲས་ཡིན་དུས་ཁྱེད་རང་རྣམ་པས་ག་རེ་ཟེར་ན་ག་རེ་གསུང་གི་ཡོད་རེད་ཟེར་ན། དེ་འདྲས་ཀྱི་སོང་ཙང་ཨ་ནི་ངས་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱེད་ཡག་ཐག་བཅད་པ་ཡིན། ཨ་ནི་ད་རེས་ཀྱི་འདི་དང་ཆབས་ཅིག་ཏུ་ཨ་ནི་ངས་ཀྱང་ག་རེ་ཟེར་ན་མང་ཚོགས་ལ་ཡ་འབོད་སྐུལ་ཞུ་གི་ཡོད་ཟེར་བྱས། ད་རྡོག་རྡོག་རུ་སྡོམ་བརྒྱབ་ཡིན་ན་འདི་རེད་ཤག་དེ་འདྲས་ཡིན་དུས་ད་རེས་ཀྱི་ང་ཚོའི་ག་རེ་ཟེར་དགོས་རེད། བགྲོ་གླེང་འདི་ཨ་ནི་འདི་འདྲས་ཅིག་ལ་ཡ་མཇུག་བསྡོམས་ཞུ་ཡ་ཡིན། ཨ་ནི་བགྲོ་གླེང་འདིའི་ནང་ལ་ཡ་རྣམ་པ་གསུམ་ལ་ཡ་ཁ་སང་ནས་འབོད་སྐུལ་ཞུས་པ་ནང་བཞིན་ཕེབས་བྱས་ཆ་ཤས་བཞེས་པ་དང་། ཨ་ནི་ལྷག་པར་དུ་ད་གིན་བགྲོ་གླེང་གསན་པའི་སྐབས་ལ་ཡ་མཐོ་ཤོས་སྐབས་ལ་ཡ་དཔེར་ན་2340སླེབས་སོང་། ད་ད་ལྟ་མཇུག་སྒྲིལ་གྱི་ལྷ་མོ་ལ་བལྟས་པ་ཡིན་ན་1340ཆགས་ཀྱི་འདུག་དེའི་ཐོག་ནས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ཁྱད་ཆོས་ག་རེ་ཡོད་རེད། བོད་དོན་འཐབ་རྩོད་ལ་ནུས་པ་ག་རེ་བཏོན་ཐུབ་ཀྱི་རེད། ལྷག་པར་དུ་བོད་རྒྱ་ཞི་མོལ་ཐོག་ལ་ག་རེ་གནང་ཐུབ་ཀྱི་རེད་ཟེར་ཡ་འདི་གས་འདི་མི་མང་མང་པོས་གསན་འདོད་ཡོད་པའི་རྣམ་པ་གསལ་པོ་རེད། འདི་འདྲ་ཡིན་དུས་འདི་གས་གསན་བྱས་དངོས་ཡོད་གནས་ཚུལ་ད་ལོ་40། ལོ་30 20ཕྱག་ལས་གནང་མཁན་ཁོ་རང་གི་གསུམ་གྱི་དགོངས་པའི་ནང་ནས་ད་རེས་ག་རེ་གསུངས་སོང་། འདི་གས་འདི་རྣམ་པ་ཚོས་ཀྱི་དགའ་ཉེ་བློ་དཀར་རེད། འདིའི་ཐོག་ལ་ཡ་བཀའ་མོལ་ཡོང་པའི་སྐབས་ལ་ཡ་ཅིག་ཧེ་བག་མེད་པའི་ཐོག་ནས་འགྲེལ་བཤད་གནང་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གི། འདི་གཅིག་རེད། ཨ་ནི་གཉིས་ནས་ག་རེ་ཟེར་ན་ད་རེས་དྲ་ཐོག་ལ་ཡ་གཟིགས་མཁན་འདི་གས་འདི་ང་ཚོས་འདུག་ལྟ་དུས་ཧ་ཅང་གི་མང་པོ་དང་ཚད་མཐོ་པོ་རེད་ཤག་འདི་གས་ལ་ཡ་ངས་བསྐྱར་དུ་ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་རྒྱབ་སྐྱོར་ཞུ་མཁན་གྱི་གྲ་སྒྲིག་ཨ་ནི་གནང་མཁན་ཚང་མའི་ཚབ་ཞུས་བྱས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ད་སུས་རྒྱབ་སྐྱོར་ཞུ་གི་ཡོད་རེད། ཨ་ནི་ཁོང་དགོངས་པ་བཞེས་སྟངས་ག་འདྲས་རེད། སྤྱི་ཚོགས་ཐོག་ནས་གཟིགས་སྟངས་ག་འདྲས་ཡོད་རེད། ད་འདི་གས་དེ་གཟིགས་པ་ཡིན་ན་གཞི་རྩའི་དེ་བ་དྲ་རྒྱ་མང་པོ་ཞིག་ཡོད་རེད། དེ་ལས་ངས་ད་གིན་ཞུས་ཞུས་ང་ཚོ་ད་རེས་ཐད་གཏོང་བྱེད་སའི་ཨ་ནི་ངོ་དེབ་འདི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་རྒྱབ་སྐྱོར་ཞུ་མཁན་གྱི་ངོ་དེབ་རེད། བྱས་ཙང་འདིའི་ནང་ཡོད་པའི་གནས་ཚུལ་དེ་ཚོ་ལ་ཡ་ད་ཧེ་བག་ཡོད་མ་རེད། དེ་འདྲ་ཡིན་དུས་རྣམ་པ་ཚོས་འདི་གའི་ཐོག་ལ་ཡ་མུ་མཐུད་བྱས་ཨ་ནི་དགའ་རྟགས་དང་ཐུགས་སྣང་གནང་རོགས་གནང་། འདི་ཞུ་ཡ་འདི་གཅིག་བྱས། ཨ་ནི་ད་རེས་བསྐྱར་དུ་ཁ་ལ་ཡ་ག་རེ་ཟེར་ན་དེ་གྲ་སྒྲིག་གནང་མཁན་དང་འདི་འདྲ་མང་པོ་ཞིག་ཡོད། ཨ་ནི་ཁོ་རང་ཚང་མ་ལ་ངས་རེ་རེ་བྱས་མཚན་བཏོན་མ་དགོས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་སྤྱི་ཟླ་12པའི་ཚེས་5ལ་ཡ་ཨ་ནི་ཡང་བསྐྱར་ག་རེ་ཟེར་ན་བརྗོད་གཞི་མ་འདྲ་ཅིག་གི་ཐོག་ལ་ཡ་ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱི་ཐོག་ལ་ཡ་དེའི་ཐོག་ལ་ཡ་དྲ་ཐོག་གི་གླེང་མོལ་ཡོད། ཨ་ནི་དེའི་སྐབས་མཚམས་ལ་ཡ་ཨ་ནི་བཀའ་མོལ་གནང་མཁན་སུ་རེད། བརྗོད་གཞི་ག་རེ་འདི་གས་ང་ཚོས་རིང་མིན་ཨ་ནི་ཕར་གསལ་བསྒྲགས་ཞུ་གི་ཡིན། ཨ་ནི་འདིའི་སྐབས་ལ་རྣམ་པ་ཚོས་འདུག་སེ་བྱས་མཉམ་ཞུགས་གནང་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་ངས་ད་གལ་པོ་ཆེ་ལ་ནན་ཏན་གྱི་དཔེ་བྱས་བྱས་ཞུ་ཡ་ལ། ཨ་ནི་ད་རེས་ངས་ད་རང་ད་གིན་ཅིག་ཞུས་པ་ཡིན། ད་ད་དུང་ཡང་ག་རེ་ཟེར་ན་ཟླ་བ་གཅིག་ལྷག་ཙམ་ཞུ་ཡ་རེད། དེའི་རིང་གང་ལ་ཡ་དེ་སྔོན་འགྲོའི་འོས་བསྡུ་མ་སླེབས་གོང་ལ་ཡ་དེའི་རིང་གང་ལ་ཡ་རྣམ་པ་ཚོས་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་རྒྱབ་སྐྱོར་གནང་མཁན་ཚང་མས་ག་རེ་ཟེར་ན་གཞན་དག་གི་ཚིག་ཐོ་ཡ་ཙི་མ་ཙི་ཡོང་གི་ཡོད་ནའི་ལས་འོས་གཞི་གཞན་ལ་ཡ་སྐྱོན་བརྗོད་མེད་པ། ཨ་ནི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་ཨ་ནི་འོས་ཐོབ་ཡག་གི་ཆེད་དུ་ཨ་ནི་ག་རེ་གསུངས་ན་གཞན་ལ་ཡ་གཞི་མེད་ཀྱི་སྐྱོན་བརྗོད་བྱེད་ཡག་དང་སྤྱི་ཚོགས་འཁྲུག་གཞིའི་རིགས་ད་ལྟ་བར་དུ་གནང་ཡོད་མ་རེད། དེ་ཨ་ནི་མ་གནང་རོགས་གནང་ཟེར་ཐུགས་ལ་ཡ་ད་དུས་ཚོད་མང་པོ་མི་འདུག་འོ་དེ་གས་ཐུགས་ལ་བཞག་རོགས་གནང་ཟེར་ཡ་གཅིག་དང་། ཨ་ནི་ད་རེས་ཀྱི་ང་ཚོའི་བགྲོ་གླེང་འདི་ཨ་ནི་འདི་ལ་ཡ་མཇུག་བསྡོམས་ཞུས་པ་ཡིན། ཨ་ནི་འདི་འདྲ་ཡིན་དུས་གསན་མཁན་དེ་གས་དེ་ད་ས་ཆ་མ་འདྲ་བ་ཚང་མ་ལ་ཡོད་རེད། ཁ་ཤས་ཏན་ཏན་ཕྱི་པོ་ཆགས་ཡོད་རེད། ཨ་ནི་རྡ་རམ་ས་ལ་ལ་བཞུགས་པའི་ཁོང་གི་དེ་བཀའ་དྲུང་ཟུར་པ་རྫོང་དགའ་སྟོབས་རྒྱལ་ལགས་དང་། ཨ་ནི་ཨིང་ལན་གྱི་རྒྱལ་ས་ལོན་ཌོན་ལ་ཡོད་པའི་ཆབ་བྲག་ལྷ་མོ་སྐྱབས་ལགས། ཨ་ནི་ཁྱེད་ཕ་གིར་ད་ལྟ་ཨོ་སི་ཀྲེ་ལི་ཡར་བཞུགས་པའི་ཨ་ནི་ད་རེས་བཀའ་མོལ་གནང་མཁན་འཇིགས་མེད་པ་སངས་ལགས་གསུམ་ཆར་ལ་ཡ་ཨ་ནི་ལྷུག་པོ་བྱས་བྱས་བཀའ་མོལ་གནང་བ་དེ་ལ་ཡ་ངས་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཨ་ནི་ང་ཚོ་སྤྱི་ཟླ་12པའི་ཚེས་5ལ་ཡ་ཨ་ནི་བགྲོ་གླེང་ནང་ལ་ཡ་ཡང་བསྐྱར་མཇལ་ཆོག་ཅེས་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།